ཨོ་ཡ་ད། ད་དབུ་འཛུགས་ཞུ་གི་ཡིན་ད། ད་ངས་བསྐྱར་བཤད་ཅིག་བྱས་རེད་བ། ད་ཁ་སང་ང་དེ་གཟུགས་པོ་ཐང་པོ་རང་མ་བྱུང་། ཐང་ཆད་ཅིག་དཔེ་ཆ་མང་པོ་ཀློག་རེད་བ། དཔེ་ཆ་མང་པོ་ཀློག་དཔེ་ཆ་མང་པོ་བྲིས་དེ་འདྲ་བྱས་ཡོད་དུས། ཐང་ཆད་ཅིག་ཁ་སང་ཏོག་ཙམ་སྔ་སེ་གྲོལ་བྱུང་སོང་། ད་དེ་རིང་ཡང་ཐོལ་རྒྱག་དགོས་ཀྱང་གྲོལ་དགོས་བྱུང་ན་ཡང་དགོངས་པ་མ་ཚོམ་པར་བྱེད། ཨོ་ཡ། ད། ངས་མར་བསྐྱར་བཤད་ཞུ་གི་ཡིན་ད། བསྐྱར་བཤད་ཅིག་ཞུ། ད་བསྐྱར་བཤད་དེ་ག་འདྲ་རེད་ཟེར་ན། ཨེ་ནི། ད་ངས་ནི་མར་མགོ་ནས་མར་བསྐྱར་བཤད་ཞུ་གི་ཡིན་ད། སྤྱིར་བཏང་ད་ལྟ་ག་སོགས་རེད། དང་པོ་ནི་ད་ཕེབས་མེད་པ་དེ་འདྲ་ཡིན་ན། ཡང་ངས་དེ་ནས་ན་ད་ཁོ་ཐག་ནང་བཅུག་བཞག་ཡོད་རེད་བ། ཨོ་དེ་གུ་ཡང་མར་གསན་གྱི་ཡིན་ན་ཡང་ཕན་གྱི་རེད། ཨོ་དེ་འདྲ་བྱས་ད་འགྲིག་ཤག་ཨོ་ད་ག་ས་དེ་བསྐྱར་བཤད་དེ་ག་འདྲ་རེད་ཟེར་ན། ད་ཐོག་མ་དེ་ལ་ད་ཡི་གེ་སྐྱེས་བུ་ཆུང་ངུ་བྱས། ཨེ་ནི་སྐྱེས་བུ་འབྲིང་བྱས་རེད་བ། དེ་ནི་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ་ནང་ལ་ད་ཐབས་དང་ཤེས་རབ་གཉིས་བྱས། ཚུར་བསྡུ་ཡིན་ན་ཐབས་དང་ཤེས་རབ་གཉིས་ནང་འདུས་འགྲོ། ད་ཐབས་དེ་ལ་ཨེ་ནི། ཨོ་ད་གཙོ་ཐབས་ཀྱི་ནང་གི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད་ད། ཨོ་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡག་གི་ཐབས་དེ་ལ། ཐབས་ལམ་དེ་ལ་ག་ཚོད་ཡོད་རེད་ཟེར་ན་ཨེ་ནི་གཉིས་ཡོད་རེད། ཨོ། རྒྱུ་འབྲས་མན་ངག་བདུན་མ་ཟེར་ཡ་ཅིག་དང་། བདག་གཞན་མཉམ་བརྗེ་ཟེར་ཡ་ཐབས་གཉིས་བྱས་རེད་བ། ཐབས་གཉིས་བྱས། ད། ག་ས་ད་ལྟ་འདི། ད་རྒྱུ་འབྲས་མན་ངག་བདུན་མ་ཟེར་དེ་ག་འདྲས་རེད་ཟེར་ན། ཨོ་ད། ཐོག་མ་དེ་ལ་ཡ། ས་གཞི་དེ་མ་སོང་ན་ཁོད་སྙོམས་བྱས་རེད་བ། ཞིང་ཁ་རེ་བཏབ་པ་ཡིན་ན་ས་གཞི་དེ་ཁོད་ཡག་པོ་སྙོམས་དགོས་རེད་བ། ས་རོ་རྡོ་རོ་དེ་ཚོ་ཕར་བསལ། ཨ་ནི་རང་རང་བ་དེ་ཚོ་ཕར་ཁོད་སྙོམས་པོ་བཟོས་བྱས། ཨ་ནི་ཞིང་ཁ་བཏབ་དགོས་རེད་བ། དེ་ནང་བཞིན་ཨ་ནི་ཐོག་མ་དེ་ལ་བཏང་སྙོམས་ཟེར་དེ་སྒོམ་དགོས་འདུག་བ། ཨོ་བཏང་སྙོམས་དེ་ལ་ད་ཁ་སང་ངས་མར་ཞུས་པ་ནང་བཞིན་མང་པོ་ཡོད་རེད། ད་དེ་ཞུ་མི་དགོས་བྱས། ད་ད་ལྟ་སྐབས་སུ་བབས་པའི་བཏང་སྙོམས་དེ་སོ་སོའི་ཕར། ཨོ། སེམས་ཅན་ཐམས་ཅད་ལ་ཕར་ལྟ་སྟངས་དེ་ཨ་ནི་ཁོད་སྙོམས་པོ། སྙོམས་པ་སེམས་སྙོམས་པ་བྱས། ཨོ་དེ་འདྲས་ཅིག་ལྟ་ཡ་དེ་རེད་ད་འདྲ། ཨོ་དེ་ལ་ཡ་པའི་ཆགས་སྡང་མེད་པ། ཨོ་སོ་སོའི་གཉེན་གྱི་ཕྱོགས་ལ་ཧ་ཅང་ཆགས་པ་ཆེན་པོ་བྱས། དགྲ་ཡི་ཕྱོགས་ལ་སྡང་སེམས་ཤུགས་ཆེན་པོ་བྱས། ཨོ་དེ་འདྲས་ཀྱི་ཆགས་སྡང་མེད་པའི་སེམས་སྙོམས་པ་ཅིག་སྒྲུབ་དགོས་ད། སེམས་སྙོམས་པོ་ཅིག་སྒྲུབ་དགོས་པ་ད། སེམས་སྙོམས་པ་སྒྲུབ་པ་ད་དེ་རེད། དེ་བྱས་པས་ན་ག་རེ་ཡོད་རེད་ཟེར་ན། ཨོ་ད་དེ་དེ་རེད་ད། ས་གཞི་དང་མ་སོང་ན། ཨོ། ས་གཞི་དང་མ་སོང་ན་ད་ཁོད་སྙོམས་པོ་བཟོ་དགོས་པ་རེད། ཨོ་དེ་བྱས། ད་དེ་ནས་ཨ་ནི་ས་གཞི་དེ་ཁོད་སྙོམས་པོ་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འདི་རེད་ག་ས། ཨོ། ག་ས། ཁོད་སྙོམས་པོ་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། ས་གཞི་དེ་ཁོད་སྙོམས་པོ་མེད་ན་རེད་བ། ད་བཏང་སྙོམས་དེ་མེད་ན་ཟེར་བ་ད། དཔེ་ལ་སྦྱར་དོན་ལ་སྦྱར་བ་ཡིན་ན། ཨོ། བཏང་སྙོམས་ཟེར་དེ་མེད་པ་ཡིན་ན་ཨ་ནི་ག་རེ་སྐྱོན་ཡོད་རེད་ཟེར་ན་ཨ་ནི་སྙིང་རྗེ་སྐྱེ་བ་ཡིན་ན་ཡང་། ཨོ། མར་ཤེས་དྲིན་དྲན་དྲིན་གཟོ་ཟེར་ཡག་གི་དེ་འདྲའི་གི་བློ་བཟང་པོ་ཞིག་སྐྱེ་བ་ཡིན་ན་བློ་དེ་ཕྱོགས་རིས་ཅན་ཞིག་རེད་གི་རེད། ཆགས་སྡང་དང་འདྲེས་པའི། ཨོ་དེ་འདྲའི་གི་ཨ་ནི་བློ་སྤུས་དག་པོ་ཅིག་ཆགས་ཐུབ་མ་རེད། དེ་ཡིན་ཙང་ཐོག་མར་དེ་ལ་ཁོད་སྙོམས་པོ་ཅིག་བྱས། ཁོད་སྙོམས་པོ་ཅིག་སྒོམ། རེད་བ། ད་དེ་སྒོམ་ཚུལ་དེ་མང་པོ་བཤད་ཡིན་པ་ང་ཚོ་ཞུས་ཚར་རེད་སྔས་མ། མོ་གོ་བྱས། ད་ཐོག་མ་ཨ་ལས་སོ་སོའི་གི་བར་མའི་སེམས་ཅན་ཅིག་གསལ་བཏབ། བར་མའི་སེམས་ཅན་ལ་དམིགས། དེ་ལ་སེམས་སྙོམས་པ་སྒྲུབ། དེ་ནས་ག་ལེ་ག་ལེ་ཨ་ནི་སོ་སོའི་གཉེན་ལ་སྒོམ། གཉིས་པ་དེ་ལ་ཨ་ནི་དེའི་ཞོར་ལ་ཨ་ནི་སོ་སོའི་དགྲ་ལ་སྒོམ། ཨ་ནི་དེ་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་འདུག་སྒོམ་དགོས་ཀྱི་འདུག་བ། ག་སོགས་རེད། དངོས་གནས་བང་རིམ་དེ་ཧང་སང་ཡ་རེད་ཤག་དེ་བྱས། ད་དེ་ནས་ཨ་ནི་དེ་འདྲའི་ཆགས་ཚར་དུས་དེ་ནས་མར་ཤེས་སྒོམ་ད། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་པ་ཟེར་མར་ཤེས་ཟེར་དུ་སྒོམ། འོ་མར་ཤེས་དེ་སྒོམ་བྱས་དེ་ནས། ད་མར་ཤེས་དེ་སྒོམ་པ་ལ་སྐྱེ་བ་སྔ་ཕྱི་དེ་དེ་ཤེས་དགོས་ཀྱི་འདུག་བ། འོ་དེ་ཚོ་ད་ཞུ་མི་དགོས་པ་བྱས། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་ཤེས་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཤེས་དགོས་རེད་བ། ད་དེ་བྱས་ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་དུས་ཨ་ནི་སེམས་ཅན་གང་ག་ལ་ཡ་དེ་སེམས་ཐག་ཉེ་འགྲོ་གི་འདུག་བ། རེད་བ། འོ་སེམས་ཐག་ཉེ་འགྲོ་གི་འདུག་བ། བྱས་ཙང་དེ་མེད་དུས་ཨ་ནི་ནམ་རྒྱུན་དུ་བྱེད་དུས་བས་ང་ཚོ་འབྲེལ་བ་ཁྱོན་ནས་མེད་བསྡད་པའི་བཟོ་འདྲ་ཞིག་ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་མར་ཤེས་ཟེར་དུས་སྒོམ་ཡོང་དུས་སེམས་ཅན་གང་ག་དེ་སེམས་ཐག་ཉེ་པོ་རེ་ཆགས་ཡོང་གི་འདུག་བ། དེ་འདྲའི་ཆགས། ད་དེ་ནས་ཨ་ནི་ མ་གི་མ་ཤེས་པ་ཙམ་དུ་མ་ཟད་ཨ་ནི་དྲིན་དྲན། རེད་བ། དེ་དག་གིས་ཨ་ནི་སོ་སོའི་མ་བྱས་པའི་གནས་སྐབས་སུ་དྲིན་ག་འདྲས་བསྐྱངས་ཡོད་མེད་དེ་ཚོ་བསམ་བཏང་། ཚེ་འདིའི་མ་ལ་བསམ་བཏང་ཅིག་འདི་རིགས་འདྲ་དཀའ་བོ་ད། ཨ་ནི་བྱ་བྱིའུ་འདི་ཚོ་ལ་བལྟ་ན་མཁྱེན་གྱི་རེད་བ། འོ་དེ་འདྲས་བྱས། ད་དེ་ནས་ཨ་ནི་མ་ཤེས་དྲིན་དྲན་སོང་ཨ། ད་དྲིན་གཟོ་ད་ངས་ཕར་དྲིན་ལན་དེ་ག་འདྲས་གསབ་དགོས་ན་ཟེར་དེ་རེད་ད། ཨ་ནི་དེ་ལ་ཡ། ད། དེ་འདྲས་ཀྱི་དྲིན་གཟོ་འདོད་ཀྱི་བློ་སྐྱེ་འོ། ད་ངས་ཕར་དྲིན་ལན་གསབ་དགོས་འདུག་གསབ་དགོས་འདུག་བསམ་ཡ་གི་བློ་དེ་ཡང་ཡང་སྐྱེ་དགོས། ད་དེ་ལ་དྲིན་གཟོ་ཟེར། མ་ཤེས་དྲིན་དྲན་དྲིན་གཟོ། ད་དང་པོ་བཏང་སྙོམས་བྱས། ཨ་ནི་མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་བྱམས་པ་ཟེར། ཡིད་འོང་བྱམས་པ་ཟེར་དེ་ད། འོ་ད་སེམས་ཅན་ཐམས་ཅད། ཨ་ནི་རང་གི་ཁ་སོ། བདེ་བ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བློ་དེ་ལ་ཨ་ནི། འོ། བྱམས་པ་ཟེར་ད་གང་ཅི། འོ་ཡིད་འོང་བྱམས་པ་ཟེར་དེ་རེད། དེའི་ཕྱིར། ཨ་ནི་ཡིད་འོང་བྱམས་པ་ཟེར། ཨ་ནི་ག་ས། ཨ་ནི་ལྷག་བསམ་རྣམ་དག་སྙིང་རྗེ་ཆེན་པོ། འོ་སྙིང་རྗེ་ཆེན་པོ་ཟེར་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་རེད་བ། དེ་ལ་ཨ་ནི། བྲལ་ན་ཅི་མ་རུང་། ཨ་ནི་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཟེར་ད་བློ་གི་ཟུར་གསུམ་འདུག་བ། དེའི་ཕྱིར། ད་དེ་གི་ཤུགས་ལ་ཨ་ནི་དེ་ག་རེ་ཟེར་ན་ད། ལྷག་བསམ་རྣམ་དག་ཟེར་དེ་རེད་ད། ལྷག་པའི་བསམ་པ་ཟེར་དེ་ད། ཁུར་དུ་ཁྱེར་བའི་བསམ་པ་དེ་ད་ངས། བྲལ་རོགས་བྱས་ན་བསམ་དེ་མ་ཡིན་པ་ད་བྲལ་བ་ང་རང་རང་གིས་བྱེད་ཀྱི་ཡིན་བསམ་ཡ་དེ་རེད་ད། བྲལ་བ་དེ་ང་རང་རང་གིས་བྱེད་ཀྱི་ཡིན་བསམ་ཁུར་ཁྱེར་ཡ་དེ་རེད་ད། དེ་ལ་ལྷག་བསམ་རྣམ་དག་ཟེར། དེའི་ཕྱིར། ད་ཁུར་ཁྱེར་ཡོང་དུས་ད་ཁོ་ཨིན་ཇི་སྐད་ཟེར་མ་ཐུབ། ཨིན་ཇི་སྐད་ཟེར་མ་སོང་ན་པེ་རེག་ཊི་ཀལ་ཆགས་དགོས་རེད་བ། ཁ་ཡོད་ལག་ཡོད་ཅིག་ད་ནི་ཁྱེད་རང་བྱེད་ཐུབ་ཀྱི་རེད་པས་ཟེར་ན། ད་དེ་བྱེད་ཐུབ་ཀྱི་མི་འདུག་ད་སུས་བྱེད་ཐུབ་ཀྱི་འདུག་ཟེར་ན་ནི་སངས་རྒྱས་ཉག་གཅིག་གིས་བྱེད་ཐུབ་ཀྱི་འདུག་གནང་ཐུབ་ཀྱི་འདུག་འོ་དེ་འདྲ་ཡིན་ཙང་ད་ངས་སངས་རྒྱས་ཟེར་དེ་དངོས་གནས་དྲང་གནས་ད་ཐོབ་དགོས་ཀྱི་འདུག་བསམ་སྙིང་ཁོང་རུས་པའི་གཏིང་ནས་ད་ཐོབ་འདོད་ཀྱི་བློ་ཞིག་འདུག་བ། འོ་ད་དེ་ལ་བྱང་ཆུབ་སེམས་དེ་རེད་ད་རྩ་ཆེན་པོ་དེ། འོ་བྱས་ཙང་ད་རྡོག་རྡོག་ཞུ་བ་འདི་རེད་ད། འོ་དེ་བྱང་ཆུབ་སེམས་ད་དེ་རེད། དེའི་ཕྱིར་ད་དེ་ནས་ཨ་ནི་འདི་ལ་རྒྱུ་འབྲས་མན་ངག་བདུན་མ་ཟེར་ད། རྒྱུ་དྲུག་དང་འབྲས་བུ་དེ་བྱང་ཆུབ་སེམས་རེད། རྒྱུ་འབྲས་མན་ངག་བདུན་ཟེར། ད་དེ་ནས་ཨ་ནི་ད་འདི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་དེ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། དེ་བློ་སྟོབས་ཆེ་ཨ། མི་དབང་པོ་རྣོན་པོ་དེ་ཚོ་གིས་བྱེད་ཡ་རེད་ད་འདི། དེ་ཡིན་ཙང་ད་འདི་ག་རེ་ཟེར་ན། ད་ལྟ་འདི། བདག་གཞན་མཉམ་བརྗེ་ཟེར་དེ་ང་རང་ཚོ་བློ་ལ་ཐེ་བོ་འདུག་བ། ག་རེ་ཟེར་ན། སོ་སོའི་མ་ནས་ཨ་ནི་སྒོམ་ཡ་རེད་འདུག་བ། དེ་ལྟས་ཨིན་ཇི་སྐད་སུ་མ་སོང་ན་ད་ཁ་སོ་ལ། པེ་རེག་ཊི་ཀལ་ཡ་ཆགས་ཀྱི་ཡོད་རེད་ལ། ཁ་ཡོད་ལག་ཡོད་ཅིག་ཡ་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁ་སོ་རེད་དེ་རྒྱུ་མཚན་ཡོད་པའི་བཟོ་འདྲ་ཞིག་འདུག་བ་འདི་ལ། གཞན་དག་དེ་ཚོ་རྒྱུ་མཚན་ཞེ་དྲག་མེད་པའི་བཟོ་འདྲ་ཞིག་རེད་བ། རྒྱུ་མཚན་ཤུགས་ཆེན་པོ་མེད་པའི་བཟོ་འདྲ་ཞིག་ཡོད་རེད། འོ་དེ་འདྲ་བྱས། ད་ད་ལྟ་འདི་རྒྱུ་འབྲས་མན་ངག་བདུན་བྱས། རེད་བ། བཏང་སྙོམས་ནས་འགོ་བཙུགས་པའི་རྒྱུ་འབྲས་མན་ངག་བདུན་དེ་བྱས། ད་དེ་ནས་འདིའི་གཞུག་ལ་ཡ། ད་བདག་གཞན་མཉམ་བརྗེ་ཟེར་དེ་དབང་པོ་རྣོན་པོ་གིས་བྱེད་ཡ་ད། རྒྱུ་འབྲས་མན་ངག་བདུན་དབང་པོ་རྟུལ་པོ་བྱས། བདག་གཞན་མཉམ་བརྗེ་དེ་དབང་པོ་རྣོན་པོ་གིས་བྱེད་ཡ་བྱས་རེད་བ། ད་དབང་པོ་རྣོན་པོ་གིས་ག་འདྲ་བྱེད་ཀྱི་རེད་ཟེར་ན། ད་བདག་གཞན་བརྗེ་བའི་སྒོ་ནས་ནི་བྱང་ཆུབ་སེམས་སྐྱེ་རུང་བ་ད། ད་བདག་དང་རང་དང་གཞན་གཉིས་བརྗེ་ཟེར་དུས་པས་ཅ་ལག་བརྗེ་པོ་རྒྱག་པ་ནང་བཞིན་བརྗེ་ཡ་ཡོད་མ་རེད་དེ། བློ་ཡི་གོ་ས་གཉིས་དེ་བརྗེ་པོ་རྒྱག་དགོས་རེད། པོ་ཟི་ཤན། བློ་ཡི་པོ་ཟི་ཤན་ཅིག་ཡོད་རེད་བ། འོ་དེ་བརྗེ་པོ་རྒྱག་དགོས་རེད་ད། ཨིན་ཇི་སྐད་བྱས་པས་ན། འོ་བརྗེ་པོ་རྒྱག་ནས་ད་དང་པོ་ནམ་རྒྱུན་ང་རང་ཚོ་སོ་སོ་གཅེས་པར་འཛིན་གཞན་ཡལ་བར་དོར་གྱི་ཡོད་རེད་བ། ད་བློ་གི་གོ་ས་དེ་བརྗེ་པོ་རྒྱབ་བྱས་གཞན་གཅེས་པར་འཛིན་རང་ཡལ་བར་དོར། འོ་ད་དེ་རེད། འོ་དེ་འདྲའི་གི་སེམས་བྱས་ཙང་ངས་ད་ལྟ་ཞུས་སོང་ཨ། ཏེས་ཧོབ་ཏེ་ཁ་ལ་ཡ་དངངས་སྐྲག་སྐྱེ་ཡོང་འདུག་བ། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་དུས་སྒང་ལ་ཁག་པོ་རེད་བ་ད། བྱས་ཙང་དབང་པོ་རྣོན་པོས་བྱས་རེད་ཟེར་འདི་རེད། མ་ཤེས་དྲིན་དྲན་ཟེར་ཡ་དེ་ཚོ་ཁོ་ལས་སླ་པོ་འདུག་བ། སོ་སོ་ཨ་མ་ལ་བསམ་བཏང་ཡོང་དུས་ཨེ་ནི་བློ་ལ་འཐད་པོ་རེ་ཞིག་འདུག་བ། འོ་དེ་ཡིན་ཙང་དབང་པོ་རྣོན་པོ་དང་བློ་སྟོབས་ཆེན་པོ་གིས་བྱས་རེད་ད་བདག་གཞན་མཉམ་བརྗེ་དེ། འོ་དེ་འདྲའི་བྱས། ཨེ་ནི་བདག་གཞན་མཉམ་བརྗེ་གི་རང་གཅེས་འཛིན་གྱི་བློ་དེ་ཉུང་རུ་བཏང་ཉུང་རུ་བཏང་ཉུང་གང་ཉུང་བས་ཉུང་རུ་བཏང་ཨ་ཐུབ་མ་ཐུབ་བལྟ་བྱས། ཉུང་བཏང་ཡ་ཞིག་འདུག་བ། འོ་ཇེ་ཉུང་དུ་བཏང་ཡ་དེ། འོ་ཤུགས་ཇེ་ཆུང་དུ་བཏང་ཡ་དེ་ལ། ཇེ་ཆུང་དུ་བཏང་། ཨེ་ནི་གཞན་དེ་གཞན་གཅེས་པར་འཛིན་པའི་བློ་དེ་ཤུགས་ཇེ་ཆེ་ལ་ཡ་བཏང་ཡ་དེ་ལ། ཨེ་ནི་བདག་གཞན་མཉམ་བརྗེ་ཟེར་ད་དེ་རེད། འོ་བསམ་བཏང་། ཨེ་ནི་འདི་གང་ད་ཤུགས་ཆེ་ཤོས་དེ་ག་ས་ད་བཏང་སྙོམས་ཟེར་ག་ས་དེ་རེད། ག་ས་གཏོང་ལེན་ཟེར་དེ་རེད་ད། ད་གཏོང་ལེན་ཡིན་ལ་གཏོང་ལེན་འགོ་བཙུགས་འདུག་བ། གཏོང་ལེན་ཟེར་དེ་ད་ཞེ་པོ་ཅིག་རྩ་ཆེན་པོ། དངོས་གནས་དྲང་གནས་ཀྱི་ད། ད་གཏོང་ལེན་བྱེད་ཡིན་དུས། ད་བསམ་བློ་ནང་ལ་དངོས་གནས་ལྷག་བསམ་རྣམ་དག་ཞེ་པོ་ཅིག་དགོས་པ་རེད། ད་སེམས་པ་ལ་ལྷད་ཅུང་ཟད་ཀྱང་མེད་པ་ཅིག་དགོས་པ་རེད། དེ་འདྲས་ཡོད་པ་ཡིན་ན། ཨོ་མཛེ་ནད་དེ་ཚོ་དྲག་པའི་ལོ་རྒྱུས་ཡོད་རེད་ད། བྱས་ཙང་མཛེ་ཆོས་ཟེར་གི་འདུག་ཨོ་གཏོང་ལེན་དང་ཨ་ནི་ག་སོགས་བློ་སྦྱོང་གི་ཨ་ནི་ཉམས་ལེན་དེ་ལ་མཛེ་ཆོས་ཟེར་སྔོན་མ་བོད་ལ་དེ་འདྲ་གྲགས་འདུག་བ། མཛེ་ཆོས་ཟེར་དུས་མཛེ་ནད་ཡོད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཨོ་ཁོ་ཚོ་གིས་དེ་ནི་ག་སོགས་རེད། ཨ་ནི་བྱང་ཆུབ་སེམས་དེ་ཞེ་པོ་སྒོམ། ཨ་ནི་གཏོང་ལེན་ག་ས། གཏོང་ལེན་དང་ཨ་ནི་བློ་སྦྱོང་དེ་ཞེ་པོ་སྒོམ་ཡོང་དུས། ལྷག་པར་དུ་ཨ་ནི་གཏོང་ལེན་སྒོམ་ཡོང་དུས་ཨ་ནི་མཛེ་གི་ན་ཚ་མཛེ་ནད་ཞེ་པོ་དྲག་འདུག་བ། བོད་ལ་ཡ། འོ་དེ་འདྲ་ཡིན་ཙང་མཛེ་ཆོས་ཟེར་སེམས་པ་རྣམ་དག་ཡིན་ན་དྲག་དགོས་ས་རེད་བ། འོ་དེ་མིན་པ་ཡང་ངས་དེ་འདྲ་བྱས་པ་ཡིན་ན། དྲག་གི་རེད་བསམ་ཙང་དེ་འདྲ་བྱས་པ་ཡིན་ན་རང་གཅེས་འཛིན་དེ་སླེབས་ཡོང་གི་འདུག་བ། རང་གཅེས་འཛིན་སླེབས་ན་ད་ཁོ་ཆོས་བྱུང་ཡོད་མ་རེད། དེ་ནི་ད་ཁོ་ཆོས་དེ་ཏག་ཏག་རེད་ཡོད་མ་རེད་ད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་བསམ་བློ་བཏང་བྱས་ཨ་ནི་དེ་ཁ་སང་ངས་མ་ཞུས་པ་ནང་བཞིན་རེད། ད་གཏོང་ལེན་དེ་ག་ས་ཨ་ད་དེ་གཏོང་ལེན་མ་རེད། གཅིག་པ་དེ་ག་ས་བློ་སྦྱོང་དེ་བསམ་བློ་བཏང་ཡོང་དུས། འོ་རེད། བློ་གཏོང་ལེན་བསམ་བློ་བཏང་ཡོང་དུས། ད་བདག་གཞན་མཉམ་བརྗེ་གི་ཉམས་ལེན་གཙོ་བོ་དེ་གཏོང་ལེན་དེ་རེད། གཏོང་ལེན་དེ་བསམ་གཏོང་སུ་ཕར་བཏང་ཡ་དེ་ད་ཚུར་ལེན་ཡ་དེ་རེད་བ། ཕར་དགེ་བ་དེ་སོ་སོའི་དགེ་བ་དེ་ཕར་བཏང་། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཕར་བཏང་། གཞན་གྱི་སྡུག་བསྔལ་དང་། ད་བཀྲ་མི་ཤིས་པ་གང་ག་སོ་སོའི་ཐོག་ལ་ཚུར་ལེན་ཡ་དེ་རེད། ད་དེ་འདྲའི་བསམ་བཏང་ཡ་དེ་རེད། འོ་དེ་བྱས། ད་དེ་བྱས་ཡོང་དུས་ད་ཐོག་མར་ལམ་སང་བཏང་ཐུབ་ཀྱི་མ་རེད་བ། ལུས་བཏང་ཐུབ་མ། ལོངས་སྤྱོད་བཏང་ཐུབ། དགེ་རྩ་བཏང་ཐུབ་མ་རེད་བ། ཚིག་གི་བྱས་ཙང་འདི་དཔེ་ཆ་ནང་ལ་ཞུ་ལ་ཡོད་དེ། ངས་སྔོན་མ་ཚིག་ངས་ལེན་སོང་ཨ། འོ། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོར། འོ་དེ་སྔོན་མ་ང་ཚོ་མང་པོ་གསུངས་ཡིན་པ། འོ་དེ་ཚེ་ཚིག་ཁོ་རང་སྦྱང་། བདག་ལ་དེ་དག་སྡིག་མི་བྱེད། གཞན་དག་གི་སྡིག་པ་དེ་ང་ལ་སྨིན་པ་ཤོག་ཟེར་བ། ཨ་ནི་ངས་ཀྱི་བདག་གིས་མ་ལུས་དེར་མི་ཤོར། ངའི་དགེ་བ་དང་ཨ་ནི་བདེ་སྐྱིད་དེ་ཚོ་གང་ག་གཞན་དག་ལ་སྨིན་པ་ཤོག་འོ་དེ་འདྲའི་བསམ་བཏང་། དེ་འདྲའི་ཚིག་གི་ལབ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 ་མང་པོ་ལབ། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ལབ། དངོས་གནས་དྲང་གནས་ད། སྔགས་བགྲང་ལས་འདི་ནུས་པ་ཆེ་རེད་ད། དངོས་གནས་རེད། སྔགས་བགྲང་ནས་ག་བ་སླེབས་ཀྱི་ཡོད་མེད་མི་ཤེས་ད། དངོས་གནས་ཡིན་ད། ད་ལྟ་འདི་གི་ཅིག་ཚོར་བ་སླེབས་ཡོང་གི་འདུག་བ། འོ། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོར། བྱས་ཙང་ང་ཚོ་ན་ཡ་ཚ་ཡ། ང་རེ་བ་ཅན་ད་ལྟ་དེ་བདེ་བོ་མི་འདུག་ད་དེ་ཚོ། འོ་རང་གཅེས་འཛིན་དེ་རེད། རང་གཅེས་འཛིན་དེ། འོ། འོ་དེ་འདྲ་བྱས་ཡིན་དུས་ད། ནས་སྨོན་ལམ་རྒྱག་ཅིག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོར། དེ་ཚིག་མང་པོ་ལབ། མང་པོ་ལབ། མང་པོ་ལབ། མང་པོ་མང་པོ་ཞེ་པོ་ཅིག་ལབ་བྱས། ཨ་ནི་དེ་འདྲའི་ལབ་ཡོང་དུས་དེ་ནི་ཨ་ནི་གང་འཚམ་ཅིག་ནི་ཚོར་བ་སླེབས་ཡོང་གི་རེད། ཚོར་བ་དེ་སླེབས་ཡོང་གི་རེད། དང་པོ་ཚིག་གིས་སྦྱང་། འོ་དང་པོ་ཚིག་གིས་སྦྱང་། ཚིག་གིས་སྦྱང་ཟེར་ཚིག་གིས་སྦྱོང་བརྡར་བྱེད། འོ། ད་དེ་ནས་ཨ་ནི་འདི་ཞུ་ལ་ཡ་དེ་རེད་ད། ད་གཏོང་ལེན་འོ་རེད་ད། ལུས་གཏོང་ཡ་དེ་རེད་ད། ད་ངས་སྔོན་མ་ངས་འདུག་སེ་མ་ཁྲིད་འདི་ཏོག་ཙམ་གོ་རིམ་ཏོག་ཙམ་རེས་གཉིས་ཏོག་ཙམ་གོ་རིམ་འཁྲུག་གི་སོང་ཞིག་ད་ངས་ཡིན་ནའི་ཞུ་ལ་དེ་ལ་ཡ་གསལ་བཤད་ད་བྱས་ཤག་འོ་ད་ག་རེ་ཟེར་ན་དང་པོ་ཚིག་གིས་སྦྱངས་སོང་ཨ། ད་གཉིས་པ་དེ་ལ་ཡ་ལུས་གཏོང་ཡ་དེ་རེད་ད། ལུས་གཏོང་ཡ་དེ། ལུས་ག་འདྲ་ཞིག་བཏང་དགོས་རེད་ཟེར་ན། ལུས་དེ་པས་ག་སོགས་རེད། པས་རྡོག་རྡོག་བཏང་ཡ་ཡོད་མ་རེད། ད་ལུས་རྡོག་རྡོག་ཅིག་གཞན་གྱི་དོན་དག་ལ་ཤི་ཟེར་ཡ་ཞིག་འདུག་བ། དེ་འདྲའི་རང་མ་རེད། ད་ལྟ་དེ་ལམ་སང་ང་རང་ཚོ་ལས་དང་པོ་བ་རེད་བ། ག་འདྲ་རེད་ཟེར་ན། སོ་སོའི་ལུས་ཡོད་རེད་བ། སོ་སོའི་ལུས་དེ། འོ་རིན་པོ་ཆེ་སྣ་ཚོགས་ལ་སྤྲུལ་ནས་གསེར་དང་དངུལ་དང་། ཨ་ནི་ད་ག་ནང་བཞིན་གྱི་ཡིད་བཞིན་གྱི་ནོར་བུ་དང་། ཁ་ལག་ཟས་དང་སྐོམ་དང་། འོ་དེ་འདྲའི་པས་གཞན་དག་གི་ལོངས་སྤྱོད་ཡ། འོ་དེ་འདྲའི་ཞེ་པོ་ཅིག་སྤྲུལ་ནས་རེད་བ། ཨ་ནི་ཕར་སྤྲད་པའི་གི་ཨ་ནི་མོས་པ་བྱེད་ཡ་དེ་རེད་ད། འོ་སོ་སོ་དཔེར་ན་ད་དཔེ་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་མཁན་ཅིག་ཡིན་ན་སྙིང་རྗེ། གྲོད་ཁོག་ཞེ་པོ་ལྟོགས་བསྡད་མཁན་ཅིག་ཡིན་ན་ཨ་ནི་འདི་ལ་ཡ་ག་སོ་འདི་སྤྲད་དགོས་ག་སོ། སོ་སོའི་ལུས་དེ་ཁ་ལག་དེ་འདྲས། ཞལ་ཟས་རོ་བརྒྱ་དང་ལྡན་པ་དེ་འདྲས་ཅིག་ལ་བསམ་བཏང་ཅིག་ཨ་ནི་ཕར་སྤྲད་པ་སོགས། ད་མུ་གེ་དང་དེ་འདྲས་ཡོད་ས་ལ་འོ་དེ་འདྲས་སོ་སོའི་གི་གཟུགས་པོ་དེ་ཕར་ཟས་ལ་སྤྲུལ་ནས་ཨ་ནི་མི་ལ་སྦྱིན་པ་བཏང་ཡ་དེ། འོ་དེ་ལ་ཡ་ལུས་གཏོང་ཟེར་དེ་འདྲས་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་སོ་སོའི་ལུས་དེ་རིན་པོ་ཆེ་ལ་བསྒྱུར། སོ་སོའི་ལུས་དེ་གསེར་ལ་བསྒྱུར། དངུལ་ལ་བསྒྱུར་རེད་བ། འོ་དེ་འདྲས་ཅིག་དངུལ་པེ་ཤག་ལ་བསྒྱུར་ནས་འགྲོ་གི་རེད། དངོས་གནས་རེད། ངས་སྔོན་མ་ཁ་སང་རྩེད་མོ་རྩེ་ནས་ཞུས་སོང་བ། ཌོ་ལར་ལ་བསྒྱུར་ནས་འགྲིག་གི་གདའ། དེ་རེད། འགྲིག་གི་ཡོད་རེད། འོ་དེ་འདྲས་ཅིག་ནས་ཕར་སྤྲད་ཡ་དེ་ལ་ཨ་ནི་ལུས་གཏོང་ཨ་ཟེར་དེ་རེད། རེད་བ། ཨ་ནི་དེ་ད་ལོངས་སྤྱོད་དང་དེ་ཚོ་གཅིག་པ་རེད་བ། ལུས་བྱས་ལོངས་སྤྱོད་བྱས། ཨ་ནི་ག་རེ་ཟེར་ད། ལུས་གཏོང་བ་བྱས་ལོངས་སྤྱོད་གཏོང་བ་བྱས། ཨ་ནི་ད་རེད། ད་གཏོང་ལེན་དངོས་དེ་རེད་བ། ད་གཏོང་ལེན་དངོས་དེ་ག་འདྲ་རེད་ཟེར་ན་ཨ་ནི། འོ། ད་ཁ་སང་སྔོན་མ་ང་ཚོ་ཤོད་ནས་བཞིན་སྣ་ཁུང་གཡས་གཡོན་ནས་བསམ་བཏང་ཡ་ཞིག་འདུག་བ། སྣ་ཁུང་གཡས་གཡོན་ནས་བསམ་བཏང་ན་འགྲིག་གི་ཡོད་རེད་ལ། དེ་མ་བཏང་ན་འགྲིག་གི་ཡོད་རེད། དེ་འདྲ་མ་བཏང་བ་བྱས། ཨ་ནི་སྣ་ཁུང་གཉིས་ཀ་ནས་ཕར་འདུག་བྱས་ནས་འོད་དཀར་པོ་ཅིག་རེད་བ། འོད་དཀར་པོ་ཅིག་ཕར་ཅག་ཤུར་ཤུར། འོ་རེད། ད་ཐོག་མ་དེ་ལ་སོ་སོའི་ཨ་མ་དེ་བསམ་བཏང་དགོས་ད། སོ་སོའི་ཨ་མ་དེ། ད་སོ་སོའི་ཨ་མ་ཟེར་ན་འདྲ། སོ་སོའི་གི་སེམས་ཐག་ཉེ་ཤོས་དེ་རེད་བ། ད་ང་འདྲ་བོ་ཅིག་ང་ཚོ་མང་ཆེ་ཨ་མ་རེད་བ། ཨ་ནི་ཕ་མ་རེད། ད་ཕ་མ་གཉིས་ཀ་རེད་བ། འོ་དེ་འདྲ་ཅིག་གསལ་བཏབ། ཨ་ནི་དེ་གི། འོ་དེ་ལ་ཡ་ད། གཏོང་བ་དང་ལེན་པ་གཉིས་ག་རེ་སྔོན་ལ་བྱེད་ན་འགྲིག་གི་རེད། གཏོང་བ་སྔོན་ལ་ཕྱིན་ན་འགྲིག་གི་རེད། ལེན་པ་སྔོན་ལ་ཕྱིན་ན་འགྲིག་གི་རེད། འོ་དེ་ཡིན་ཙང་ད་སྔོན་ལ་ཡ་ལེན་པ་དེ་བྱས་བཞག་ན་ཏོག་ཙམ་ག་རེ་ཟེར་དགོས་རེད། བདེ་བ་ར་ཅིག་ག་རེ་ཟེར་གཙང་མ་རུ་ཆགས་ཀྱི་འདུག་བ། དང་པོ་དེ་ཚུར་ལེན་བཞག་དུས། ཨ་མས་ཀྱི་སོ་སོའི་ཨ་མ་དང་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡིག་པ་དང་། མ་རེད་ད། ལུས་ཀྱི་སྡུག་བསྔལ། ཨ་ནི་སེམས། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། འོ་ད་དེ་འདྲས་ཀྱི་དཔེ་བཀྲ་མ་ཤིས་མང་པོ་ཞིག་སྦྱར་བ། དེ་འོད་ནག་པོ་ཅིག་བསམ་བཏང་། ཁོག་པའི་ནང་ལ་ཡོད་པ་བྱས། ཨ་ནི་ཁོག་པའི་ནང་ནས་ནི་ཚུར་ལེན་བྱས། ད་དེ་གང་ག་དཔེ་རྩ་ཁོག་བཏང་ནས་སོར་ཕྱིན། དེ་ཚུར་ལེན་བྱས་འདུག་སེ་འོད་དཀར་པོ་དེ་སོ་སོའི་ཨ་མའི་སྣ་ཁུང་གཉིས་པོ་ནས་ཚུར་ཞུགས་བྱས་རེད་བ། ཐོན་བྱས། སོ་སོའི་སྣ་ཁུང་ནང་ལ་མར་ཞུགས། སོ་སོ་གི་སྙིང་གི་དཀྱིལ་དེ་ལ་བདག་འཛིན་ཟེར་ཏེ་སྙིང་གི་དཀྱིལ་དེ་ལ་ཡོད་ཟེར་བ་ད། འོ་འདི་ལ་ཕར་ཐིམ་སོང་བསམ་བསམ་བྱས་པས། ཐིམ་བྱས་པས་བདག་འཛིན་དེ་གཏོར་སོང་བསམ་བསམ་འདི་འདྲ་བསམ་བཏང་དགོས་འདུག་བ། འོ་དེ་འདྲའི་བསམ་བཏང་ཡོང་དུས་ནི་དཔེ་དེ་ཨ་མ་གི་ད་ཨ་མའི་གི་དཔེ་དངོས་གནས་མགོ་ན་ཡ་ཡིན་ན་འདྲ་ག་རེ་ཡིན་ན་ད་ན་ཚ་མང་པོ་ཅིག་ཡོད་རེད་བ། འོ་དེ་གས་དེ་གང་ག་དཔེ་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་དེ་ཚོ་གང་ག་དཔེ་ད་སྐྱེ་བ་ཐོག་མ་མེད་པ་ག་སོ་ད་དཔེ་སྐྱེ་བ་ཐོག་མ་སོ་ཐ་སྐྱེ་བ་དཔེ་ད་ཐ་མ་ཡིན་མེད་ཟེར་གི་ཡོད་རེད་བ། ཧ་ལམ་ཐ་མ་མེད་པ་འདྲ་བོ་ཅིག་རེད་བ། ད་གང་ཅི་འོ་དེ་འདྲའི་གི་བར་དུ་མྱོང་དགོས་ཡ་གི་སྡུག་བསྔལ་དང་སྡིག་སྒྲིབ་སྡུག་བསྔལ་དེ་ཚོ་གང་ག་སོ་སོ་གི་ངའི་སྒང་ལ་ལེན་ངས་སོ་སོ་རང་ཐོག་ཏུ་ལེན་པ་ཡིན་བསམ་བསམ་བྱས་ནས། ཚུར་ཆ་ཚང་ལེན་བྱས་ཚུར་སྙིང་དབུས་ལ་ཕར་ཐིམ་སོང་བསམ་བསམ་བྱས། འོ་དེ་འདྲ་བྱས་ནས། འོ་དེ་འདྲ་ཐུགས་བསམ་བཞེས་དགོས་ད། ད་ང་དེ་ཐང་ཆད་ཡོང་ད་ད་འགོ་ཚུགས། སྔོན་མ་ནང་བཞིན་མི་འདུག་ད་ད། འོ་དེ་འདྲ་བྱས། འོ་དེ་འདྲའི་བསམ་བཏང་བྱས་ད་ཚུར་ལེན་སོང་ང་། ཚུར་ལེན་དུས་ད་གཙང་མ་འདྲ་བོ་ཆགས་སོང་ང་། ཨ་མའི་གི་ག་སོགས་ད་སེམས་དེ། སྡིག་པ་དང་སྒྲིབ་པ་དེ་ཚོ་མེད་དུས་ད་ཁོ་དཔེ་གཙང་མ་འདྲ་བོ་ཆགས་ཡོང་གི་འདུག་བ། གནོད་བྱེད་དེ་མ་སོང་གཙང་མ་འདྲ་བོ་ཆགས་ཡོང་གི་འདུག་དེ་ཡང་ཡང་བྱས་ཡང་ཡང་ལེན་ཡང་ཡང་ལེན་ཞེད་སྣང་ཡང་ཡོང་གི་རེད་ད་དེ། དེ་འདྲ་བྱེད་དུས་ཡིན་ན་ཡག་པོ་རེད་དེ། ཞེད་སྣང་ཡོང་ན་ཡག་པོ་རེད། འོ་དེ་རང་གཅེས་འཛིན་ཟེར་དེ་གནོད་གི་ཡོད་རེད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ད་དེ་ནས་ཨ་ནི་ད་གཙང་མ་འདྲ་བོ་ཆགས་ཡོང་དུས་གནོད་བྱེད་དེ་མ་སོང་ན་གཙང་མ་འདྲ་ཆགས་སོང་ང་། གཙང་མ་ཆགས་དུས་ད་ཕར་བཏང་བ་རེད། ད་སོ་སོའི་གི་འོ་བདེ་བ་དང་དེའི་གི་ད་བདེ་བའི་རྒྱུ། དགེ་བ་ཡོད་རེད། དགེ་བ་དེ་རེད། ད་དགེ་བ་དེ་སོ་སོ་དགེ་བ་ང་ཚོ་དགེ་བ་མེད་མཁན་མི་གཅིག་ཡང་ཡོད་མ་རེད་ད། དགེ་རྩ་ཆེ་བ་ཟེར་དེ་འདྲ་ཡོད་ད་ཡོད་རེད། ཡིན་ན་ལྟ་རྒྱུ་ཡོད་ད་རེད་བ། ང་རང་ཚོ་ནམ་རྒྱུན་མང་ཆེ་དགེ་རྩ་ཆེ་བ་མི་ཧ་ལམ་ཡོད་མ་རེད་ད་ང་ཚོའི་ནང་ལ་རེད་བ། འོ་ད་ལོག་ལྟ་འདྲེས་ནས་སྐྱེས་སོང་ན་དགེ་རྩ་ཆེ་འགྲོ་བ་དེ་དཔེ་ཉེན་ཁ་ཆེ་བོ་རེད། ཡིན་ན་དེ་ཚོའི་རྒྱུད་ལ་དགེ་བའི་བག་ཆགས་ཏོག་ཙམ་ཡོད་སྲིད་ཀྱི་རེད་ད། འོ་དེ་འདྲ་བྱས། དེ་ཙང་ད་ང་ཚོ་རྒྱུད་ལ་དགེ་བ་ཡོད་རེད་བ། དགེ་བ་དེ་ད་ང་ཚོ་དགེ་བ་དེ་ལ་བརྟེན་ནས་ནི་ང་ཚོ་ལ་བདེ་སྐྱིད་ཡོང་གི་ཡོད་རེད། འོ་ད་བདེ་སྐྱིད་ཀྱི་རྒྱུ་དགེ་བ་དེ་དེ་ནི་འོད་དཀར་པོ་ཅིག་ལ་བསམ་བཏང་བྱས་ནི་སོ་སོའི་ཁོག་པའི་ནང་ནས་མར་ཐོན་བྱས་ཨ་ནི་སྣ་ཁུང་གཉིས་ནས་མར་ཐོན། སྣ་ཁུང་གི་བུ་ག་གཉིས་ནས་མར་ཐོན་བྱས་ནི་ཨ་མ་ཡིན་ན་འདྲ་པ་ཕ་ཡིན་ན་ག་རེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་ནི་སྣ་ཁུང་གཉིས་ནས་མར་ཞུགས་བྱས་ནི་སྙིང་དབུས་སུ་ཁོག་པའི་ནང་ལ་མར་ཕྱིན་བྱས་ནི་སྙིང་དབུས་སུ་ཐིམ་སོང་བསམ་བསམ་བྱས་བྱས། འོ་དེ་འདྲའི་ད་ངེད་ཀྱི་དཔེ་ག་སོགས་ད། དགེ་བ་དང་མ་རེད། བདེ་སྐྱིད། སྐྱེ་བ་མང་པོ་ལ་མྱོང་ཡག་གི་བདེ་སྐྱིད་དེ་དང་དེའི་རྒྱུ་དེ་གང་ག་ངའི་ཨ་མ་ལ་སྤྲད་པ་ཡིན་བསམ་བསམ་ཞིག་སེམས་ཐག་པ་ནས་སྤྲད་ཡིན་བསམ་བསམ་འོ་འདུག་སེ་གནང་དགོས། འོ་འདུག་སེ་གནང་ཡིན་ན་ད་འདི་ལས་ད་དངོས་གནས་དྲང་གནས་ངས་སྐྱག་རྫུན་ཁྱོན་ནས་མེད་ད། སྨྱུང་གནས་བརྒྱ་ཕྲག་འབུམ་ཕྲག་དེ་ལ་འདི་ཆེ་གི་རེད་ད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། སྨྱུང་གནས་ཡག་པོ་རེད་བ། ད་དེ་ཚོ་དངོས་གནས་དྲང་གནས་བའི་ཆོས་ཀྱི་ཉམས་ལེན་དངོས་གཞི་རེད་ད། དངོས། འདི་ལས་ཉམས་ལེན་ཟབ་པ་ཅིག་དང་ད་ཁག་པོ་རེད། ཨ་ནི་ཁ་སང་སྔོན་མ་ངས་ཞུས་སོང་ང་། འོ་བྱམས་པ་ཡུད་ཙམ་ཅིག་བསྒོམས་ན་ཡང་དཔེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ནི་དཔེ་མཆོད་པ་མཆོད་པའི་རྣམ་གྲངས་དཔག་ཏུ་མེད་པ་ཕུལ་བ་ལས་ཨ་ནི་བསོད་ནམས་ཆེ་གི་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་གསུངས་འདུག་བ། ཁ་སང་བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད། བྱས་ཙང་བྱམས་པ་ཡུད་ཙམ་ཅིག་བསྒོམས་ན་ཡང་ད་དཔེ་བསོད་ནམས་ཞེ་པོ་ཅིག་རྫོགས་ཀྱི་ཡོད་ཟེར་ད། དེ་ཡིན་ཙང་ད་ཁ་གཏད་བཅག་ཡག་ཁོ་རང་ཡོད་མ་རེད། དངོས་གནས་ཡོད་མ་རེད་ད། ང་ཚོ་སྨྱུང་གནས་ཟེར་ཚེ་ཞེ་དྲག་རྩ་ཆེན་པོ་རེད། ཡིན་ན་ཡང་ད་དེ་ལས་རྩ་ཆེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཟེར་དེ་ཁོ་རང་རྒྱལ་བ་རང་གིས་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་པའི་ད་ད་ལྟ་མང་པོ་ཡོད་རེད། དཔེ་ཆ་མང་པོ་ཡོད་རེད། འོ་བྱས་ཙང་འདི་ཡིད་ཆེས་གནང་བ། ད་འདི་ཡིད་ཆེས་གནང་བྱས། འོ་འདི་འདི་འདྲའི་གོམས་འདྲིས་གནང་ཡིན་ན། ཨེ་ནི་ཉི་མ་གཅིག་ང་རང་ཚོ་འོ་སྐྱིད་པའི་ཉི་མ་ཟེར་དེ་ཤར་ཡོད་ས་རེད། དེ་མེད་ན་ད་ང་ཚོ་དཔེ་རང་དོན་ཁོ་ཆེ་རྐྱང་རྐྱང་བྱས། རང་དོན་ཁོ་ཆེ་རྐྱང་རྐྱང་བྱས། མི་ལ་འགྲན་བསྡུར་བྱས་རེད་བ། མི་ལ་ཁ་བཏང་ཡག་དང་ཨེ་ནི་མི་ལ་འགྲན་བསྡུར་བྱས། སྡུག་རུས་ངན་ཚད་བྱས། མི་ཏོག་ཙམ་ཡག་ག་བྱེད་མཁན་དེ་ན་དེ་རྐང་པ་ནས་མར་འཐེན་ཨ་དུ་མ་དུ་ད་སོ་སོ་སྐྱིད་པ་ཁྱོན་ནས་མི་འདུག་བ། སྐྱིད་པ་ཅིག་ཅི་ཡང་ཡོད་མ་རེད། ཨེ་ནི་སོ་སོ་དཔེ་སོ་སོ་དེ་ནི་མི་སྡུག་ཅག་ཆགས། མི་ག་དུས་ཡིན་ནའི་ག་སོགས་རེད་པས་མི་ལ་སྐྱོན་བརྗོད་བྱེད་མཁན་ཞིག་དང་། ཨེ་ནི་ག་སོགས་རེད། དེ་འདྲ་ཅིག་མ་གཏོགས་ཅིག་པོ་ཌག་ཊིབ། ཨིན་ཇི་ནང་པོ་ཌག་ཊིབ་ཟེར་གི་འདུག་བ། འོ་ཅིག་ག་སོགས་རེད། བྱས་རྗེས་ཅན་ཅིག་ཁྱོན་ནས་ཆགས་ཀྱི་མ་རེད། བྱས་ཙང་ད་དེ་འདྲའི་བསམ་བཏང་ཡོང་དུས་ཨ་ནི་མི་དེ་གཏིང་ནས་གཏིང་ནས་སྨིན་ཡོང་བ་ད། དངོས་གནས་རེད་ད། ཞེས་ང་ཚོ་ནམ་རྒྱུན་འདྲ་ཆགས་ཆགས་བྱེད་ཡ་ཡོད་རེད་བ། ད་མི་དཀྱིལ་ལ་དཔེ་ཡིན་མདོག་ཁ་པོ་ཆགས་ཆགས་སེམས་གཏིང་ནས་ཡོད་མ་རེད། ང་ཚོ་ཆོས་ལུགས་མཐུན་འབྲེལ་ཡིན་ས་གཅིག་ཆགས་ཆགས་སེམས་གཏིང་ནས་ཡོང་མི་འདུག་བ། བྱས་ཙང་འདི་ག་རེ་ཟེར་ན་སེམས་གཏིང་ནས་ཁོ་རང་ནས་ཆོས་ཡག་པོ་ཅིག་མ་བྱས་ཟེར་འདི་རེད་འདུག་བ། དངོས་གནས་རེད་ཤག་འོ་འདི་ད་འོ་འདི་ཚོ་ད་ལྟ་ཉམས་ལེན་འདི་ཚོ་ཡག་པོ་གནང་དང་། འདི་སངས་རྒྱས་རང་གིས་གསུངས་རེད་མ་གཏོགས་ཅིག་ང་ཚོའི་མི་ཕལ་པ་ཅིག་བཟོས་བཞག་རྒྱུ་མ་རེད། འོ་དེ་ཡིན་ཙང་བྱམས་པ་ཟེར་དེ་ཁྱུག་ཙམ་ཅིག་སྒོམ་ན་ཡང་ཧང་སང་ཡ། བྱམས་དང་སྙིང་རྗེ་བྱང་ཆུབ་སེམས་ཟེར་དེ་ཚོ་འོ་དེ་ཁྱུག་ཙམ་སྒོམ་ན་ཡང་སྡིག་པ་ཞེ་པོ་ཅིག་དག་གི་ཡོད་ཟེར་ད། འོ་ངས་སྔོན་མ་ཞུས་སོང་ང་། ལན་ཆགས་དག་གི་ཡོད་རེད། དངོས་གནས་དྲང་གནས་ལན་ཆགས་ཟེར་དེ་དཔེ་ད་ང་ཚོ་བཀྲ་མ་ཤིས་པ་དང་ལམ་འགྲོ་མེད་པ་དང་ཚེ་འདི་ལ། ཨེ་ནི་ཚེ་འདི་ལ་ཡིན་ན་དཔེ་ངས་ཁ་སང་སྔོན་མ་ཞུས་སོང་ང་། སྤུ་གུ་ཞིག་སྐྱེས་ན་སྤུ་གུ་སྡུག་ཅག་འོ་ཁ་ལ་མ་ཉན་མཁན། ཨེ་ནི་འོ་ད་འོ་དེ་ནི་གྲོང་པ་ཁྱིམ་མཚེས་ཤིག་ན་སྐད་ཚ། རྒྱག་རེས་ཚ། ཨམ་ཅོག་ཚ་བོ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་དང་། ཞིང་ཁ་ཞིག་བཏབ་ན་ཞིང་ཁ་དེ་ལོ་ཡག་པོ་མ་ལེགས་པ་དང་། འོ་དེ་ནས་ཚོང་ཞིག་བརྒྱབ་ན་ཚོང་ལམ་འགྲོ་མ་འགྲོ་བ། འོ་ད་དེ་འདྲའི་གི་དཔེ་སློབ་སྦྱོང་བྱས་ན་སློབ་སྦྱོང་མཐའ་མ་འཁྱོལ། ཨ་ནི་ག་རེ་ག་རེ་ཡིན་ནའི་ད་གང་བྱས་བཀྲ་མ་ཤིས་པ་ཡོང་གི་འདུག་བ། ཡང་དེ་ཡག་པོ་ཆགས་དུས་ཡང་ག་ཚོད་བྱས་ན་ཡང་མ། བཀྲ་མ་ཤིས་པ་བྱས་ཡང་ལམ་ལྷོང་མ་བྱུང་། དེ་ག་ནས་ཡོང་དགོས་ཟེར་ན་ད་ལན་ཆགས་ཟེར་དེ་ལན་ཆགས། ལན་ཆགས་ཟེར་དེ་ངས་སྔོན་མ་ཞུས་སོང་བ། ལན་ཆགས་པ་ཟེར། འོ་དེ་ང་ཚོ་མ་ཟེར་ན་ཕ་དྲིན་ལན་འཇལ་ཡ་དེ་འཇལ་མ་ཐུབ་པ་ཅིག་ལས་བསྡད་ཡ་ཞིག་འདུག་བ། འོ་དེ་ལན་ཆགས་དེ་རེད། སོ་སོ་ཨ་མ་དང་ཕ་མ་དང་སྤུན་ཀྱག་དགེ་རྒན། འོ་དེ་འདྲའི་བཀའ་དྲིན་ཆེན་པོ་ཞིག་གནང་བཞག་རྒྱུ་དེ་ཚོ་ད་དངོས་གནས་ང་ཚོ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་ད་ལྟ་ག་སོགས་རེད། དད་པ་སྐྱེ་གི་འདུག་དངོས་གནས་འདུག་དགེ་རྒན། འོ་དེ་འདྲ་བྱས་ནས་ཁོང་རྣམ་པ་གིས་ད་འོ་བཀའ་དྲིན་ཆེ་བཞག་རྒྱུ་དེ་ད་ཕར་གསབ་མ་ཐུབ་པ་བྱས་ལས་བསྡད་ཡ་ཞིག་འདུག་བ། འོ་ད་དེ་ལན་ཆགས་དེ་རེད་ད། ང་རང་ཚོ་ད་ལན་ཆགས་ཟེར་དཔེ་སྡུག་ཅག་རེད། ཨེ་ནས་དེ་ག་ནང་བཞིན་དུད་འགྲོ་བསད། ཤ་ཟ། པགས་པ་གོན། དཔེ་དེ་འདྲ་བྱས་ནས་ཨེ་ནས་ཁོང་ཚོའི་སྲོག་གི་ལེན་པ་དེ་ཡང་ང་ཚོ་ད་ལན་ཆགས་ཆགས་བསྡད་ཡོད་ད། ཞོ་འོ་མ་འཐུང་རེད་བ། དེ་བཀའ་དྲིན་ཅིག་ཡོད་རེད་བ། བཀའ་དྲིན་དེ་གསབ་མ་ཐུབ་པ་ཅིག་ལས་བསྡད་ཀྱི་འདུག་བ། ད་འདི་ལས་བསྡད་པ་འདི་ལ་བརྟེན་ནས་ནི་ང་ཚོ་བཀྲ་མ་ཤིས་པ་གང་ག་ཡོང་གི་ཡོད་རེད་ད། འོ་ད་གཏོང་ལེན་བྱས་པ་ཡིན་དུས། དེ་ནི་དང་པོ་ཨ་ལན་ལམ་སང་ཡོང་གི་མ་རེད་བ། ཨ་མ་དེ་ལ་བྱས། སོ་སོ་ཨ་མ་དང་པ་ཕ་དང་སྤུན་ཀྱག་ག་རེ་ཡིན་ན་སོ་སོ་རྩ་ཆེ་ཤོས་དེ་བྱས། དེ་ནི་དེ་འདྲའི་ཕར་ཕར་བྱས་བྱས་དེ་ནི་སེམས་ཅན་ཐམས་ཅད་ལ་བྱས་ཡོང་དུས། ཨ་ནི་གང་འཚམ་བྱས་ནས་མི་གིས་སོ་སོ་སྡུག་ཅག་ག་རེ་མོ་ག་རེ་ལབ། སོ་སོའི་མཚམས་མཚམས་མི་ལ་མ་མཐུན་པ་ཡོང་གི་རེད་དེ། སེམས་གཏིང་ནས་དགྲ་ཅི་ཡང་མེད་པ་བཟོ་དགོས་ད། དངོས་གནས་རེད་ད། སེམས་གཏིང་ནས་ད་སྙིང་རྗེ་ད་ཁོ་ཅིག་བྱ་ག་བྱས་ཁོ་རང་ཡང་སྙིང་རྗེ། ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་སུ་ཡིན་ན་དེ་བདེ་བ་འདོད། ཅིག་སྐྱིད་པོ་ཅིག་འདོད་ཀྱི་ཡོད་འདི་གིས་ད་བྱས་པ་རེད། སྙིང་རྗེ་ད་དངོས་གནས་ལྷག་པར་དུ་སྙིང་རྗེ་ཡ་ཞིག་འདུག་བ། ལྷག་པར་དུ་སྙིང་རྗེ་ཡོང་གི་འདུག་བ། འོ་སྙིང་རྗེ་སྐྱེས་ཅིག་འོ་དེ་འདྲ་བསམ་ཡོང་དུས་ནི་སོ་སོ་ལ་ད་དགྲ་ཅི་ཡང་ཡོད་མ་སེམས་གཏིང་ནས། སེམས་གཏིང་ནས་སོ་སོ་དགྲ་ཅི་ཡང་མེད་དུས་ནི་སོ་སོ་གཉིད་ཡིན་ན་སྐྱིད་པོ་ཁུག་གི་འདུག་བ། འོ་དེ་རེད། གཞན་སོ་སོ་བས་ད་འགྲན་བསྡུར་བྱེད་ཨ་ཐུབ་མ་ཐུབ་ད་མི་ལ་སྡུག་ཅག་ལབ་དཔེ་ད་དེ་ཚོ་སྡིག་པ་ཆེན་པོ་རེད། དངོས་གནས་རེད། ཡང་མི་ལ་ཕན་ཐོགས་བྱེད་ཡ་ཞིག་འདུག་ཡང་ཁ་ཐུག་སྡུག་ཅག་དེ་འདྲ་ལ་ཡོང་སྲིད་ཀྱི་རེད། འོ་དེ་འདྲ་ཡང་གནད་འགག་འདི་ཚོ་ལོགས་ཀ་རེད་བ། དེ་མ་ཡིན་པའི་ད་ག་སྤྱི་ཚོགས་ནང་དཀྲུག་ཤིང་བསླང་ཡ་ལ་སོགས་པ་དང་དེ་ཚོ་ཡག་པོ་མ་རེད། འོ་དེ་འདྲ་རྩ་ནས་རང་གནང་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་ད་དེ་ཚོ་ད་ག་བ་ག་བ་ད་དེ་འདྲས་ལ་བས་སྐུར་འདེབས་བྱས། དེ་ནས་སོ་སོ་དངོས་གནས་ད་མི་ཚེ་འདི་ལ་ད་དངོས་གནས་ཚེ་འདི་ལ་ཨ་ནི་མ་སྐྱེ་བ་ཤོག་ཟེར་སྨོན་ལམ་རྒྱག་ཡ་ཅིག་རེད། དངོས་གནས་རེད་ད། དངོས་གནས་རེད། སོ་སོ་དེ་མ་སྐྱེས་ན་ཆུང་འགྲིག་འདུག་བ་བསམ་བསམ་དངོས་གནས། དེ་ནས་དེ་འདྲས་ཀྱི་བླ་མ་ད་སྤྱན་རས་གཟིགས་དང་ཨ་ནི་ཅིག་འབྲེལ་བ་སྡུག་ཅག་བཞག་ནས་ཤི་བ་ཡིན་ན་ད་ངན་སོང་མ་གཏོགས་འགྲོ་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ངས་ཁ་སང་སྔོན་མ་ནས་དེ་ལུང་དྲངས་སོང་ང་། རྒྱལ་བ་དགེ་འདུན་རྒྱ་མཚོས་གསུངས་འདུག་བ། ང་ལ་དད་མཁན་གྱི། ང་ལ་དད་པ་བྱེད་མཁན་གྱི་དགེ་འདུན་རྒྱ་མཚོ་རྒྱལ་བ་གཉིས་པ་རེད་བ། འོ་གོང་ས་གཉིས་པའི་གི་གསུང་ནང་ལ་ག་རེ་འདུག་ཟེར་ན། ང་ལ་དད་པ་བྱེད་མཁན་དེ་ཚོ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སྐྱེ་གི་རེད། ཐེ་ཚོམ་མེད་གསུངས་འདུག་བ། འོ་དེ་འདྲའི་བྱས་ཡ་ཙང་ཀ་ད་རྒྱལ་བ་རིམ་བྱོན་དེ་ཚོ་གང་ག་ད་སྐུ་རྒྱུད་གཅིག་པ་རེད་བ་ད། འོ་གཅིག་གི་རྣམ་སྤྲུལ་རེད་བ། འོ་བྱས་ཙང་འོ་དེ་འདྲ་ཡིན་ཙང་ད་ང་ཚོ་དད་པ་དག་སྣང་དེ་ཚོ་ཡོད་ཡོད་རེད། ད་ལྟ་ཡག་པོ་བྱས་པས་དད་པ་དེ་ཚོ་ཡང་ཡང་སྒོམ། སོ་སོ་སྐྱིད་པོ་འདུག་བ། དད་པ་མེད་མཁན་མི་དེ་སྐྱིད་པོ་ཞེ་དྲག་ཡོད་མ་རེད་ད། དངོས་གནས་ཡོད་མ་རེད། ཚེ་འདི་ལ་གང་ཚང་བྱས་ནས་དང་པོ་ཅིག་སོ་སོ་གཟུགས་པོ་ཐང་པོ་ཡོད་པ་དང་། ད་ག་ནང་བཞིན་སོ་སོ་ལམ་འགྲོ་རེད་ཨ་བོ་ཟེར་དུས་གང་ལ་སྤོབས་པ་སྐྱེ་སྐྱེ་བྱེད་ཀྱི་རེད་བ། གང་ཚང་བྱས་ནས་གཟུགས་པོ་དེ། ང་ཚོ་དེང་སང་ངས་ལབ་སོང་ང་། ཁ་སང་ཞུས་སོང་ང་། ཁེ་ཁེ་འགོར་གི་མ་རེད་ད། ན་ཡ་ལ། ན་ཡ་ཚ་ཡ་དང་བཀྲ་མ་ཤིས་པ་བྱུང་ཡ་ལ་དཔེ་སེ་ཀན་ཁ་ཤས་ཤིག་མ་གཏོགས་སྐར་ཆ་ཁ་ཤས་མ་འགོར་གི་མ་རེད། ཨེ་ནི་སོ་སོ་ཉམ་ཐག་ཆགས་སོང་ང་། འོ་དེ་དུས་ད་ལྷ་དང་བླ་མ་དེ་ཚོ་ལ་སྐྱབས་འགྲོ་ས་ནི་ཡོད་མ་རེད་བ། ད་དེ་ནི་མྱང་གི་རེད་ད། ད་སྡུག་བསྔལ་ད་ཡོད་མ་རེད་སུ་ཞིག་གྲོགས་པོ་དེ་ཚོ་ཡས། གྲོགས་པོ་གྲོགས་མོ་དེ་ཚོ་གིས་སོ་སོ་ལ་ལྟ་གི་མ་རེད། ག་ཚོད་སོ་སོ་མི་ཐབས་ཆག་ཅིག་རེད་བ། རང་དོན་ལྐོག་གྱུར་བྱས། མི་ལ་ཡང་འགྲན་ཟླ་བྱས། ཨ་ནི་ག་རེ་ཟེར་དགོས་རེད། སེམས་གཏིང་ནས་མི་ལ་ཡང་ཕན་ཐོགས་བྱེད་ཡག་གི་བསམ་བློ་མེད་པ་བྱས། འོ་དེ་འདྲ་བྱས་ཡོང་དུས་ཨ་ནི་འོ་ད་ཡག་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དང་པོ་འོ་དེ་འདྲ་བྱས་ནས་ད་གང་བྱས་ངས་ཞུ་དགོས་ཡ་དེ་རེད། ད་གཏོང་ལེན་དེ་བྱས་ཡོང་དུས་ཨ་ནི་ད་ལྟ་ནང་བཞིན་དང་པོ་ཚུར་ལེན། ཨ་ནི་ཕར་བཏང་། འདི་བྱས་ནས་ཕ་མ་ལ་བྱས། འདི་ནས་མར་འདུག་སེམས་ཅན་ཐམས་ཅད་ལ་བྱས་ཡོང་དུས་སོ་སོ་ལ་དགྲ་ཅི་ཡང་ཡོད་མ་རེད་ད། སེམས་འདི་ནས་ང་ལ་དགྲ་ཅི་ཡང་མེད། ང་ནི་ང་ལ་དགྲ་ཅི་ཡང་མེད་དྲན་གྱི་འདུག་ཨ་ད། མི་ལ་ཏིས་ཏིས་ཡར་མར་ད་ཅིག་ཕན་ཐོགས་ཡོང་ཡ་ཆེད་དུ་ཁ་ངན་ཚིག་ངན་དེ་འདྲ་ད་མཚམས་ཤོར་གྱི་འདུག་སྔོན་མ་གྲྭ་ས་ལ་བསྡད་དུས་ཤོར་གྱི་ཡོད་རེད། ཨ་ནི་བཤགས་པ་བྱེད། རེད་བ། བཤགས་པ་བྱེད། སྔོན་མ་ང་ཚོ་ད་གྲྭ་ས་ལ་རྟགས་གསལ་ཞུ་བཏང་གི་རེད་བ། རྟགས་གསལ་བཏང་གི་རེད། དཔེ་དངོས་གནས་མགོ་ཕུ་ཕུ་བཏང་གི་རེད། ཁ་ངན་ཚིག་ངན་དེ་འདྲ་བཤད་ཀྱི་རེད། ང་ཚོ་དངོས་གནས་རེད་ད་མཚམས་མཚམས། ཡིན་ན་འདི་སློབ་སྦྱོང་བྱེད་ཡ་ཆེད་དུ་རེད་བ། མར་ཕྱིན། ཨ་ནི་དངོས་གནས་དྲང་གནས་མར་ཕྱིན་བྱས་ནས་ལྟུང་བཤགས་སྤྱི་བཤགས་དེ་འདོན་བྱས་ནས་མར་ཕྱིན་ནས་བཤགས་པ་བྱེད་ཀྱི་ཡོད། ད་འདི་གཞུག་མ་ཨ་ནི་གཞུག་མ་དེ་འདྲའི་ཆོས་གྲོགས་དེ་ཚོ་སོ་སོ་དགྲ་མ་རེད། སོ་སོ་གཉེན་གྱི་དྭངས་མ་ཆགས་ཀྱི་འདུག་བ། ད་སྔོན་མ་ང་ལོ་15་16་ཤུལ་ལ་རྒྱ་གར་ཅིག་འགྲོ་དུས། ད་ཆོས་གྲོགས་དེ་ཚོ་ཐུག་ཡོང་དུས་སྔོན་མ་དཔེ་དངོས་གནས་བྱ་རོག་འུག་པ་ནང་བཞིན་རེད་ང་ཚོ། ཡིན་ནའི་ང་ཚོ་ཆོས་ར་ནང་དེ་འདྲ་རེད་མ་གཏོགས་ཆོས་ར་གྲོལ་མ་ཕྱི་ལོགས་འགྲོ་སོང་ན་ཡང་ཧ་ཧ་ཧུ་ཧུ་རེད། ད་ང་ཚོ་ཇ་འཐུང་སྐད་ཆ་བཤད་རྩེད་མོ་རྩེ་གི་རེད། འོ་དེ་ཡང་དངོས་གནས་དགེ་ལུགས་པའི་ཁྱད་ཆོས་ཡག་པོ་ཅིག་རེད་ཤག་དེ། ཆོས་ལུགས་གཞན་དག་འདི་འགྲོ་ས་ཞེ་དྲག་མི་འདུག་དེ། རྟགས་གསལ་བཏང་ཅིག་ཅིག་ཅིག་ལམ་སང་ཕོག་འགྲོ་གི་འདུག་འོ་ད་དེ་ཁོ་ཉམས་མྱོང་མེད་པའི་རྟགས་རེད་འདུག་རྟགས་གསལ་བཏང་། ཨ་ནི་རིགས་པ་བཏང་བྱེད་དུས་ཁོ་མཁན་པོ་ཡིན་ན་བཏང་གི་རེད། ང་ཚོ་ཇི་ལྟར་མཁན་པོ་མཉམ་དུ་ག་ཚོད་གཏུགས་ཚར་རེད། དངོས་གནས་རེད་ད། མཁས་པ་ང་ཡིན་ཟེར་མཁན་ན་མཉམ་དུ་གཏུགས་ཚར་རེད། ཁྱོན་ནས་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ཅིག་སྤོབས་པ་དེ་འདི་རྩ་ནས་ཡོད་མ་རེད། བྱས་ཙང་རིགས་ལམ་སྦྱང་། རིགས་ལམ་དེ་བྱེད་དུས་གུས་ཞབས་དང་ལྡན་པའི་སྒོ་ནས་རྟགས་གསལ་བཏང་གི་རེད། ཆོབ་ལངས་གི་རེད། དངོས་གནས་དྲང་གནས། འོ་དེ་ད་ག་ཅེ་འདི་རེད་ད། ད་ངས་ཕར་འཕྲོས་འགྲོ་གི་དེ་ཡིན་ན་གནད་འགག་མི་འདུག་ལོ་རྒྱུས་དེ་ཚོ་གལ་ཆེན་པོ་རེད་བ། འོ་དེ་འདྲ་བྱས་ནས་ད་ཆོས་ཀྱི་ཐོག་ལ་བགྲོ་གླེང་ཡག་པོ་བྱས། ཨ་ནི་དེ་བྱེད་དུས་ཨ་ནི་སུ་ཉམས་ལེན་བྱེད་དུས་ཏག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 ་འདི་གང་བབས་ཀྱི་འདུག་བ། དོགས་པ་མེད་པ་བྱས་ཏག་ཏག་ཉམས་ལེན་ཡག་པོ་བྱེད་ཐུབ་འདུག་བ། འོ་དེ་འདྲའི་བྱས། འོ་དེ་ནས་ད་ག་རེ་ཟེར་བ། འོ་དེ་འདྲའི་བྱས་ནས་ད་དགྲ་ཅི་ཡང་མེད་བསམ། འོ་དེ་འདྲའི་ཅིག་སེམས་གཙང་མ་ཆགས་འགྲོ་དུས་ཨ་ནི་སྐྱིད་པོ། ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་གཉིད་ཅིག་ད་སྐྱིད་པོ་ཞེ་པོ་ཁུག་གི་འདུག་བ། ང་སྔོན་མ་རྒྱ་གར་ཕྱིན་ནས་ཚུར་ཤོག་ངའི་སྤུན་ཀྱག་རྩར་ཕྱིན། སྤུན་ཀྱག་རྩར་ཕྱིན། ཨ་ནི་ངའི་ཚ་བོ་དེ་དང་ད་ཁོ་ལོ་16་ཙམ་རེད། ངའི་ཚ་བོ་དེ་དང་ང་གཉིས་གཉིས་ད་ཤག་རོགས་རེད་ཤག་ང་གཉིས་ཤག་གཅིག་ནང་ཉལ་མཉམ་དུ་ཉལ། ད་ཁོ་ང་ཕ་གིར་ཉལ་ག་ས་དེ་ཉལ་ཆས་ནང་འཛུལ་གྱི་མར་སྒོ་བཞག་དང་ལམ་སང་གཉིད་ཁུག་འགྲོ་དགོས་ཟེར་བ། ཁོ་གད་མོ་ཞེ་པོ་ཤོར་འདུག་ད་སྒོ་བཞག་དང་ལམ་སང་གཉིད་ཁུག་འགྲོ་འདུག་ཟེར་ཨ་ཁུ་ལགས། བྱས་ཙང་ཁོ་སེམས་པ་སྐྱིད་པོ་ཡོད་ན་གཉིད་ཁུག་འདུག་བ། སེམས་པ་དེ་སྐྱིད་པོ་མེད་ན་ཨ་ནི་གཉིད་ཁུག་མ་རེད། བྱས་ཙང་འོ་དེ་འདྲ་བྱས་ནས་འོ་སྔོན་མ་དང་པོ་དེ་བ་ང་དང་པོ་དེ་བ་དཀའ་ངལ་ཞེ་དྲག་འཕྲད་སོང་། འོ་དེ་རེད། ཁོ་སེམས་པ་སྐྱིད་པོ་ཡོད་མ་རེད། ད་སེམས་པ་སྐྱིད་པོ་ཡོད་དུས་ཨ་ནི་ལམ་སང་ཁུག་འགྲོ་དང་ཨ་ནི་སེམས་པ་སྐྱིད་པོ་གཟུགས་པོ་ཐང་པོ་ཆགས་ཀྱི་འདུག་བ། ད་ཁ་སང་ཁ་ཉིན་ཏེས་ང་དཔེ་ཆ་མང་དག་ཆོད་ཅིག་ད་གྲ་སྒྲིག་བྱེད་ཡག་དང་དེ་འདྲ་དཔེ་ཆ་ད་མང་དག་ཆོད་ཅིག་ཨ་ནི་དེ་གཟུགས་པོ་དེ་ཏེས་ཐང་ཆད་མཁན་འདྲ་པོ་ཆགས་སོང་མ་གཏོགས་གཞན་ན་ཡག་ཁོ་ར་ཡོད་མ་རེད་ད། འོ་དེ་འདྲ་བྱས། ད་གང་བྱས་འོ་དུ་གཏོང་ལེན་སྒོམ། གཏོང་ལེན་དེ་འདྲའི་སྒོམ་གནང་བྱས། ཨ་ནི་དེ་ནས་ག་ལེར་ཟེར་དེ་ནས་ད་གཏོང་ལེན་དུ་སྒོམ་ཡོང་དུས། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ལ་ཨ་ནི་བྲོ་བ་འདྲ་པོ་ཅིག་ཏོག་ཙམ་རྙེད་ཀྱི་རེད་ད། བྲོ་བ་འདྲ་པོ་ཅིག་ཏོག་ཙམ་རྙེད། བྲོ་བ་འདྲ་པོ་ཅིག་ཏོག་ཙམ་ཁ་ཡོང་། ཨ་ལས་བྱང་ཆུབ་སེམས་ཟེར་དེ་འདྲ་ཡིན་ས་རེད་བ་བསམ་བསམ་ཅིག་བྲོ་བ་འདྲ་པོ་ཅིག་ཁ་ཡོང་གི་འདུག་བ། དེའི་མཚམས་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་དེ་བྱུང་ད། ཨ་ནི་སྨོན་སེམས་དམ་བཅའ་ཅིག་བཟུང་བ། བྱང་ཆུབ་སེམས་དེ་ལེན་ཡ་ཡོད་རེད། བྱང་ཆུབ་སེམས་དེ་ཆོ་གའི་ཐོག་ནས་ལེན་ཡ་ཡོད་རེད། དེ་ལ་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར་གྱི་རེད། འོ་དེ་སྔོན་མ་ང་ཚོ་རྒྱས་བཤད་ཞུས་ཚར་རེད། དེ་ཞུས་མི་དགོས་པ་བྱས། ཨ་ནི་དེའི་ཤུལ་ལ་ཡ་སྨོན་སེམས་དམ་བཅའ་ཅིག་བཟུང་བ་དེ་ལ་ཆོ་ག་རྒྱས་བསྡུས་གཉིས་ཡོད་རེད། བླ་མའི་དྲུང་ནས་ལེན་ཡ་གཅིག་དང་། ཨ་ནི་སོ་སོ་གཅིག་པུ་བླ་མ་མེད་པ་བྱས་སོ་སོ་གཅིག་པུ་ལེན་ཡ་གཉིས་ཡོད་རེད། ད་བླ་མའི་དྲུང་ནས་ལེན་ཡ་དེ་ལ་རྒྱས་བསྡུས་གཉིས་ཡོད་རེད། མ་རེད། རྒྱས་བསྡུས་གཉིས་མ་རེད། རེད་རེད། ཕལ་ཆེར་རེད། རྒྱས་བསྡུས་གཉིས་ཡོད་རེད། ད་སོ་སོ་གཅིག་པོ་ལེན་ཡ་དེ་ལ་ད་ག་ནང་བཞིན་རྒྱས་བསྡུས་གཉིས་ཡོད་རེད། སོ་སོ་གཅིག་པོ་ལེན་ཡ་དེ་དཔེ་ལས་སླ་པོ་ཡོད་རེད། གལ་སྲིད་སྔོན་མ་ངས་ཞུས་ཚར། ད་ཞུས་མི་དགོས་བྱས། ལས་སླ་ཤོས་དེ་ག་རེ་ཟེར་ན། འོ་དགོངས་དག་ད་ལས་སླ་ཤོས་དེ་ག་རེ་ཟེར་ན། སངས་རྒྱས་ཆོས་ཚོགས་མ་དེ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། འདི་ཐེངས་མ་གསུམ་འདོན་རེད་བ། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དཔེ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེས་སོང་། འོ་ད་འདི་འདྲ་བྱས་ནས་ཐུགས་བསམ་བཞེས་དགོས་པ་ད། ཨ་ནི་སོ་སོ་ད་ལྟ་བྱང་ཆུབ་སེམས་ཏོག་ཙམ་ཅིག་ཡོད་རེད་བ། ཅིག་སྐྱེས་བསྡད་ཡོད་རེད་བ། བཅོས་མ་ཞིག་སྐྱེས་བསྡད་ཡོད་རེད་བ། འོ་འདི་སྐྱེས་པ་འདི་དཔེ་ལྟེམ་རུ་བཏང་སོང་བསམ་བསམ་བྱས། བླ་མའི་དྲུང་ནས། བླ་མ་དང་རྟེན་གྱི་དྲུང་ནས་ལེན་པ་ཡིན་ཙང་། འོ་འདི་ལ་ད་དེ་བྱེད་མ་གཏོགས་ཅི་ཡོད་མ་རེད། སངས་རྒྱས་ཆོས་གསུམ་དངོས་གནས་ཆོ་ག་རྒྱས་པ་ཞིག་འདུག་བ། ཅིག་ཡོད། ད་འདི་གཞུག་མ་གསན་དང་། ངས་སྔོན་མ་ཤོག་གུ་ཡོད་ཕུལ་ཡིན། མ་འགྲེམས་ཤོག་འོ་འདི་མ་སོ་སོ་གཅིག་པོ་ཞིག་ལེན་གནང་ན་ཡག་པོ་རེད། དཔེར་ན། ཚེས་བཟང་དུས་བཟང་དེ་འདྲ་འདུག་བ། ས་ག་ཟླ་བ་ཟེར་ཡག་དང་ད། འོ་དྲུག་པ་ཚེས་བཞི་ཟེར་གཞུག་མ་ཡོང་གི་རེད་བ། འོ་ལྷག་པ་དུས་ཆེན་ཟེར་འོ་འདི་ཚོ་ལ་བ། ལེན་གནང་ན། དཔེ་ཡག་པོ་རེད། ཆོ་ག་རྒྱས་པ་དེའི་ཐོག་ནས་ལེན་ན་ཏོག་ཙམ་ཡག་ག་འདུག་བ། ཁ་སང་ཚིག་དེ་མང་ང་ཡོད་ཙང་བསམ་བཏང་ཡག་གོ་སྐབས་མང་ང་འདུག་བ། དེ་མ་བྱས་ན་སངས་རྒྱས་ཆོས་ཚང་མ་འདོན་ཡག་མེད་མཁན་སུ་གཅིག་ཡོད་མ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་རྗེས་སུ་གྱུར་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཐེངས་མ་གསུམ། ཐེངས་མ་གསུམ་བཞི་ལྔ་ག་ཚོད་འདོན་འགྲིག་གི་རེད། འོ་དེ་འདྲ་འདོན་ན་ནི། ད། སེམས་བསྐྱེད་རྣམ་དག་ཅིག་ཐོབ་སོང་། སེམས་བསྐྱེད། སོ་སོའི་རྒྱུད་ལ་ཡོད་པའི་སེམས་བསྐྱེད་དེ། ཨ་ནི་དཔེ་བརྟན་པོ་ཞིག་བཟོས་སོང་བསམ་སོང་། ད་ཚོགས་ཞིག་རྫོགས་ཡོད་ད་འདི། འོ་དེ་འདྲ་རེད། དེའི་ཕྱིར། ད་དེ་ནས་ཨ་ནི། ད་ད་ལྟ་དེ་སྨོན་སེམས་ཟེར་ཏེ། ད་ངས་དེ་འདྲ་ཞིག་བྱུང་ན་ངས། བྱེད་ཀྱི་ཡིན་བསམ་བསམ་ཅིག་མ་གཏོགས་ཅིག་དངོས་སུ་ཞུགས་ཀྱི་ཡོད་མ་རེད། བྱ་བ་དེ་ལ་ཞུགས་ཡོད་མ་རེད། རེད་བ། ང་འགྲོ་དགོས་བསམ་བསམ་རྒྱ་གར་འགྲོ་དགོས་བསམ་བསམ་དེ་དང་། དེ་དང་འདྲ་པོ་ར་ཞིག་རེད། ད་དངོས་སུ་རྒྱ་གར་ལ་ཕར་གནམ་གྲུ་ནང་ཞོན་ཅིག་འགྲོ་ཡ་ཞིག་འདུག་བ། དེ་ལ་འཇུག་པའི་སེམས། འཇུག་སེམས། ད་འཇུག་སྡོམ་ཟེར་དེ་རེད་ད། ད་འཇུག་སྡོམ་ཟེར་ག་འདྲ་ཟེར་ཡང་བླ་མའི་དྲུང་ལེན་དགོས་རེད་ཡང་། ད་ལྟ་དེ་མ་ཡིན་པ། ཆོ་ག་གཞན་དག་ཐོག་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཞིག་འདུག་འོ་དེ་རེད། འཇུག་སྡོམ་དེ་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྨོན་སེམས་ཆོ་གས་བཟུང་བ་གཉིས་ཁ་ཁ་རེད་ད། དེ་ཁ་ཁ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་དེ་ལོགས་ཀ་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ག་རེ་ཟེར་ན། ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཐོབ་པའི་དེ་ཐོབ་པའི་ཆེད་དུ་ཨ་ནི་ངས་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་དམ་བཅའ་བཞག་ཡ་ཞིག་འདུག་བ། འོ་ད་དེ་རིང་ནས་བྱས་ནས་ངས་བསླབ་ཐག་ཆོད་བསླབ་ཀྱི་ཡིན། སྦྱིན་པ་བཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན་ཟེར་བྱེད་ཀྱི་ཡིན་ཟེར་པའི་ལས་ཀ་ལ་མ་ལས་ཀ་ལ་ཞུགས་ཡ་ཞིག་འདུག་བ། རྒྱ་གར་འགྲོ་ཡ་ཞིག་འོ་དེ་དང་ཆ་མཚུངས་པ་རེད། འོ་དེ་འདྲ་བྱས་ནས་བླ་མའི་དྲུང་ནས་སྡོམ་པ་ལེན་ཡ་ཞིག་འདུག་བ། ང་ཚོ་ད་དུས་འཁོར་དབང་ཆེན་མང་པོ་ཞུས་ཚར་བ། དུས་འཁོར་དབང་ཆེན་ཞུ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད། དང་པོ་སྔོན་ལ་ཡ་སྨོན་སེམས་དམ་བཅའ་ཅིག་བཟུང་དགོས་རེད། དེའི་ཤུལ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད། འོ་དེ་ནས་ཨ་ནི་ག་རེ། ཨ་ནི་ད་དེ་ནས་སྔགས་ཀྱི་སྡོམ་པ་ལེན་དགོས་འདུག་བ། དེ་ནས་གཞི་ནས་ཨ་ནི་དབང་ཞུ་དགོས་རེད་བ། འོ་དེ་བྱས། ད་བྱས་ཙང་ད་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ། ད་དེ་སྔོན་མ་ངས་བཤད་ཚར་དེ་འགྲེམས་ཤོག་དེ་ཕུལ་ཡོད། ད་དེ་མདོར་བསྡུས་དེ་ག་རེ་ཟེར་ན་ཡང་སོ་སོ་གཅིག་པོ་ལེན་ཡ་ཡོད་རེད། ད་དང་པོ་དེ་ལ་སེམས་བསྐྱེད་སངས་རྒྱས་ཆོས་ཚང་མའི་ཐོག་ནས་སེམས་བསྐྱེད་ལེན་སོང་ཨ། ད་དེ་ནི་དཔེ་བསོད་ནམས་ཆེན་པོ་ཡོད་རེད་ད། ད་དེ་ཚོགས་ཆེན་པོ་རྫོགས་ཡོད་རེད། ད་དེ་ནས་སྡོམ་པ་ལེན་ན་དེ་ལས་མང་ང་རྫོགས་ཡོད་རེད། ད་ཁས་ལེན་བྱས་རེད་བ། ད་དམ་བཅའ་བཟུང་རེད་བ། དེ་ཚེ་ད་དེ་ག་འདྲ་རེད་ཟེར་འདི་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ད་དེ་ཚིག་མང་པོ་ཡོད་རེད། ངས་མདོར་བསྡུས་ཤིག་ཡོད་རེད། ད་ཞོགས་ཀས་ཡར་བཞེངས་བྱས། རྟེན་གྱི་དྲུང་ལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དེ་ནས་མ་བྱས་ནས་འདི་གཅིག་པོ་འདོན་ན་འགྲིག་གི་ཡོད་རེད། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དུང་ཚིག་ཁ་ཤས་འདུག་བ་དེ་ནས་མ། འོ་དེ་འདྲ་བྱས་ནས་འདི་དོན་འདི། ཡང་རྒྱུད་ཅིག་གི་འདིར་འདུག་བ། ཚིག་རེད་འདུག་བ། ད་གིན་འདི་སངས་རྒྱས་ཆོས་ཚོགས་མ་དེ་འདི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ནི་གསུངས་རེད། འོ་བྱས་ཙང་ཉུང་ཉུང་རེད་འདུག་བ། ད་བྱིན་རླབས་ཆེན་པོ་རེད་འདུག་གཉིས་ཀ། འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་བསྐྱེད། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ་ཨ་ནི་བྱང་ཆུབ་སེམས་སོ་སོའི་རྒྱུད་ལ་ཐོབ་སོང་། སྔོན་མ་གསར་དུ་ཐོབ་སོང་། ཡང་ན་སྔར་ཐོབ་པའི་གི་བྱང་ཆུབ་སེམས་དེ་ཨ་ནི་ཉམས་བསྡད་ཡོད་དེ་ད་ཡར་ཉམས་པ་སོར་ཆུད་སོང་བསམ་བསམ་བྱས་ཀྱི་ཐུགས་བསམ་བཞེས་ཀྱི་ཡིན་ན་ཨ་ནི་བྱང་ཆུབ་སེམས་དེ་ད་སོ་སོའི་རྒྱུད་ལ་གསོས་པ་ཆགས་ཡོད་ད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་དེ་ནས་ད་ཡག་པོ་འདུག་བ། བང་བྱས་ནས་སྐྱིད་པོ་ཞེ་པོ་ཞིག་མི་འདུག་བས་ད། དངོས་གནས་འདུག་བ། ཆོས་ཟེར་འོ་ད་དེ་འདྲ་ཅིག་རེད་ད། འོ་དེ་འདྲ་བྱས་ནས་ད་དེ་ནས་མ་བྱས་ད་བྱང་ཆུབ་སེམས། ད་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་པ་བསླབ་ཀྱི་ཡིན་ཟེར་དམ་བཅའ་བཞག་ཨ་ནི་སྡོམ་པ་ལེན་སོང་ང་། ད་དེ་ཤུལ་ལ་ཨ་ནི་ད་རྒྱལ་སྲས་སྤྱོད་པ་ཕ་རོལ་ཕྱིན་པ་དྲུག་དེ་ད་བསླབ་དགོས། ད་སྦྱིན་པ་བཏང་། ད་གཏོང་སེམས་སྒོམ་དགོས། ད་དང་པོ་གཏོང་སྦྱིན་པ་བཏང་ཡ་དེ། སྦྱིན་པ་བཏང་ཡ་དེ་བློ་སྦྱང་དགོས་རེད་བ། སྦྱིན་པ་བཏང་ཡ་དེ་བློ་སྦྱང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 ་བྱས། ཨ་ནི་དེ་ནས་ཨ་ནི་ཚུལ་ཁྲིམས་སྦྱིན་པ་བཏང་ཚུལ་ཁྲིམས་སྲུང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཙོ་བོ་རེད། སེམས་ཅན་ལ་གནོད་པ་བྱེད་ཡ་དེ་ད་གཙོ་བོ་དེ་སྡོམ་ཡ་དེ་རེད་བ། དེ་དཔེ་ཡང་ཡང་དེ་ལ་གོམས་འདྲིས་བྱེད་ཡ་དེ་ཨ་ནི་ཚུལ་ཁྲིམས་སྲུང་ཟེར་རེད། ཨ་ནི་ག་རེ་སྦྱིན་པ་བཏང་ཚུལ་ཁྲིམས་བཟོད་པ་སྒོམ། ད་ཁ་སང་ཉི་མ་ངས་ཞུས་ཚར་སོང་། རྒྱས་པ་ཞུས་ཚར་རེད། དེ་ཞུ་མི་དགོས་པ་བྱས། ད་ཀྲེབ་ཐག་དེ་ནང་གསན་དང་། ངས་ཕུལ་གྱི་ཡོད། ནམ་རྒྱུན་རིན་པ་མེད་པ་བྱས་འདུག་གང་ག་ལ་ཕུལ་གྱི་ཡོད། དེ་གང་བཙུགས་ཡ་དེ་རྒྱུ་མཚན་དེ་ག་རང་རེད། འོ་དེ་འདྲ་ཡིན་ཙང་འདི་ལ་གསན་གྱི་ཡིན་ན་ཨ་ནི་ཡག་པོ་རེད། དེ་བྱས་ད་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་སོང་ཨ། འོ་ད་ངས་མདོར་བསྡུས་ཞུ་གི་ཡོད་ད། རྒྱས་པ་འདི་ནང་ཡོད་རེད། སྔོན་མ་ནང་། ཨ་ནི་ག་སྦྱིན་པ་ཚུལ་ཁྲིམས་བཟོད་པ་ཨ་ནི་བརྩོན་འགྲུས་ཆོས་ཀྱི་དོན་དག་ལ་ཨ་ནི་སྤྲོ་བ་སྐྱེས་ཏེ་ད། ཆོས་བྱེད་ཡ་ལ་དགའ་སྣང་ཞིག་འདུག་བ། ཨོ་དགའ་སྣང་དེ་ཡང་ཡང་སྐྱེ་དགོས། ད་འདི་ལ་བརྩོན་འགྲུས་ཟེར་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ། དགེ་བ་ལ་སྤྲོ་བའི་སེམས་པ་དེ་ལ་བརྩོན་འགྲུས་ཟེར་ཡོད་རེད། ང་ཚོ་བརྩོན་འགྲུས་དང་སྡུག་རུས་གཉིས་ཁ་ཁ་རེད་ད། སྡུག་རུས་ཟེར་དེ་དཔེ་ལས་ཀ་བྱེད་ཡ་ལ་སྡུག་རུས་ཟེར་འདུག་བ། དཔེར་ན་བྱ་དེ་བསད་དགོས་ན་ཁོ་སྡུག་རུས་ཏོག་ཙམ་དགོས་ཀྱི་འདུག་བ། དེ་བརྩོན་འགྲུས་མ་རེད། རེད་བ། རྐུ་མ་བརྒྱབ་ན་སྡུག་རུས་ཏོག་ཙམ་དགོས་ཀྱི་འདུག་བ། དེ་ཁོ་སྡུག་རུས་རེད་མ་བརྩོན་འགྲུས་མ་རེད། བྱས་བརྩོན་འགྲུས་ཟེར་དེ་དགེ་བ་ལ་སྤྲོ་བའི་སེམས་པ། དགེ་བ་ལ་དགའ་སྣང་བྱུང་གི་འདུག་དགེ་བ་བྱེད་ཡ་ལ་དགའ་སྣང་བྱུང་གི་འདུག་བ། ཨོ་དེ་བརྩོན་འགྲུས་ད་དེ་རེད། དཔེ་རྩ་ཆེན་པོ་རེད། ཨོ་དེ་བྱས་བརྩོན་འགྲུས་བྱས། སྦྱིན་པ་ཚུལ་ཁྲིམས་བཟོད་པ། བརྩོན་འགྲུས། བསམ་གཏན། ད་བསམ་གཏན་ཟེར་ད་སླེབས་ཡོང་གི་འདུག་བ། ཏག་ཏག་སླེབས་ཡོང་གི་འདུག་བ། ད་བསམ་གཏན་ཟེར་ཁ་སང་ཉི་མ་ང་ཚོ་ཞི་གནས་ཁྲིད་ཡིན་པ། ཨོ་ད་དེ་རེད། སེམས་གནས་པའི་ཐབས་དགུ་ཟེར་ཡ་དང་ཨ་ནི་ཞི་གནས་ཀྱི་ཚོགས་བསྟན་པ། ཨ་ནི་ཡི་གེ་དང་པོ་སྒོ། ཞི་གནས་ཐོག་མར་བཤད་ཡོང་དུས་ཞི་གནས་ཟེར་དེ་ས་སེམས་རྩེ་གཅིག་པ་འགྲོ་ཡ་དེ་རེད་བ། ནམ་རྒྱུན་ང་ཚོ་སེམས་དེ་ཞེ་པོ་ཡེངས་འགྲོ་དུས་ཨ་ནི་སྟོང་ཉིད་རྟོགས་ཐུབ་ཀྱི་མི་འདུག་བ། ང་ཚོ་སྟོང་ཉིད་སྒོམ་ཁ་བྱས་ན་ཁ་སང་སེམས་ཡེངས་འགྲོ་གི་འདུག་བ། སེམས་མ་ཡེངས་པ་དཔེ་གསེར་རྡོག་རྡོག་ཅིག་འདི་སྒང་ལ་བཞག་བསྡད་པའི་ཅོག་ཙེ་སྒང་ལ་བཞག་པའི་བཟོ་འདྲ་ལྗིད་ཐིང་ཐིང་ཞིག་བསྡད་ཐུབ་ཀྱི་ཡོད་ན། ད་དེ་ནི་དཔེ་ཡོན་ཏན་དེ་ཚོ་དཔེ་འབད་པ་མེད་པ་སྐྱེ་ས་རེད་བ། བྱས་ཙང་ང་རང་ཚོ་ནམ་རྒྱུན་ཡོན་ཏན་ཞེ་དྲག་སྐྱེ་ཐུབ་ཀྱི་མི་འདུག་དཔེར་ན་ཕྱི་རྒྱལ་སྤྱི་བཏང་གི་ཁ་སོ་ཡོངས་གྲགས་ཀྱི་སློབ་སྦྱོང་བྱེད་ཡིན་ན་ཞི་གནས་སྒྲུབ་པ་ཡིན་ད་ཨ་མོ། དངོས་གནས་ཨང་ཀི་དང་པོ་རྐྱང་རྐྱང་ལེན་ས་རེད། དངོས་གནས་དྲང་གནས། ལེན་གྱི་རེད་བ། ཞི་གནས་སྒྲུབ་ཡོང་དུས་སློབ་སྦྱོང་བྱས་པ་ཡིན་ན། ང་ཚོས་ཆུ་ཚོད་10་བྱས་པ་ལས་ཞི་གནས་སྒྲུབ་རྒྱུ་དེ་གི་ཆུ་ཚོད་ཕྱེད་ཀ་བྱས་པ་དེ་ནུས་པ་ཆེ་གི་རེད། རེད་བ། ག་རེ་ཟེར་ཁོ། དཔེ་ཁོ་ར་བློ་ནང་ལ་ཏག་ཏག་དཔེ་བསྡད་ཐུབ་པ་རེད། དཔེ་བློ་ངེས་ངེས་ཏག་ཏག་ཆགས་འགྲོ་རེད། ང་ཚོ་གང་བསམ་བཏང་གི་དེ་ཡང་ཡང་རྒྱུག་ཚར་ག་ས་ག་འགྲོ་ཚར་སོང་ཡོང་གི་མི་འདུག་བ། བྱས་ཙང་འོ་དེ་རེད། ད་བྱས་ཙང་བསམ་གཏན་ཟེར་དེ་ཞི་གནས་རེད། གཙོ་བོ་ཞི་གནས་ལ་གོ་དགོས་རེད། འོ་ཞི་གནས་སྒྲུབ་པའི་དེ་ལ་ཁ་སང་ཉི་མ་ང་ཚོ་ག་རེ་རེད། ག་ས། ཞི་གནས་ཀྱི་ཚོགས་བསྟན་པ་ཟེར་བྱ་བ་རྒྱུ་ཚོགས། ཞི་གནས་ཀྱི་རྒྱུ་ཚོགས་དེ་ག་རེ་ཡོད་ཟེར་ན། འོ། ཚོགས་དྲུག་རེད་པས། འོ་ཨ་ནི་ག་རེ། ལྔ་ཡིན་ས་ཡོད་ད། ག་ས། མཐུན་པའི་ཡུལ་ན་གནས་པ། ཨ་ནི། འདོད་པ་ཆུང་བ། ཆོག་ཤེས་པ། ཨ་ནི། བྱ་བ་ཉོན་མོངས་པ་ཡོངས་སུ་སྤང་བ། འདོད་པ་ལ་སོགས་པའི་རྣམ་པར་རྟོག་པ་ཡོངས་སུ་སྤང་བ། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤང་བ། ལྔ་རེད་དོ། ཚུལ་ཁྲིམས་རྣམ་པར་དག་པ་རེད་པས། འོ་དེ་རེད། སྤང་བ་འོ་ད་དེ་དྲུག་ཏག་ཏག་རེད་ཤག་དྲུག་ཚུལ་ཁྲིམས་རྣམ་དག་དེ་ཚུལ་ཁྲིམས་རྣམ་པར་དག་པ་ཟེར་རྒྱབ་བྱས་དྲུག་རེད་དོ། འོ་ཚོགས་དེ་དུས་རྒྱུ་ཚོགས་དེ་ཡག་པོ་ཧ་གོ། རྒྱུ་ཚོགས་དེ་ཡག་པོ་མ་གྲུབ་ན་ཞི་གནས་འགྲུབ་ཡ་ཡོད་མ་རེད་ཡ། ཅི་ད་ང་ཚོ་ལྷོད་ཡངས་འགྲོ་གི་འདུག་བ། ཞི་གནས་འགྲུབ་པ་ལ་རྒྱུ་ཚོགས་དེ་ཚང་སོང་ན། དཔེར་ན་ཁ་ལག་དེ། ཁ་ལག་བཟོ་ཡག་གི་རྒྱུ་ཆ་ཡག་པོ་དེ་ཚང་སོང་ན་ནི་ཁ་ལག་དེ་ཡག་པོ་བཟོ་ཐུབ་ཀྱི་འདུག་བ། ཁ་ལག་ཞིམ་པོ་ཆགས་ཀྱི་རེད་བ་ད། རེད་བ། ཆགས་ཡག་གི་རྒྱུ། བཟོ་ཡོད་རེད་བ། ཁ་ལག་རྒྱུ་ཆ་ཁྱོན་ནས་མེད་པ་ད་ཁག་པོ་རེད། ད་ཁག་པོ་རེད། ཁ་ཤས་ཀྱིས་ཞིམ་པོ་བཟོ་ཐུབ་ཀྱི་འདུག་ལབ་མཁན་ཁ་ཤས་ཀྱིས་དངོས་གནས་མི་ཊོ་མ་ཊོ་ཁ་ཤས་ཅིག་དང་ཊོ་མ་ཊོ་གཅིག་བྱས་ནི་དེ་བ་བཙོང་ཁོག་གཅིག་བྱས་ནི་དེ་བ་གཅིག་ད་ག་ཞིང་ཁའི་རྒྱུད་ལ་ཕྱིན་བྱས་དེ་རྩྭ་དེ་ལོ་མ་དེ་ནི་སྐྱེ་གི་རེད། དེ་གཅིག་བླུགས་བྱས་ཐུག་པ་བཟོས་ཡོང་དུས་ཐུག་པ་ཞིམ་པོ་ཞིག་བཟོ་གི་རེད། ཡིན་དེ་འདྲ་ཡོད་ད་ཡོད་ཡོད་སྤྱིར་བཏང་བྱས་ན་རེད་བ། ག་ཚོད་རྒྱུ་ཚོགས་དེ་ག་ཚོད་ཡག་ཡོད་ན་དེ་ག་ཚོད་ཀྱི་ཨ་ནི་ག་སོགས་རེད་དེ། ཁ་ལག་ཞིམ་པ་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་ནས་ད་གིན་རྒྱུ་དྲུག་དེ་ཡག་པོ་ད་རྒྱུ་དྲུག་དེ་གསལ་པོ་ཞུ་བཅུག་ཡོད་ངས་ང་ཚོ་ཁ་སང་ཤེས་ཚར་རེད་བ། འོ་དེ་སྤྲོས་བཏང་ན་སེམས་དང་། འོ་དེ་བྱས། ད་དེ་ནས་ག་རེ། ད་འདུག་བྱས་ནས་སེམས་གནས་པའི་ཐབས་དགུ། འོ་དེ་ཚོ་ཅི་མ་བསམ་བཏང་། ཨ་ནི་སྒོམ་རྒྱབ། ད་ཁ་སང་གཅིག་གིས་འདུག་བ་ཅིག་ལ་སྦྱིན་བདག་གནང་བྱས་སྟོན་པའི་སྐུ་ཅིག་ང་ཚོ་ལ་གང་ག་ལ་གནང་སོང་ཨ། དེ་ཡག་པོ་འདུག་དེ། འདུག་བ་ང་ལ་སྔོན་མ་ཡོད་དེ་ཡིན་ནི་པ་རུ་ཅིག་བརླགས་སོང་། དེ་སྐྱིད་དེ་བཞག་དེ་ལ་བས་སེམས་སྒོམ་བྱེད་ཏག་སྒོམ་བྱེད། སྟོན་པ་དངོས་བཞུགས་བསམ་ས་བྱས་ནས་འདི་ལ་ནི་སྒོམ་སྐྱོན་འོང་རེད། འོ་ད་དེ་སྒོམ་སྐྱོན་ཡང་ཡང་སྐྱོན་ཡང་ཡང་སྐྱོན་པ་ཡིན་ན། ཞི་གནས་མ་གྲུབ་ན་ཡང་གཞུག་མ་ཤི་དུས་སྒང་ལ་སྟོན་པ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཁྲ་ལམ་མེ་བཞུགས་བྱས་ནས་སོ་སོ། འོ་ད་ངན་སོང་འགྲོ་མ་དགོས་ཡོང་གི་རེད། 100%་ཡོང་གི་རེད། དངོས་གནས་རེད་ད། འོ་ད་ངས་ད་ལྟ་འདི་འདི་དང་འབྲེལ་ནས་ངས་ཅིག་ཞུ་ཡ་ཡོད། ད་འདི་ཞུ་ལ་ཞུ་ཆོག་འོ་འདི་འདྲ་བྱས་འདི་ཁེ་ཕན་ཆེན་པོ་ཡོད་ད། འོ་ཞི་གནས་སྒྲུབ་དུས་བདག་ཅག་སྟོན་པ་བྱས། འདི་ལ་དཔེ་སེམས་རྩེ་གཅིག་ཏུ་གནས་བྱས། འོ་ད་ངས་ཞིབ་ཚགས་འདི་ཁ་སང་ཞུས་ཚར། ད་ཞུ་མི་དགོས་བྱས། འོ་འདི་འདྲའི་བྱས་ནས་སེམས་གནས་པའི་ཐབས་དགུའི་སྒོ་ནས་ནི་ཞི་གནས་འདི་སྒྲུབ། ནི་ང་ཚོ་མང་པོ་ཡོད་བ། སྟོབས་དྲུག་དང་ཟེར་ཡ་མང་པོ་ཡོད་བ། འོ་དེ་ཚོ་ཡེ་ཤེས་དྲུག་ཟེར་ཡ་མང་པོ་ཡོད་བ། འོ་དེ་ཚོ་ཤེས་མི་དགོས་བྱས། འོ་དེ་བྱས། ད་དེ་ནས་ད་ཞི་གནས་ཚར་ཚར་བ། ད་ཞི་གནས་ལྷག་མཐོང་སླེབས་སོང་བ། ལྷག་མཐོང་ཟེར། ལྷག་མཐོང་ཟེར། ལྷག་པར་མཐོང་བ་ཟེར། འོ་ད་ལྷག་མཐོང་ཟེར་སླེབས། ད་ལྷག་མཐོང་འདི་སྤྱིར་བཏང་ལྷག་མཐོང་མ་རེད། ད་ད་ལྟ་འདིའི་སྐབས་ཀྱི་ལྷག་མཐོང་ཟེར་དེ་སྟོང་ཉིད་རྟོགས་པའི་ལྷག་མཐོང་རེད་བ། དབྱིན་ཇི་ནང་ཁ་ས་ལེགས་སྦྱར་ནང་ལ་བི་པཱ་ཤ་ན་ཟེར་འདུག་བ། བི་པཱ་ཤ་ན། ཨ་ནི་ཞི་གནས་ལ་ཤ་མ་ཐ་ཟེར་འདུག་བ། ཤ་མ་ཐ། འོ་ཤ་མ་ཐ་བྱས། ཤ་མ་ཐ་ཟེར་དེ་མ་གཞི་འདི་རེད་ཤག་པཱ་ལི་རེད་ཤག་པཱ་ལི། ཤ་མ་ཐ་ཟེར་དེ། ལེགས་སྦྱར་རང་ན་ཤ་མ་སི་ཐ་ཟེར་འདུག་ཤ་མ་སི་ཐ། འོ་ཤ་མ་སི་ཐ། འོ་དེ་བྱས། པཱ་ལི་ནང་ལ་བྱས་ན་ཤ་མ་ཐ། ད་ཡོངས་གྲགས། ཨ་ནི་བི་པཱ་ཤ་ན་ཟེར་དེ་ད་ལེགས་སྦྱར་རང་ཡིན་ས་རེད། འོ་དེ་བི་པཱ་ཤ་ན་ཟེར་ལྷག་མཐོང་རེད། ད་ལྷག་མཐོང་ཟེར་དེ་ ལྷག་མཐོང་ཟེར་ག་འདྲས་ཟེར་ན་སེམས་རྩེ་གཅིག་ཏུ་གནས་པའི་སྒང་ལ་ཨེ་ནི་དཔྱད་པ་བྱེད་མཁན་དེ་ལ། ལྷག་མཐོང་ཟེར་ན་ལྷག་པོ་ཞིག་མཐོང་ཡ་ཞིག་འདུག་བ། ཞི་གནས་དེ་ཁོ་སེམས་རྩེ་གཅིག་ཏུ་གནས་པ་ཙམ་རེད་མ་གཏོགས། ལྷག་པོ་མཐོང་ཡ་ཡོད་མ་རེད་ཁོ། གནས་ལུགས་མཐོང་ཡ་ཡོད་མ་རེད་ཁོ། ཤེས་རབ་ཤེས་ཙང་འདི་རེད་ག་ཟེར་ཞི་གནས་དེ་ཏིང་ངེ་འཛིན་རེད། ཨ་ནི་ལྷག་མཐོང་དེ་ཤེས་རབ་རེད། ཤེས་རབ་ཝིས་ཌམ་ཟེར་གི་འདུག་བ། དཔེ་རྩ་ཆེན་པོ་རེད། འོ་དེ་རེད། བྱས་ཙང་ལྷག་མཐོང་མེད་ན་ཞི་གནས་གཅིག་པོ་གིས་ཨ་ནི་ད་འཁོར་བ་ལས་གྲོལ་ཐུབ་མ་རེད་བྱས། ད་ཞི་གནས་ཞི་ལྷག་ཟུང་དུ་འབྲེལ་དགོས། ད་ཞི་གནས་ལྷག་མཐོང་གཉིས་ཀ་དགོས་པ་རེད། འོ་བྱས་ཙང་ད་ང་ཚོ་ག་པར་སླེབས་ཡོད་ཟེར་ན། ད་ལྷག་མཐོང་སྒང་སླེབས་ཡོད་རེད་བ། འོ་ལྷག་མཐོང་ཟེར་དེ་སྒང་སླེབས་ཡོད། ད་ལྷག་མཐོང་སྒང་སླེབས་རྗེས་ད་ལྷག་མཐོང་དེ་ལ་ཡང་ཚོགས་འདུག་ལྷག་མཐོང་ལ་ཡང་ཚོགས་འདུག་བ། ད་ངས་ཚོགས་དེ་དྲན་གྱི་ཡོད་མེད་མི་ཤེས། ད་སྐྱེས་བུ་དམ་པ་ལ་བརྟེན་པ་དང་ཨ་ནི་ད་གང་ཅི་ཐོས་བསམ་བྱས་པ་དང་དེ་འདྲའི་གི་རྐྱེན། ལྷག་མཐོང་གི་ཚོགས་དེ་ལ་གསུམ་འདུག་ག་ཟེར། གཙོ་བོ་གསུམ་འདུག་ལམ་རིམ་ནང་དང་དེ་ག་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ་གི་སྒོམ་རིམ་ནང་ལ་ཡང་ཨ་ནི་གསུམ་གསུངས་འདུག་བ། ལྷག་མཐོང་གི་ཚོགས་གསུམ་གསུངས་ཡོད་ད། འོ་དེ་བྱས། ད་ངས་ཁ་སང་ག་འདྲས་ཞུས་པ་རེད་ཟེར་ན། ད་ངས་ཁ་སང་ཅིག་ཞུས་སོང་ཨ། འདི་ལམ་རིམ་ནང་ཡོད་མ་རེད་ད། འདི་ངས་རྗེ་གི་གསུང་གཞན་དག་ནང་ཡོད་པ་དེ་ངས་ཚུར་བླངས་བྱས་ལམ་རིམ་ནང་ལ་ཡ་ག་རེ་ཟེར་ན། ད་བློ་ཁ་མཐོ་ཤོས་འབྱོར་བ། བློ་ཁ་མཐོ་ཤོས་ད་ལམ་རིམ་ཆེན་མོ་དེ་དེ་ག་ཚོད་ཡོད་ད། ཐུགས་ལྷོད། དངོས་གནས་རེད། ཧང་སང་ཡ། ད་ཀ་ལ་སིག་རེད། ཀ་ལ་སིག་དངོས་གནས་རེད། ད་ཧང་སང་ཡ་རེད། ད་དེའི་རྗེས་ལ་དེ་དུས་ཁོང་དགུང་ལོ་རྗེ་རིན་པོ་ཆེ་དགུང་ལོ་ཕལ་ཆེར་40་ཞེ་གྲངས་ཅིག་རེད། ད་དེའི་ཤུལ་ལོ་12་ཡིན་ན་13་ཡིན་ན་ཅིག་རྗེས་ལ་ད་དགུང་ལོ་59་ཡིན་ས་ཡོད། དགུང་ལོ་59་སྒང་ལ་དེ་ནས་འདི་ལམ་རིམ་འབྲིང་པོ་མཛད་དེ། ལམ་རིམ་འབྲིང་པོ་འདི་མཛད་པ་རེད། ཤོག་གུ་200་ཚ་ཚ་མེད་འགྲོ། ལམ་རིམ་འབྲིང་པོ་འདི་མཛད་པ་རེད། འོ་འདི་མཛད་དུས་ཁོང་ད་དགུང་ལོ་ཡར་དགའ་རབ་སྨིན་པ་རེད་བ། སྨིན་ཡོང་དུས་ད་དཔེ་ཉམས་མྱོང་ཞེ་པོ་ཅིག་དེ་ད་ལོ་མང་པོ་ལོ་བཅུ་གྲངས་ནང་ལ་ཉམས་མྱོང་ཞེ་པོ་ཅིག་སླེབས་ཀྱི་འདུག་བ། སོ་སོ་ཡིན་ན་སླེབས་སོང་། སླེབས་ཀྱི་འདུག་ང་ལ་ཡང་ཉམས་མྱོང་ཞེ་དྲག་སླེབས་སོང་། ལོ་ག་ཚོད་ལོ་ཆེ་འགྲོ་ན་དེ་ག་ཚོད་ཉམས་མྱོང་མང་ཡོང་གི་འདུག་དེ་ཡིན་དུས་དེ་ཁོང་གིས་དཔེ་སྙིང་པོ་ཚུར་བསྡུས་བྱས། དཔེ་རྒྱས་པོ་ཞེ་དྲག་མེད་པ་བྱས་ནས་དེ་ནས་སྙིང་པོ་དེ་ཚུར་བསྡུས་བྱས་གསུངས་འདུག་བ། འོ་དེ་འདྲ་གསུངས་ཡོད། ད་དེ་ནང་ལ་ག་འདྲ་ཡོད་ཟེར་ན་ལྷག་མཐོང་བཤད་ཡོང་དུས་གསུངས་ཡོང་དུས། འོ་ལྷག་མཐོང་གི་ཚོགས་བསྟན་པ་ཟེར་ཞོར་ད་ལྷག་མཐོང་ཚོགས་དེ་སྐྱེས་བུ་དམ་པ་ལ་བསྟན་པ་དང་ད་ཡང་ད་དྲན་གྱི་མི་འདུག་ད་གང་བྱས་དེ་འདྲ་བྱས་ནས་ལྷག་མཐོང་ཚོགས་གསུམ་ཡོད་རེད། ཁ་སང་དེ་ལ་ཞི་གནས་ཀྱི་ཚོགས་དེ་ལ་དྲུག་ཡིན་ན་དྲུག་འདུག་བ། ད་ལྷག་མཐོང་གི་ཚོགས་དེ་ལ་ངས་ཞུ་ལ་ཞུས་ཆོག་གསུམ། ད་ང་གྲ་སྒྲིག་བྱེད་ཡ་བྱུང་མ་སོང་ད་ཁ་སང་། འོ་དེ་གཟུགས་པོ་ཐང་པོ་མེད་ཡིན་ཙང་། འོ་བྱས་ནས་གསུམ་བྱས། ད་ད་ལྟ་རེད་སོང་ཨ། འོ་འདི་བྱས། ད་ལྷག་མཐོང་གི་ཚོགས་བྱས། ད་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་བཞི་ཁ་སང་ང་ཚོ་ཞུ་ཡ་འདི་རེད། ཁ་སང་ང་ཚོ་ཞུ་ཡ་འདི་ལམ་རིམ་ནང་ཡོད་མ་རེད་དེ། རྗེའི་གསུང་གཞན་དག་དང་རྗེ་རིན་པོ་ཆེ་གི་སློབ་མ། འོ་ཁོང་རྣམ་པས་ཀྱི་རྗེ་རིན་པོ་ཆེ་གི་གསུང་ཟིན་བྲིས་བསྐྱོན་བཞག་རྒྱུ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ནས་ངས་ཚུར་ལེན་བྱས་རྣམ་པ་ཚོ་ལ་གོ་བདེ་པོ་བྱས་ནས་ད་དཔེ་ཤིང་ཏོག་ཁུ་བ་དང་མ་ཤིང་ཏོག་ཁུ་བ་ནང་བཞིན་རེད། ད་དཔེ་བཙིར་བྱས་དཔེ་འཐུང་ཆོག་ཆོག་འདྲ་བོ་ཞིག་བཟོས་བྱས་ཨ་ནི་ངས་འདུག་སེ་ཕུལ་བ་ཡིན། ད་ལམ་རིམ་ཆ་ཚང་རེད་ད། ད་གསན་དང་ཡིན་ན་མ། ང་ནམ་རྒྱུན་ག་རེ་ཟེར་འདི་ཡོད། ང་རང་ལ་ཡ་ཨིན་ཇི་སྐད་ཟེར་མ་སོང་། ཨིན་ཇི་ནང་འདི་ལ་ད། I am my worst critic ཟེར་གི་འདུག་དེ་ནང་བཞིན་སོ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 ་སྐྱོན་བརྗོད་བྱེད་མཁན་ནང་ནས་སོ་སོ་སྡུག་ཤོས་འདྲ་བོ་ཅིག་ཆགས་འདུག་བྱས་ཡིན་ནའི་ངས་ཁ་སང་ཉན་པ་ཡིན། ལམ་རིམ་འདུག་ཉན་ཡོང་དུས་ཡག་ཐག་ཆོད་རེད་ཤག་དངོས་གནས་རེད་ཤག་ག་རེ་རེད་ཟེར་ན། འདི་ཡང་རྣམ་པ་ཚོས་ད་འདི་ད་འདི་འདྲས་ཅིག་འདི་ཁྱོན་ནས་བསམ་རྒྱུ་ཐུགས་བསམ་བཞེས་རྒྱུ་ཡོད་མ་རེད། འདི་དངོས་གནས་འདུག་སེ་མར་གསན་བྱས་ལམ་རིམ་འདུག་སེ་མར་གསན་ད། སྒོམ་རྒྱག་ཡ་ཁོ་རང་ཏག་ཏག་སླེབས་ཡོང་གི་འདུག་ད་དཔེར་ན། མར་བཏང་ན། དཔེར་ན་ནི་མར་མགོ་ནས་མར་བཏང་མར་བཤད་དུས་ངས་ད་རྒྱས་པོ་ཞེ་པོ་ཅིག་མར་བཤད་ཡོད་རེད། སྙིང་བསྡུས་ལས་པའི་དངོས་གནས་ཤིང་ཏོག་ཁུ་བ་དེ་མ་སོང་བཙིར་བྱས་ཏེ། དཔེ་བཞེས་ཆོག་ཆོག་བཟོས་ཡོད་རེད། ཨ་ནི་མར། དེ་ནས་མར་ཏོག་ཙམ་བཏང་ཆུ་ཚོད་ཕྱེད་ཀ་བཏང་རོགས་ཨ་ནི་སྒོམ་སྐྱོན་ཡོང་ད། ཆུ་ཚོད་1་བཏང་བྱས། ཨ་ནི་དེ་ཤོད་ལ་སྒོམ་སྐྱོན་བྱས་ད་སྒོམ་དཔེ་སྐྱོན་ཆོག་ཆོག་ལས་སླ་པོ་ཞེ་པོ་བཟོས་འདུག་བ། དེ་ལས་སླ་པོ་ཡོད་མ་རེད། ད་ངའི་ལམ་རིམ་འདི་ད་ང་ནམ་རྒྱུན་ད་ང་རང་ག་དུས་ནས་སྨད་ར་བབས་འདུག་ཡོད་ངས། རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ད་ལྟ་འདི་ཡག་ཐག་ཆོད་རེད་ཤག་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན་འདི་ནང་ལ་ངས་ཀྱི་ལམ་རིམ་ནང་ལ་མེད་པ་རྗེ་རིན་པོ་ཆེ་གསུང་གཞན་དག་ནས་ཚུར་བླང་དགོས་ཡ་དེ་འདྲ་མང་པོ་ཡོད་རེད་ད། དཔེར་ན་ཞུས་པ་ཡིན་ན། མི་དགེ། འོ་ད་ངས་ད་གིན་འཆད་བཞག་ད། ད་གིན་ངས་འཆད་བཞག་བྱས་ཙང་ད། རྒྱལ་སྲས་ཀྱི་སྡོམ་པ་བླངས་ནས། ད་དེ་ནས་ཨ་ནི་སྡོམ་པ་དང་འགལ་བའི་གི་ཨ་ནི་ཉེས་བྱས་སྐོར་དེ། འོ། ཉེས་བྱས་མ་རེད། རྩ་ལྟུང་18། ཨ་ནི་ཉེས་བྱས་42ཟེར་ཆོག་རེད། འོ། འདི་ག་ང་ཚོ་རྒྱས་པོ་ཞེ་པོ་བཤད་ཡོད་རེད་ད། དེ་ལམ་རིམ་ནང་ལ་ཡོད་མ་རེད། འོ་ལམ་རིམ་ནང་ཡོད་མ་རེད། ལམ་རིམ་ནང་ལ་ཡོད་མ་རེད་དེ། ཡིན་ནའི་རྗེ་རིན་པོ་ཆེ་གིས་ཨ་ནི་འོ་ག་ས་བྱང་སེའི་ཚུལ་ཁྲིམས་ཀྱི་ལེའུའི་རྣམ་བཤད། བྱང་ཆུབ་གཞུང་ལམ་ཞུ་ཡོད་རེད། རྒྱས་པོ་ཞུ་ཡོད་རེད། ད་དེ་ཧང་སང་ཡ་ཅིག་བསྟན་བཅོས་ཡང་ཀ་ལ་སིག་རེད། འོ་དེ་དེ་ཡིན་ཙང་། འོ་དེ་ནང་ལ་ཡོད་པའི་དེ་ངས་དེ་ལས་སླ་པོ་མི་འདུག་ད། དངོས་གནས་ལ་ང་ཡིན་ཟེར་མཁན་ཡིན་ནའི་ལས་སླ་པོ་རང་ཡོད་མ་རེད། ད་དྲང་པོ་ཞུས་ན། ངས་ཚུར་སྙིང་བསྡུས་དེ་ཚུར་ལེན་བྱས། དེ་ནས་ཚུར་ལེན་བྱས་ནི་ངས་རྣམ་པ་ཚོ་ལ་བྲིས་ནས་ཁོ་རང་ཕུལ་ཡིན་པ། དེ་ང་རང་གིས་འགྲེལ་བ་བརྒྱབ་བྱས། འོ་དེ་བྱས། འོ་དེ་ཚོ་ལས་སླ་པོ་ཡོད་མ་བྱས་ཙང་ལམ་རིམ་དེ་ད་ལྟ་དེ་ཕར་ལྟ་དུས་ལས་སླ་མདོག་ཁ་པོ་ཅིག་ལ་ངས་དེ་ཁྱད་ཆོས་ཏོག་ཙམ་ཚང་ཤག་ངས་ཁ་སང་ང་རང་མ་ཉན་བྱས་ཡག་པོ་སྐྱོན་ག་རེ་ག་རེ་འདུག་བལྟས་པས། ལེགས་ཆ་ག་རེ་འདུག་བལྟས་པས། ང་རང་ཡིན་ན་སྒོམ་རྒྱག་མ། ཆུ་ཚོད་བཤད་བཞག་རྒྱུ་དེ་ཚོ་བརྗེད་འགྲོ་གི་འདུག་བ། མང་པོ་ཞིག་དཔེ་ཆ་མང་པོ་བལྟས་ནས་སྤུས་དག་པོ་ཞིག་ཀློག་བྱས་བཤད་ཡོད་རོ། བརྗེད་འགྲོ་གི་འདུག་བརྗེད་འགྲོ་དུས་མ་ཅིག་ཀློག་བྱས་ཉན་བྱས་ཨ་ནི་འདུག་སོ་སོ་སྒོམ་རྒྱག་ཡག་པོ་འདུག་ང་དྲན་སོང་། ཡ་ད་ཡག་པོ་འདུག་གཞུག་མ་ང་དངོས་གནས་མིག་ར་ཞིག་ལོང་བ་བྱས་རེད་བ། ཨ་ནི་ཡང་ན་ཡང་མེད་པའི་ན་ཚ་འདྲ་བོ་ཞིག་ན་བྱས་ན་ང་རང་ལམ་རིམ་དེ་མ་བཏང་བྱས་རེད་བ། ཨ་ནི་སྒོམ་རྒྱག་གི་རྒྱག་གི་དེ་མ་དཔེ་ཆ་ཀློག་ཐུབ་ཀྱི་མ་རེད་བ། དཔེ་ཆ་ཀློག་མ་ཐུབ་ན་ད་ལམ་རིམ་དེ་མ་བཏང་། ཨ་ནི་བཀག་ཨ་ནི་སྒོམ་རྒྱག་ཨ་ནི་མ་བཏང་བཀག་ད་དངོས་གནས་སྙིང་གི་ནོར་བུ་ལ་ཆགས་འདུག་བ། དངོས་གནས་རེད་ད། ད་ང་རང་དེ་འདྲ་ལབ་དུས་ངོ་ཚ་ཡ་རབ་ཅིག་རེད་དེ། ཡིན་ནའི་ད་སྐད་ཆ་དྲང་པོ་ཞུས་ན་མཚམས་མཚམས་ཡག་པོ་འདུག་ཡང་དེ་ལས་སྣང་ཆུང་འདྲ་བོ་འགྲོ་རོགས་བྱེད་འདུག་མཚམས་མཚམས། དེ་ཡིན་ཙང་རྣམ་པ་ཚོ་གསན་དང་། དེ་ལས་སླ་པོ་རང་ཡོད་མ་རེད། ད་ལྟ་འདི་འདྲའི་ཞེ་དྲག་རང་མཐོང་ཡ་མི་འདུག་ད་དྲང་པོ་ཤོད་ན། ང་དང་ང་འདྲ་བའི་དཀྱིལ་ལ། ཨོ། དེ་འདྲའི་དཔེ་དེ་ཞིབ་ཚགས་པོ་ཞེ་པོ་ཁྲིད་བྱས་ད་དཔེ་སོ་སོ་ན་ཡག་གི་དཔེ་དེ་འདྲའི་གི་ཞིབ་ཚགས་པོ་ཁྲིད་མཁན་དཀོན་པོ་འདྲ་བྱེད་ཀྱི་ལ་དངོས་གནས་རེད། རེད་བ། ང་ཚོ་མང་པོ་མང་ཆེ་ཅིག་ང་རང་ཚོ་དཔེ་ཆ་རྐུབ་རྒྱུག་དང་རྐྱང་རྐྱང་ཡིན་པ་དྲང་པོ་ཤོད་ན། རེད་བ། ཨོ་སོ་སོའི་མི་རིགས་དང་ཨ་ནི་སོ་སོའི་གི་རིག་གཞུང་དེ་རྩ་ཆེན་པོ་ཞིག་རེད་འདུག་བ། དེ་རྩ་ཆེན་པོ་རེད། དེ་ལ་ཞབས་འདེགས་ཞུས་ནས་ཤི་བ་ཡིན་ན་ད་འགྱོད་པ་ཁྱོན་ནས་ཡོད་མ་རེད་ད། ཟེར་ང་དྲན་གྱི་འདུག་ད་སོ་སོའི་མི་རིགས་ཞབས་འདེགས་ཞུས། ཨོ། ཨ་ནི་སོ་སོའི་གི་ཆོས་ལ་ཞབས་འདེགས་ཞུས། སོ་སོའི་བླ་མ་ལ་ཞབས་འདེགས་ཞུས། ཤི་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་མི་གི་དགའ་བོ་དགའ་བོ་བྱེད། ད་ལྟ་ལམ་སང་ཧ་གོ་གི་མ་རེད་དེ། མ་འོངས་པ་ལ་ཧ་གོ་གི་རེད། རིམ་པས་བཞིན་དུ་སོ་སོའི་གི་བརྩམས་བཞག་རྒྱུ་དེབ་དེ་ཚོ་དང་། ཨོ་ཨ་ནི་དེ་ཚོ་མཐོང་ཡོང་དུས་ཨ་ད་དངོས་གནས་དཀའ་ལས་བརྒྱབ་ཤག་བསམ་བསམ་ཅིག་དངོས་གནས་བླ་མ་ཚོས་རྩ་ཆེན་པོ་དེ་ང་གསུང་གི་འདུག་ཁྱེད་རང་དཀའ་ལས་ཞེ་པོ་བརྒྱབ་ཤག་ཟེར། ངའི་དེབ་དེ་ཚོ་ད་ངའི་ཚིག་མཛོད་དེ་རྣམ་པ་ཚོ་མཁྱེན་གྱི་མ་རེད། ད་གཞུག་མ་དེ་ལོ་རྗེས་ད་དེའི་ལོ་རེད། ལོ་མཇུག་ལ་ཡ་པར་སྐྲུན་ཞུ་ཡ་རེད། དེབ་བཞི་ཡོད་ད། ཚིག་མཛོད་ནང་དེབ་བཞི། དེ་ཤོག་གུ་2500 600ཟེར་ད་600ལྷག་ལྷག་བྱས་ཙང་ད་ལྟ་དེ་ད་མཚམས་མཚམས་ངས་འབོ་ཤེས་བཤད་དགོས་འདུག་དྲང་པོ་བཤད་པ་ཡང་དོ་སེ་ཏོག་ཙམ་མ་བཤད་ན་ཡང་ཡག་པོ་མི་འདུག་བ། ངས་ནམ་རྒྱུན་ད་ང་རང་མར་ཕབ་ཀྱི་ཡོད་དེ་ཡིན་ནའི་དེ་ཚོ་དང་དེ་ཡང་མཁྱེན་དགོས་འདུག་མ་མཁྱེན་ན་ག་རེ་ཟེར་ན་ད་ག་ཅིག་ག་རེ་ཞིག་གལ་བྱེད་ཀྱི་མི་འདུག་བསམ་ས་དེ་འདྲ་མ་རེད། ད་ང་ཚོ་བོད་ལ་ཡང་སོ་སོའི་རིག་གཞུང་དང་ད་ཤི་གི་འདུག་བ། སྲོག་བཏང་གི་འདུག་བ། ང་ཚོས་འདི་འདྲ་བཏང་མ་ཐུབ་ན། ཨོ་ད་ང་ལ་ཆ་བཞག་གི་ཡིན་ན། ད་བཙོག་པ་བཏང་ག་འགྲོ་ཡ་དེ་རང་དོན་ཡིན་ན་གང་ཞིག་ཁ་ལག་ཟ་ཡ་དེ་རང་དོན་ཡིན་ན་གང་ཞིག་གཉིད་ཁུག་ཡ་དེ་རང་དོན་ཡིན་ན་རང་དོན། གཞན་ང་རང་དོན་བྱེད་ཀྱི་མེད། དངོས་གནས་མེད། རང་དོན་ཅང་མེད། མཚམས་མཚམས་དངོས་གནས་ཡང་འདི་ཚོ་ནང་བཤད་དགོས་འདུག་བ། ང་ཚོ་ཡང་མཚམས་མཚམས་སོ་སོ་སྤྱི་བོ་མར་ཕབ་བྱས་དེ་ང་ད་ཕབ་གི་ཡོད། སོ་སོ་མར་འདི་ཕབ་དུས་ཡང་མིག་གིས་མཐོང་མ་མཐོང་ངེས་དེ་འདྲ་འགའ་ཤས་ཀྱིས་ད་མཐོང་གི་རེད་དེ་ཡང་མང་པོ་ཅིག་མཐོང་གི་མ་རེད་བ། ཀ་ད་ག་ཟེ་རེད་ཤག་སོང་། དངོས་གནས་དེ་འདྲ་ད་མ་རེད། བྱས་ཙང་། འོ་ད། འགྲོ་འཆག་ཉལ་འདུག་གསུམ་དེ། རེད་བ། རང་དོན་ཡིན་ན་ད་ང་རང་དོན་བྱེད་ཀྱི་ཡོད། གཞན་ང་རང་དོན་བྱས་མེད། དངོས་གནས་མེད། འོ་དེ་འདྲ་ཡིན་ཙང་། འོ་དེ་ཚོ་ཡང་མི་ཐབས་ཆག་ཅིག་གིས་དེ་འདྲ་བྱེད་དུས་ད། དངོས་གནས་མི་བླ་མ་རྩ་ཆེན་པོ་དང་མི་ཡ་རབས་དང་། ཨ་ནི་མི་དཔེ་སྐད་གྲགས་ཆེན་པོ་དང་དེ་ཚོ་ད་དུང་གི་མང་བྱེད་དགོས་རེད་བ་ད། མིའི་ནང་ནས་ད་ང་འདྲ་བོ་ཅིག་མིའི་ནང་ཐབས་སྐྱོ་ཤོས་འདྲ་བོ་ཅིག་རེད་ད། དངོས་གནས་རེད། བྱས་ཙང་ད་མི་ཐབས་ཆག་ཅིག་གིས་དེ་འདྲ་བྱེད་དུས་ད་མི་ཡག་ག་ཚོད་ད་དངོས་གནས་དེ་འདྲ་བརྒྱ་འགྱུར་འབུམ་འགྱུར་གྱི་དེ་ལས་ཡག་ཆེ་བ་རེད་བ། འོ་དེ་འདྲ་ཡིན་ཙང་ངས་ཞུ་ཡ་གཅིག་དེ་ཡིན། རྒྱུ་མཚན་གཅིག་ག་རེ་ཟེར་ན་ཡང་དཔེ་དེ་སེམས་ཤུགས་འཕར་ཡ། ང་རང་ཡར་བསྟོད་ར་བཏང་ཡ་གཅིག་པོ་མ་ཡིན་པ་ཅིག་ཡ་ད་ཁོ་མི་དངོས་གནས་སྤྱི་ཚོགས་ནང་ལ་ད་དངོས་གནས་མི་སྡུག་པའི་གི་ད་མཚན་ཤས་བཞག་ས་འདྲ་བོ་ཅིག་རེད། ད་ཁོས་དེ་འདྲས་བྱེད་དུས་ང་ཚོ་ད་ཨ་ཅང་ཅང་བསམ་བསམ་ཅིག་བྱེད་དགོས་རེད། མ་བྱས་ན་ངོ་ཚ་གི་རེད་བསམ་བསམ་ཅིག་ཆགས་ཀྱི་རེད་བསམ་ཅིག་ངས་འདི་ཞུ་གི་ཡོད། ངས་ད་ལྟ་ཞུ་ཡ་འདི་རྣམ་པ་ཚོ་ཞུ་གི་མ་རེད། ད་ཡང་དེ་ངས་སྤྲེལ་རྟགས་ནང་ཞུ་དུས་གཞུག་མ་མ་འོངས་པ་ལ་སྤྲེལ་རྟགས་འདི་མང་པོ་ཆགས་ཀྱི་རེད། ངས་ཧ་གོ་གི་ཡོད། སྔོན་མ་ང་སེ་ར་འགྲོ་དུས་གང་སྤྲད་རོགས་ཟེར་མཁན་མང་པོ་བྱུང་སོང་། ངས་སྤྲད་ཡིན་ཁ་ཤས་ལ། འོ་དེ་འདྲ་ཡིན་ཙང་། འོ་དེ་འདྲ་བྱས་བྱས། བྱས་ཙང་ད། མི་རིགས་ཀྱི་ཆེད་དུ་རེད་བ། སོ་སོའི་མི་རིགས་དང་། འོ་ད། དེ་འདྲའི་གི་ཆེད་དུ་ནི་དཔེ་དངོས་གནས་དྲང་གནས་ད་སྲོག་བློས་བཏང་བ་ཡིན་ན། ད་དངོས་གནས་དཔའ་བོ་རེད་ད། རེད་བ། དེ་མེད་ན་ཨ་ནི་ང་ཚོ་སོ་སོ་གཅིག་པོ་ཅིག་དོན་དག་བྱེད། སོ་སོ་དོན་དག་གཅིག་པོ་བྱས་ནས་གཞུག་མ་ཤི་དུས་དེ་ཁེ་ཁེ་མི་འདུག་ལག་པ་སྟོང་པ། ཨ་ནི་ལག་པ་སྟོང་པ་བྱས་ཨ་ནི་སེམས་སྐྱོ་ལང་ལང་ཅིག་ངང་ཤི་ཡ་རེད། དངོས་གནས་བྱས་རྗེས་བཞག་དར་བ། ཨོ། བྱས་རྗེས་བཞག་དང་། ཨོ་ད་དེ་ནི་དངོས་གནས་མ་འོངས་པ་ལ་མི་རབས་ཕྱི་མ་དེ་ཚོ་གིས་ད་དངོས་གནས་ཁོས་དཀའ་ལས་བརྒྱབ་བཞག་བསམ་ས་ཅིག་དངོས་གནས་དྲང་གནས། ཨོ་ད་ལྟ་ངེད་ཀྱི་ད་ལྟ་ཚིག་མཛོད་ཞིག་འདུག་བ། ཚིག་མཛོད་དེ་སྔོན་མ་ད་ལྟ་རྒན་བློ་བཟང་མང་ལགས་ཞུ་མཁན་ཞིག་ད་རྣམ་པ་ཚོ་གང་ག་མཁྱེན་གྱི་རེད། ཀམ་པུ་ཊར་ཡག་པོ་བྱས་བ། ཨོ་ཁོང་ང་གསུངས་སོང་། ང་ཁ་སང་རྒྱ་གར་ཁོང་ང་རྩར་ཕེབས་སོང་། སྐད་ཆ་དེ་འདྲ་དྲི་ག་ཕེབས་སོང་། དེ་ཚོ་ཁོང་གསུང་གི་འདུག་ང་ཚིག་མཛོད་42་རག་སོང་། བོད་པའི་ཚིག་མཛོད། ཡིན་ནའི་ནང་ཆོས་ཐོག་ལ་ཁྱེད་རང་འདི་རྒྱས་ཤོས་དང་ཞིབ་ཚགས་ཤོས་རེད་ཤག་ས། བྱས་ཙང་འདི་ཟེར་ཡོང་དུས་ད་ང་བོད་པའི་གི་ཚིག་མཛོད་ནང་ལ་ངའི་གི་ཚིག་མཛོད་འདི་ནང་ཆོས་ཐོག་ལ་ཞིབ་ཚགས་ཤོས་དང་རྒྱས་ཤོས་ཡིན་ན་ད་འཛམ་བུ་གླིང་ནང་རྒྱས་ཤོས་རེད་ད། ད་ག་བ་ཡ་གཞན་དག་ཡ་གཞན་དག་མེད་པ། ང་ཚོ་ནང་ཆོས་ནང་ལ་ང་ཚོ་བོད་པ་རེད་མ་གཏོགས་གཞན་དག་འདི་འདྲ་ཡོད་མ་རེད། བྱས་ཙང་ཡང་ཁོ་གཅིག་བྱེད་དུས་ཡང་ཁོ་གཟི་བརྗིད་ཅིག་ཆགས་ཡོང་གི་འདུག་བ། རེད་བ། ད་ང་རང་བསྟོད་ར་བཏང་མཁན་འདྲ་བོ་ཆགས་སོང་། དེ་ཡིན་ནའི་ད་དགོངས་དག་མཚམས་མཚམས་ཞུ་དགོས་འདུག་འདི་མ་ཞུས་ན་ཡང་དེང་སང་གི་སྤྱི་ཚོགས་ནང་ལ་ཡང་ཕ་ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད། རེད་བ། ཞེ་པོ་ཅིག་ལབ་མཁན་དེ་ཞེ་པོ་ཅིག་ཡར་བཀྱག་འགྲོ་གི་འདུག་བ། འོ་ད་དེ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་ཡོད་མ་རེད། དངོས་གནས་ང་ཚོ་ཡིན་ན་ནམ་རྒྱུན་གང་ཉམ་ཆུང་ཆུང་བྱེད་ཀྱི་ཡོད། དེ་ཡག་པོ་ཡོད་རེད། ང་ནི་དངོས་གནས་མི་གཅིག་མཉམ་དུ་འགྲོ་གི་ཡོད་ན་མི་དེ་ག་ཅིག་མི་དཀྱུས་མ་དེ་ནས་མཉམ་དུ་སྐྱིད་པོ་འདུག་མི་དཀྱུས་མ་དེ་ནས་མཉམ་དུ་འགྲོ་ང་གས་སྤོབས་པ་གས་གས་མི་འདུག་དངོས་གནས་དྲང་གནས། ད་མི་གིས་ཅིག་མ་མཐོང་ཆུང་བཏང་ན་ཡང་ངའི་སྤོབས་པ་དེ་སླེབས་ཡོད་ད། དེ་ནས་ཡང་ངའི་ཨ་མཆོག་དེ་ཏིས་མཐོན་པོ་ཆགས་ཀྱི་ཡོད་ད། གཞན་དངོས་གནས་དྲང་གནས་གས་གས་ང་དཔེ་གྲྭ་ས་བསྡད་དུས་ག་ལ་ཡ་དངོས་གནས་དྲང་རྟགས་གསལ་བཏང་བྱས། ཞེ་པོ་ཅིག་ང་ཚོ་ད་དཔེ་སེམས་སྐྱིད་པ་དྲན་ནས་མི་སྟོང་ཕྲག་ཁྲི་ཕྲག་ནང་ལ་བསྡད་ཚར་ཏེ། ཡིན་ནའི་དངོས་གནས་དྲང་གནས་སོ་སོ་ལས་སྐྱོ་བ་འབྱོར་བ། སོ་སོ་ལས་སྐྱོ་བ་དང་ཅིག་ཁ་སྟབས་སྐྱོ་བ་དང་རིག་པ་སྐྱོ་བ་དང་། རྩ་བ་ཉིད་ནས་ངས་མཐོང་ཆུང་ཉི་མ་གཅིག་བྱས་མ་མྱོང་། སུ་ཚང་མ་ཁྲིད་དང་། ད་སོ་སོ་དང་འདྲ་མཉམ་དང་སོ་སོ་ལས་དྲག་ག་ད་དེ་ཚོ་སྡུག་གི་རེད་ད། དེ་ཞུ་ཐུབ་མྱོང་ད་དེ། འོ་ད་དེ་འདྲ་རེ་ཞིག་རེད་ད་ཁྱད་མི་འདུག་འོ་དེ་འདྲ་བྱས་ནས་ད་དེ་རིང་ཡག་པོ་རེད་སོ། འོ་དེ་འདྲ་བྱས་ནས་ད་སོ་སོ་སེམས་གཙང་མ་ཆགས། སེམས་དེ་ཡག་པོ་གཙང་མ་ཆགས། ཡང་སོ་སོ་བསྟོད་ར་བཏང་རེད་བ། བསྟོད་ར་བཏང་ན། འོ་སྡིག་བཤགས་ཆེ་བ་ད་སོ་སོ་བསྟོད་ར་བཏང་ན་དངོས་གནས་རེད་ད། སྡིག་པ་རེད། བདག་བསྟོད་གཞན་སྨོད་ཟེར་དེ། པའི་ཀུན་སློང་ག་སོགས་རེད། བསྙེན་བཀུར་དང་དེ་འདྲ་ལ་ཆགས་ནས་ཡང་མི་ལ་ཕན་སེམས་རོགས་ནས་བདག་བསྟོད་གཞན་སྨོད་བྱས་ན་དེ་དམིགས་བསལ་རེད། དེ་གལ་ཡོད་མ་རེད། ད་འོ་ད་ཅིག་སོ་སོའི་པའི་ཀུན་སློང་ངན་པ་འཁྱེར་བྱས་རེད་བ། ང་ལ་འདི་འདྲ་བྱེད་མཁན་ནི་མི་དེ་ཚོ་ང་ལ་པའི་གུས་ཞབས་བྱེད་ཀྱི་རེད། ང་ལ་བསྙེན་བཀུར་མང་པོ་ཡོང་གི་རེད། པད་ཤག་མང་པོ་སྤྲད་མཁན་ཡོང་གི་རེད་བསམ་ནས་སོ་སོ་ལ་བསྟོད་ར་བཏང་མི་གཞན་དག་ལ་སྨད་ར་བཏང་བ་ཡིན་ན་རྩ་ལྟུང་རེད་དེ། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་ཟེར་ང་ཚོ་རྩ་ལྟུང་དང་པོ་དེ་རེད་བ། དཔེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡིན་ན་རྩ་ལྟུང་དང་པོ་དེ་དཔེ་ཉེན་ཁ་ཆེ་བ། རྩ་ལྟུང་བཟོས་ན་ང་ཚོ་གྲྭ་པ་ལོག་པ་དེ་ཞེ་དྲག་གི་དེ་བྱེད་ཀྱི་རེད་ད། ག་སོགས་རེད། ཚབས་ཆེ་གི་རེད་ད། ཚབས་ཆེ་གི་རེད། རྩ་ལྟུང་ཟེར་དེ། བྱས་ཙང་ད་དེ་འདྲའི་དཔེ་དེ་ང་ཚོ་ག་ཚོད་ཡོད་ད། གྲྭ་པ་ལོག་ཟེར་ན་ཧང་སང་གི་རེད་བ། ད་ཁོ་གྲྭ་པ་ལོག་ད་ད་ཁྱོད་ནི་དཔེ་བསགས་རེད་རེད། ཡིན་ན་ཡང་ང་ཚོའི་གྲྭ་པ་ལོག་པ་ལས་ཉི་མ་རྟག་པར་ཞིག་གྲྭ་པ་10 15 20 100་ཙམ་ལོག་གི་གྱུར་ད། དངོས་གནས་ད། དེ་ལས་ལྷག་ཙམ་བྱེད་ཀྱི་ཡོད་ད། བདག་བསྟོད་གཞན་སྨོད་ནི་ཆོས་ནོར་མི་སྟེར་བ། ཆོས་མི་སྟེར་བ། ནོར་མི་སྟེར་བ། མི་པེ་ཤག་སློང་མཁན་ཚོ་ང་ཚོ་སྤྲད་ཐུབ་མི་འདུག་བ། རྩ་ལྟུང་རེད་ད། གྲྭ་པ་ལོག་པ་ལ་གཅིག་པ་རེད། གྲྭ་པ་ལོག་པ་ལས་ད་དུང་དེ་ག་སོགས་རེད། སྡིག་པ་ཆེ་རེད། བྱས་ཙང་། འོ་དེ་ཚོ་ཡང་ཐུགས་བསམ་བཞེས་དགོས་རེད། བྱས་ཙང་རྩ་ལྟུང་18་ཟེར་དེ་ཡོད་པ་འོ་དེ་ཚོ་རེད། འོ་དེ་འདྲའི་བྱས་ནས་ད་གང་ཅི་འོ་དེ་བྱས་ནས་ད་གང་ཚོ་ད་ལྟ་ག་བ་སླེབས་སོང་ན་ལྷག་མཐོང་བར་དུ་སླེབས་སོང་ཨ། འོ་དེ་འདྲའི་བྱས་ལྷག་མཐོང་བར་དུ་སླེབས། ལྷག་མཐོང་བར་དུ་སླེབས་ཡོད་ད། ཕལ་ཆེར་ད་ལྟ་དེ་པར་རིས་བཞག་བཞིན་ཏག་ཏག་རེད་ཤག་ད་ལྷག་མཐོང་རེད་བ། ལྷག་མཐོང་རེད། ད་ལྷག་མཐོང་དེ། བྱས་ཙང་ལྷག་མཐོང་དེ་བྱེད་དུས་ལམ་སང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་བཞིན་ཕྱིན་པ་ཡིན་ན་རྣམ་པ་ཚོས་མཁྱེན་གྱི་མ་རེད། དཔེ་ད་སློབ་སྦྱོང་ཡག་པོ་བྱས་ན་མ་གཏོགས་ཅིག་གི་ལྷག་མཐོང་འདི་ག་སླེབས་ཡོང་དུས་ལྷག་མཐོང་ཆེན་མོ་ཟེར་གྱི་རེད་ད། དེ་མི་དཀྱུས་མ་གིས་ཤེས་ཐུབ་ཡ་ཅིག་མ་རེད། ང་ཚོ་ལ་ཨིན་ཇི་སྐད་ཆ་མ་ཟེར་ན་ཆེ་ལེན་ཇིང་རེད་ཤག་འོ་དེ་དཔེ་དེ་ཁག་པོ་བྱེད་ཀྱི་འདུག་ད་ཨེ་ནི་དེ་ལམ་རིམ་འབྲིང་པོ་དེ་འགྲོ་ད། ལམ་རིམ་འབྲིང་པོ་དེ་གཟིགས་པ་རེད། ལམ་རིམ་འབྲིང་པོ་གཟིགས་པ་ཡིན་ན། ཨེ་ནི་སྙིང་བསྡུས་དེ་འདི་ནང་འདུག་བ། ལམ་རིམ་ཆེན་མོ་དེ་ལམ་སང་ལྟ་ག་འགྲོ་ན་ལམ་སང་མཁྱེན་གྱི་མ་རེད། འཐོར་བསྡད་པའི་བཟོ་འདྲ་ཞིག་ད། བློ་སྟོབས་ཆེན་པོ་གིས་ལྟ་ཡ་རེད། ད་ལམ་རིམ་འབྲིང་པོ་དེ་ཅིག་གཟིགས། ལམ་རིམ་འབྲིང་པོ་གཟིགས་ལམ་རིམ་འབྲིང་པོ་ནང་དཔེ་རྡོག་རྡོག་ཞེ་པོ་གསུངས་ཡོད་ད། ཧང་སང་གསུངས་ཡོད། དེ་ནས་གསུངས་ཡོང་དུས་དེ་གོ་བདེ་པོ་ཞེ་པོ་ཅིག་འདུག་ལམ་སང་། ཀློག་ཡོང་དུས་ལམ་སང་། དེ་གང་ག་དེ་ཚིག་ཉུང་ཉུང་ཅིག་ནང་ལ་གང་ག་བཏོན་བཞག་ཡོད་རེད་བ། དེ་དཔེ་ཡག་པོ་འདུག་བྱས་ཙང་ད་འདི་ནང་ལ་ཡང་ག་རེ་ཡོད་ཟེར་ན། གནད་བཞི་ཟེར་ག་ཚིག་ང་ཚོས་ཞུ་ཡ་དེ་རེད་ད། དགག་བྱ་ངེས་པའི་གནད། ཨེ་ནི་ཁྱབ་པ་ངེས་པའི་གནད། ཨེ་ནི་བདེན་པའི་གཅིག་བྲལ་དུ་ངེས་པའི་གནད། བདེན་པའི་དུ་བྲལ་དུ་ངེས་པའི་གནད་ཟེར། འོ་འདི་འདྲས་ཀྱི་ད་གནད་བཞི་ཟེར་ཞུ་རེད། འོ་རེད། ད་དང་པོ་འདུག་ཞུ་བཞག་འདྲི་ནོ། ཐོག་མར་དེ་ལ་ལྷག་མཐོང་གི་ཚོགས་བསྟེན་པ། དེ་ཞུ་བ་ངས་དེ་གཅིག་བལྟ་གོ། ད་ངས་ཁ་སང་གྲ་སྒྲིག་བྱེད་ཡག་བྱུང་ཡོད་མ་རེད་ན་བྱས། འདི་བྱུང་མ་སོང་ང་ད་ཞུ་ཨ། ཀུན་རྫོབ་བདེན་པ་དེ་ན། འོ་དེ་ཞིག་རེད། འདི་འདྲའི་ཞིག་རེད་དེ། ལྷག་མཐོང་གི་ཚོགས་བསྟེན་པ་དེ། སྐྱེས་བུ་དམ་པ་ལ་བསྟེན་པ་གཅིག་བྱས། རེད་བ། སྐྱེས་བུ་དམ་པ། ད་དགེ་རྒན་ཡག་པོ་ཞིག་ལ་བསྟེན་དགོས་ད། ཨེ་ནི། དེ་ལས་ཆོས་ཐོས་པ་བཙལ་བ། ད་དེ་ལ་ཆོས་ཉན་དགོས་པ་ད། ཐོས་པ་བཙལ་བ། ཨེ་ནི་ཚུལ་བཞིན་དུ་སེམས་པ། ཨེ་ནི། བླ་མའི་དྲུང་ནས་ཆོས་ཞུས་བྱས། ཨེ་ནི་དེ་ཆོས་ཀྱི་གནས་ཚུལ་དེ་ཨེ་ནི་ཚུལ་བཞིན་དུ་བསམ་དགོས་པ་རེད། ད་གསུམ་འདུག་བ། དང་པོ་དེ་ལ་ག་རེ་ཟེར་ན། སྐྱེས་བུ་དམ་པ་ལ་བསྟེན་པ་གཅིག་བྱས། ཨེ་ནི་ཆོས་ཐོས་པ་གཉིས་བྱས། ཨེ་ནི་ཚུལ་བཞིན་དུ་བསམ་པ། འོ་དེ་རེད། དེའི་དོན་ཚུལ་བཞིན་དུ་བསམ་པ། དེ་བྱས་ཙང་འོ་ལྷག་མཐོང་གི་ཚོགས། བྱས་ཙང་ངས་ནམ་རྒྱུན་ཞུས་སོང་། ལྷག་མཐོང་ཚོགས་ཟེར་དེ་ཡང་ང་ཚོའི་ཟ་ཡ་ཚོགས་དེ་བསམ་བསམ་ཡོད་པ་འདྲ། ཚོགས་ཟེར་དེ་རྒྱུ་ཚོགས་ཟེར་དེ་རྒྱུ་ཚོགས། འོ་རྒྱུ་ཚོགས། འོ་དེ་རེད། རེད་བ། རྒྱུ་ཚོགས་མ་ཚང་ན་ཨེ་ནི་འབྲས་བུ་སྐྱེ་གི་མ་རེད་བ། འོ་སྐྱེས་བུ་དམ་པ་ལ་བསྟེན་པ་དང་། ཆོས་ཐོས་པ་བཙལ་བ་དང་། ཚུལ་བཞིན་དུ་སེམས་པ། འོ་ད་གང་ཅི་འདི་རེད། ད་འདི་ལྷག་མཐོང་གི་ཚོགས་སུ་དེ་བྱས། ད། འོ་རེད། དེ་བྱས། ད་དེ་ནས་འདི་རེད་དོ། འོ། གང་ཟག་གི་བདག་མེད་གཏན་ལ་འབེབས་པ་དང་ཆོས་ཀྱི་བདག་མེད་གཏན་ལ་འབེབས། ད་བདག་མེད་དེ་ལ་གཉིས་ཡོད་རེད། གང་ཟག་གི་བདག་མེད་ཟེར་ཡ་ཞིག་དང་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་ཟེར་ན་ག་རེ་ཟེར་ཟེར་ན། གང་ཟག་ཟེར་ན་ང་ཚོ་པར་སོན་ཟེར་ཡ་ཞིག་འདུག་བ། སྐྱེས་བུ་ཟེར་ཡ་ཞིག་ཨིན་ཇི་སྐད་པར་སོན་ཟེར་འདུག་བ། འོ་པར་སོན་གྱི་སྟེང་གི་སྟོང་ཉིད་དེ་ལ། གནས་ལུགས་མཐར་ཐུག་དེ་ལ་གང་ཟག་གི་བདག་མེད། ཨ་ནི་གང་ཟག་ལས་གཞན་པའི་ཆོས་གཞན་དག་ཡོད་རེད་པ། ད་ཀ་བ་བུམ་པ་ཟེར་ཡ་དང་། ཨ་ནི་གཞན་དག་དེ་འདྲ་ཡོད་རེད་པ། འོ་དེ་འདྲ་ད་དེ་ཚོ་གང་ག་གི་སྟེང་གི་ཆོས་ཉིད་དེ་ལ་ཨ་ནི་ག་རེ། ཆོས་ཀྱི་བདག་མེད། ཆོས་དང་གང་ཟག་གཉིས་བཤད་འདུག་བ། ཆོས་ཟེར་དེ། འོ་གང་ཟག་ཟེར་དེ་སོ་སོ་རང་ཉིད་ལ་བསམ་དང་། སོ་སོའི་གི་ཨ་ནི། སོ་སོའི་གི་གནས་ལུགས་མཐར་ཐུག་དེ་ལ། ཆོས་ཉིད་དེ་ལ། གང་ཟག་སོ་སོའི་གི་ཆོས་ཉིད་དེ་ལ་གང་ཟག་གི་བདག་མེད། ཨ་ནི་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་གི་སྟེང་གི་བདག་མེད་དེ་ལ་ཆོས་ཀྱི་བདག་མེད། འོ་དེ་ནི་ད་གང་ཟག་གི་བདག་མེད་གཏན་ལ་འབེབས། ཨ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་ཟེར་ཡོང་དོ། ད་གང་ཟག་གི་བདག་མེད། གང་ཟག་གི་བདག་མེད་གཏན་ལ་འབེབས་པའི་རིགས་པའི་ནང་ནས། ད་རིགས་པ་དེ་ལ་ག་རེ་བཞག་ཡོད་ཟེར་ན་འདི་གསུངས་ཡོད། དཔེར་ན། གང་ཟག་ཆོས་ཅན་ཟེར་བ། ད་ད་ལྟ་ཆོས་སྐད་རྒྱག་མཁན་འདྲ་བོ་ཆགས་འདུག་དེ་ནས་ངས་ཞིབ་ཚགས་ག་ལེ་ག་ལེ་མ་ཕལ་སྐད་ནང་མ་ག་ལེ་ཞུ། གང་ཟག་ཆོས་ཅན་ཟེར་བ། ཨ་ནི་བདེན་པར་མེད་དེ། དོན་དམ་པར་མ་གྲུབ་སྟེ་བདེན་པར་མེད་དེ། འོ་ཕུང་པོ་དང་གཅིག་དང་། དོན་དམ་པར་ཕུང་པོ་དང་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། འོ་དེ་འདྲ་བྱས་ན་ད་འདི་ལ་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་ཟེར་གྱི་རེད། ད་གང་ཟག་བདག་མེད། གང་ཟག་བདག་མེད་ཟེར་དེ་སྒྲུབ་དགོས་རེད་བ། རིགས་པས་སྒྲུབ་དགོས་རེད་བ། འོ་དེ་བྱས། ད་ཆོས་ཀྱི་བདག་མེད་དེ་ལ་ཨ་ནི། མཚན་གཞི་ཡག་ཤོས་དེ་ག་རེ་ཟེར་ན། ཨ་ནི། ག་ས་མྱུ་གུ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་དེ་རེད་ད། དེ་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་རེད། དེ་ནང་བཞིན། མྱུ་གུ་ཆོས་ཅན། བདེན་པར་མ་གྲུབ་སྟེ། ཨ་ནི། དོན་དམ་པར་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལས་མི་སྐྱེ་བའི་ཕྱིར། འོ་ད་དེ་ཆོས་ཀྱི་བདག་མེད། འོ་ད་དེ་འདྲ་བྱས་ན་གང་ཅི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད། ད་གང་ཟག་གི་བདག་མེད་ཟེར་དེ་ཁ་སང་ཞུ་ཡ་དེ་ད། འོ། ད་སུ་བསམ་བཏང་བྱས་རེད་བ། ད་འདི་གང་ཟག་བདག་མེད་དང་ཆོས་བདག་མེད་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། འོ་ད་འདི་རེད། འོ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དཀའ་ངལ་མང་པོ་ཡོང་ཡ་དེ་ཟེར་བ། འོ་གྲ་མ་འགྲིག་པ་དང་དཀའ་ངལ་དང་སྡུག་བསྔལ་མང་པོ་ཡོང་ཡ་དེ་ག་རེ་བྱས་ནས་ཡོང་བ་ཟེར་ན། འཁོར་བ་ལ་སྐྱེ་བ་ལེན་ཡ་དེ་ག་རེ་བྱས་ནས་ལེན་གྱི་ཡོད་ཟེར་ན། མ་རིག་པའི་སྟོབས་ཀྱིས། མ་རིག་པ་མ་ཤེས་པ། ག་རེ་མ་ཤེས་པ་ཟེར་ན་ཆོས་རྣམས་ཀྱི་གནས་ལུགས་དེ་ཡག་པོ་མ་ཤེས་པ། རེད་བ། Ultimate nature དེ། འོ་ཡག་པོ་མ་ཤེས་པ་བྱས། མགོ་རྨོངས། ཨེ་ནི། འཁྲུལ། ཨེ་ནི་དེ་ལ་འཁྲུལ་བ་ནང་བཞིན་དེར་འཛིན། དེ་ལ་ཞེན་འཛིན་བྱེད། ཞེན་འཛིན་བྱས་ནས་ཨེ་ནི་དེ་ནི་ཆགས་པ་སྐྱེ། ཨེ་ནི་སྡང་བ་སྐྱེ། ཨེ་ནི་ཕྲག་དོག་སྐྱེ། འོ་དེ་འདྲས་བྱས་ནས་ཨེ་ནི་སྐྱེ་ནས་ཨེ་ནི་དེ་འཁོར་བ་འཁོར། ལས་བསགས། འོ་དེ་འདྲ་བྱས་ནས་འཁོར་བ་ལ་འཁོར་འཁོར་འཁོར་ནས་ང་ཚོ་ཐར་ཡ་ཁྱོན་ཡོད་མ་རེད། ཐར་ཡ་ཁྱོན་ཡོད་མ་རེད། འོ་དེ་འདྲ་ཞིག་གཅིག་གཅིག་གཅིག་ཤུལ་ལ་གཅིག་སྐོར་ར་རྒྱབ། རྟེན་འབྲེལ་ཡན་ལག་12་ང་ཚོས་ཁྲིད་ཡིན་པ། འོ་ཡི་གེ་སྐྱེས་བུ་འབྲིང་སྐབས་སུ་རྟེན་འབྲེལ་ཡན་ལག་12་ཡོད་པ། འོ་རྟེན་འབྲེལ་ཡན་ལག་12་འདི་ལ་དེ་ནི་སྐོར་ར་རྒྱབ་ཞིག་འོ་བྱས་ནས་སྐོར་ར་རྐྱང་རྐྱང་རྒྱབ། སྐོར་ར་རྒྱབ་ནས་ཐར་ཡ་ཁྱོན་ཡོད་མ་རེད། འོ་དེ་འདྲ་བྱས་བྱས། ད་འཁོར་བ་དེ་ལས་ཐར་བ་ལ་ག་རེ་དགོས་ཟེར་ན། མ་རིག་པ་ཟེར་གྱི་འདུག་མ་རིག་པ། ད་ཨིན་ཇི་སྐད་ཆ་མ་ཟེར་ན་ཁོ་ད་བོ་སི་ལྟ་བུ་དེ་རེད། ད་ང་ཚོ་འཁོར་བ་ལ་སྐྱེ་ཡ་གི་ད་ཁོ་ལྟེ་བ་རུ་དེ་ད་མ་རིག་པ་དེ་སྐྱེ་གི་ཡོད། བདག་འཛིན་མ་རིག་པ་ཟེར་ཏེ། འདི་མེད་པ་བཟོ་དགོས། ད་འདི་མེད་པ་ག་འདྲ་བཟོ་དགོས་ཟེར་ན། ཁོ་སྨན་ཟས་ཁབ་རྒྱབ་གཤག་བཅོས་བཏང་། ཨ་ནི་རྦད་དེ། དེ་འདྲ་བྱས་ནས་མེད་པ་བཟོ་ཡ་མི་འདུག་བ། ད་ཁོ་ག་འདྲས་མེད་པ་བཟོ་དགོས་ཟེར་ན། ཁོ་བློ་དེ་བློ་ལོག་ཤེས་རེད་བ། བློ་ཕྱིན་ཅི་ལོག་རེད་བ། བློ་ཕྱིན་ཅི་ལོག་ཡིན་ཙང་བློ་དེ་ཕྱིན་ཅི་ལོག་དེ་ཨ་ནི་ཁོ་ག་སོགས་ད། ཁོ་དང་འཛིན་སྟངས་འགལ་བ་ཡོད་ངེས། དཔེར་ན་ད་དཔེ་མ་ཤེས་ན་ཡག་པོ་མི་མང་གོ་གི་མ་རེད། ངས་ཁ་སང་ཞུས་སོང་། ཐག་པ་ཅིག་ནང་ལ་ནམ་ཟ་བ་ཟེར་བའི་ཅིག་སྒང་ལ་ཨ་ནི། ཐག་པ་ཞིག་མཐོང་ཡོང་། ཐག་པ་འཁྱིལ་བསྡད་པ་མཐོང་ཡོང་དུས་ང་ཚོ་ལམ་སང་ཞེད་ཀྱི་འདུག་བ། མཆོང་རྒྱག་བྱེད་དུ་གློད་དགོས་པ་དེ་ནི་ཡོང་གི་འདུག་ཞེད་བྱས། ཨོ་སྦྲུལ་འདུག་བསམ་སོང་། དེ་དུས་སྒང་ལ་སྦྲུལ་དེ། ད་དེར་སྦྲུལ་ཡོད་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཐག་པ་དེའི་སྒང་ལ། ཐག་པ་དེའི་གི་སྟེང་དུ་སྦྲུལ་ཡོད་རེད་ཟེར་ན་སྦྲུལ་ཅུང་ཟད་ཀྱང་ཡོད་མ་རེད་ད། ད་བློ་འཁྲུལ་པ་ཅིག་གིས་བཏགས་བཞག་རྐྱང་རྐྱང་རེད་བ། བློ་འཁྲུལ་པ་ཅིག་ལ་སྣང་། སྣང་ནང་བཞིན་ཞེན་པ་རེད་བ་ད། ཨ་སྦྲུལ་རེད་ཤག་ཟེར་ཨ་ནི་འཕག་འཚག་ཅིག་ཤོར་གི་འདུག་བ། དེ་ནང་བཞིན་ཨ་ནི་ང་རང་ཚོ་ང་ཟེར་གྱི་རེད་བ། ང་ཟེར་དེ་ཡོད་ལ་ཡོད་དེ་ཡིན་ན་ཡང་ད། ང་དེ་ཨ་ནི་ང་རང་ཚོ་ལ་སྣང་བ་ནང་བཞིན་བྱས་ཙང་ཐག་པ་ལ་སྦྲུལ་དུ་སྣང་བ་ནང་བཞིན་གྱི་དེ་ནང་བཞིན་གྱི་དཔེ་ཚུགས་ཐུབ་ཅིག་སྣང་བསྡད་ཀྱི་འདུག་བ། ཚུགས་ཐུབ་ཅིག་དཔེ་སུ་ལ་ཡང་ལྟོས་པ་མེད་པ་ཚུགས་ཐུབ་ཐུབ་ཧྲང་ངེ་ཅིག་སྣང་བསྡད་ཀྱི་ཡོད་རེད། འོ་དེ་སྣང་བ་དེ་སྣང་བ་ནང་བཞིན་ཨ་ནི་ང་ཚོ་ཞེན། ཨ་ནི་ང་ཚོ་འཁོར་བ་འཁོར་ད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། བཟོ་བཅོས་གཞན་དག་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་གསུངས་འདུག་བ། དེ་ལ་འདུད་ཟེར། འོ་ད་འདི་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ཙང་དང་པོ་ང་ཟེར་དེ་ཞེན་པ་སྐྱེས། ཨ་ནི་ངའི་ཟེར་ཞེན་ཆགས་སྐྱེས། ཨ་ནི་ཆགས་སྡང་སྐྱེས་ཡོང་བ་རེད་ཟེར། འཁོར་བ་འཁོར་རེད་བྱས། འོ་བྱས་ཙང་ད་བདག་གི་ཞེད་སྣང་ཞིག་སྐྱེ་གི་འདུག་བ། ང་ཚོ་ད་ཞེད་སྣང་ཤུགས་ཆེན་པོ་ཞིག་སྐྱེས་ནས་སྡུག་བསྔལ་བྱུང་སོང་། སེམས་ནང་ཞེད་སྣང་སྐྱེས་ནས་སྡུག་བསྔལ་ཡོང་གི་རེད་བ། ད་སྡུག་བསྔལ་དེ་ག་འདྲ་སེ་མེད་པ་བཟོ་བ་རེད་ཟེར་ན། སྨོན་ལམ་བརྒྱབ་ནས་མེད་པ་བཟོ་བ་འདུག་བ། ད་ད་གིན་གྱི་སྦྲུལ་གྱི་ཞེད་སྣང་ཞིག་ད་ངའི་ཤ་ནང་སྦྲུལ་འདུག་ཟེར་ད་ཞེད་ཞུ་ཞེད་དེ་ཡོད་རེད་བ། སྡུག་བསྔལ་ཞུ་ནས་ད་དེ་འདྲའི་སྡུག་བསྔལ་དེ་ག་འདྲ་སེ་མེད་པ་བཟོ་བ་ཟེར་ན། སྨོན་ལམ་བརྒྱབ་གཞན་དག་ཅིག་བྱས་ནས་ཕན་གྱི་མ་སོང་ཨ། ད་ག་རེ་བྱེད་ཟེར་ན་ད་ཞུན་མར་འདྲ་བོ་ཞིག་སྤར། ཞུན་མར་སྤར་ཅིག་ཁོའི་གནས་ཚུལ་དེ་ཆ་ཚང་མཐོང་། ཨ་ལས་ད་འདི་སྦྲུལ་རེད་མི་འདུག་ཐག་པ་རེད་ཤག་བློ་ཡང་དག་པ་ཅིག་བློ་ཡང་དག་པ་ཅིག་འཁྱེར་ཡོང་དགོས་འདུག་བ། བློ་ཡང་དག་པ་ཅིག་འཁྱེར་ཡོང་བྱས། ཨེ་ནི་བློ་ཡང་དག་པ་དེ་གིས་དེ་ནི་ཨ་ལས་ད་ད་གིན་ངས་མཐོང་ཡ་དེ་རྦད་ནོར་བསྡད་ཤག་ཟེར། ད་དེ་ཐག་པ་རེད་ཤག་མ་གཏོགས་ཅིག་གིས་དེ་ཨེ་ནི་ག་སོགས་རེད། སྦྲུལ་རེད་མི་འདུག་ཟེར། དེ་འདྲའི་བློ་ཅིག་གིས་འཛིན་སྟངས་འགལ་བའི་བློ་ཅིག་འཁྱེར་ཡོང་བྱས། ཨེ་ནི་དེ་ཁོ་མེད་པ་བཟོས་སོང་བ་ད། ཁོ་ད་ག་སེ་མིག་བཙུམ་བསྡད་ནི་མེད་པ་ཆགས་མི་འདུག་བ། སྨོན་ལམ་བརྒྱབ་ནི་མེད་པ་དེ་ཞེད་སྣང་དེ་མེད་པ་ཆགས་མ་སོང་། ག་འདྲས་སེ་མེད་པ་ཆགས་སོང་ན་ཁོ་རྫུན་རྐུབ་འདྲ་བོ་ཞིག་སྟོན་བྱས། ད་གིན་བློ་དེ་རྫུན་རྐུབ་སྟོན་བྱས་དངོས་ཡོད་གནས་ཚུལ་མཐོང་བྱས། ཨེ་ནི་གཞི་ནས་ཨེ་ནི་འོ་ད་དེ་ད་གིན་ངས་མཐོང་བསྡད་ཡ་དང་འཁྲུལ། མཐོང་བསྡད་ཡ་དེ་རྦད་འཁྲུལ་ཤག་ནོར་བསྡད་ཤག་བྱས་ཙང་བློ་ཡང་དག་པ་ཅིག་འཁྱེར་ཡོང་བྱས། བློ་ཡང་དག་པ་དེ་གིས་ད་གིན་བློ་སྡུག་ཅག་དེ་བློ་འཁྲུལ་བསྡད་རྒྱུ་དེ་ཁོ་རྫུན་རྐུབ་འདྲ་བོ་ཞིག་སྟོན་བྱས། ཨེ་ནི་གཞི་ནས་སྡུག་བསྔལ་དེ་མེད་པ་ཆགས་སོང་བ། དེའི་ནང་བཞིན་ཨེ་ནི་ག་སོགས་རེད། ད་ང་ང་ཟེར་འཛིན་བྱས། ང་དེ་པའི་ཚུགས་ཐུབ་བྱས། ཚུགས་ཐུབ་བྱས། སུ་ལ་ཡང་ལྟོས་པ་མེད་པ་ཚུགས་ཐུབ་བྱས། ཧྲང་ངེ་བསྡད་མཁན་ཞིག་དེ་འདྲ་ཞིག་འཛིན་བྱས། སྣང་སྣང་ནས་འཛིན། འཛིན་ནི་འཛིན་ཡོང་ནི་ཆགས་སྡང་སྐྱེ་ཆོག་ད། འཛིན་པ་དེ་ག་ཚོད་ཤུགས་ཆེ་ཡོང་ན་ཆགས་སྡང་སྐྱེ་ཡོང་གི་འདུག་ད་དེའི་ཆགས་སྡང་དེ་མེད་པ་བཟོ་བ་ལ། དང་པོ་ག་འདྲའི་སྣང་གི་འདུག་ལྟ་བ་འདུག་བ། སྣང་ཚུལ་དེ་ལྟ་བྱས། ཨ་ལས་ད་སྣང་སྟངས་དེ་ག་ཚོད་ངས་མ་ང་ཚོ་ཞུས་ཡིན་པ། སྣང་སྟངས་ང་ཚོ་གསུམ་བཞི་སྣང་ག་ཚོད་སྣང་སྟངས་མི་འདྲ་བ་དེ་འདྲ་དང་། ཡང་དགག་བྱ་ངོས་འཛིན་ཡོང་དུས་སྒང་ལ་ག་སོགས་ད་ཕྱིན་ཅི་ལོག་དེ་འདྲ་མང་པོ་ཞིག་སྣང་སོང་ང་། འོ་དེ་སྣང་ཚུལ་ལོག་པ་རེད། ད་ག་འདྲ་ཞིག་སྣང་དགོས་ཟེར་ན། འདུག་བྱས་ནས་ད་ཁ་སང་ཞུས་པ་ནང་བཞིན་རེད། སྒོམ་སྐྱོན། ལྷོད་ལྷོད་བཞུགས། གཟུགས་པོ་དེ་དཔེ་ད་བྱས་ཙང་ང་ཚོ་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་དེ་ད་གཞི་ནས་ཧ་གོ་གི་འདུག་བ། གལ་ཆེན་པོ་ཡིན་པ་དེ། སྒོམ་ཡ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 ་རྒྱབ་བྱས་དོན་དུས་དཔེ་ད་དངོས་གནས་གནད་འགག་སྒང་སླེབས་ཡོང་དུས་གཟུགས་པོའི་བསྡད་སྟངས་ཀྱི་ཞེ་པོ་ཁྱད་པར་འགྲོ་གི་འདུག་བ། གཟུགས་པོ་དེ་ལྷོད་ཤིག་བསྡད་ཡོད་འདུག་བ། ལྷོད་ཤིག་བསྡད་བྱས་མིག་མ་བཙུམ་པ་བྱས། ལྷོད་ལྷོད་ཞིག་བསྡད། ཡིན་ནའི་རིག་པ་ཏོག་ཙམ་སྒྲིམ། དཔེ་ཡིན་ནའི་གཟུགས་པོ་དཔེ་རྩ་སྒྲིམ་ཡོད་མི་འདུག་བ། ལྷོད་ལྷོད་བསྡད་པ་ཡིན་ན་ཁ་སང་ང་ཚོ་སྣང་ཚུལ་ལོག་པ་བཞི་ཡོང་གི་འདུག་བ། དེ་ཡོང་གི་མི་འདུག་བ། ཁ་ཤས་སྣང་ཚུལ་ལོག་པ་ཁ་ཤས་གཟུགས་པོ་རྩ་སྒྲིམ་དྲགས་ནས་ཨ་ནི་ཁོག་པའི་ནང་ལ་ཡང་རྒྱུ་སྐར་དང་སོགས་དེ་འདྲའི་ནག་ཆགས་འདུག་བ། དེ་ནོར་བ་རེད་གསུངས་འདུག་བ། འོ་ད་ག་ནང་བཞིན་ཕྱི་ལོགས་ནས་ནག་ཡོད་རེད་ཡོད་སྣང་ཡོང་གི་འདུག་སྣང་ཞིག་འདུག་བ། དེ་ག་རེ་རེད་འདུག་ཟེར་ན་མིག་བཙུམ་པའི་སྐྱོན་རེད་འདུག་བ། མིག་བཙུམ་དྲགས་ཨ་ནི་ཕྱི་ལོགས་ནག་ཡོད་རེད་འདྲ་བོ་ཞིག་སྣང་བྱས། ད་དེ་མིག་གདངས་པ་ཡིན་ན་དེ་སྐྱོན་དེ་སེལ་ཐུབ་ཀྱི་འདུག་བ། བྱས་ཙང་ད་དུང་ཕར་བྱས་ནས་རྐུན་མ་ལ་དཔེ་སྦྱར་སོང་ཨ། འོ་དེ་འདྲ་བྱས་ནས་ད་རྐུན་མ་དངོས་གནས་དེ་ག་གི་རེད་ཟེར་ན། འོ་ད་འདི་རེད། ད་བེད། ང་ཟེར་ཞིག་སུ་ལ་ལྟོས་པ་མེད་པ་ཧྲང་ངེ་སྣང་བསྡད་ཡ་ཞིག་དེ་འདྲ་ཞིག་སྣང་། ད་དེ་ང་ཚོ་ཁ་ནས་བཤད་དུས་ཡོང་གི་མི་འདུག་བ། ད་སོ་སོ་ཉམས་མྱོང་ཐོག་ནས་ཨ་ནི་མ་འདུག་ཟེར་ཞུ་བྱས་ཨ་ནི་བློ་ལ་འཆར་བཅུག་བྱས་ང་ང་ཟེར་ལབ་ལབ་ཟེར་བ་རེད་འཆར་བཅུག་འཆར་བཅུག་བྱས་ཨ་ནི་འཆར་ཡོང་དུས་ཨ་ནི། ག་ལེ་ལྟ་ན་མ་གཏོགས་དེ་སྤྱིར་བཏང་འཆར་གི་མི་འདུག་བ་ལས་སླ་པོ། རེད་བ། ཨ་ནི་ད་སྨོན་ལམ་རྒྱབ་བྱས་ཙང་ད་འཆར་གི་མ་འོ་ད་འདི་རེད་གནད་འགག་ཞིག་འདི་འདུག་བ། ད་དུང་སྒོམ་རྒྱག་ཡོང་དུས་དང་པོ་ཨ་ལས་སྟོང་ཉིད་རྟོགས་ཡ་ཕར་བཞག་དགག་བྱ་དེ་ག་འདྲ་ཆགས་དགོས། རེད་བ། དགག་བྱ་དེ་ག་འདྲ་ཆགས་ཀྱི་འདུག་མེད་དགག་བྱ་དེ་ཡག་པོ་ཆགས་ཐུབ་མི་འདུག་བ། ད་དེ་ཆགས་མ་ཐུབ་དེ་ནི་ག་རེ་བྱེད་དགོས་ཟེར་ན་ཨ་ནི་སྨོན་ལམ་རྒྱབ་ད་སྐྱབས་འགྲོ་ཡག་པོ་བྱེད། སངས་རྒྱས་ལ་དད་པ་སྐྱེས། སྨོན་ལམ་རྒྱབ། འོ་དེ་འདྲ་བྱས་ནས་དཔེ། གསོལ་བ་ཤུགས་དྲག་ཏུ་བཏབ་ན་ཨ་ནི། དགག་བྱ་སྣང་ཚུལ་དེ་གསལ་རུ་འགྲོ་བ། དགག་བྱ་སྣང་ཚུལ་དེ་ཡག་པོ་གསལ་པོ་ཧ་གོ་ཡོད་ན་ཨ་ནི་ང་ཚོ་མ་ཟེར་ན་འདི་རེད། དཔེར་ན་དམག་རྒྱག་དགོས་ཡོད་ན། ཁ་གཏད་དེ་ཡག་པོ་ཞིག་ངོས་འཛིན་དགོས་རེད་བ། ཁ་གཏད་ངོས་འཛིན་ཡ་འཛིན་མ་ཐུབ་དུས་གང་ན་ཨ་ནི་སུ་ལ་རྒྱག་ག་འགྲོ་བ་ད། རེད་བ། བྱས་ཙང་ད་ལྟ་ཁ་སང་ང་ཚོ་སྒོམ་རྒྱག་ཡ་དེ་ག་རེ་ཟེར་ན་དགག་བྱ་ངོས་འཛིན་དེ་ག་རེ་ཟེར་ན། དགག་བྱ་ངོས་བཟུང་བ་ཟེར་དེ་ག་རེ་ཟེར་ན། ཁ་གཏད་དེ་ཡག་ངོས་བཟུང་དགོས་པ་རེད། ཁ་གཏད་དེ་ཡག་པོ་ཞིག་ཧ་གོ་གསལ་པོ་ཞིག་ཧ་གོ་ན་ད་ཁ་གཏད་དེ་མེད་གཏོར་དགོས་འདུག་བ། རེད་བ། གཏོར་དགོས་དེ་ནང་བཞིན་འདུག་ཟེར་ན་ང་དེ་ག་འདྲས་ཆགས་ཀྱི་འདུག་ལྟ་ཡོང་དུས་སྒང་ལ་ང་དེ་དཔེ་མིང་ཙམ་རྟགས་ཙམ་དེ་འདྲས་ཆགས་ཐུབ་ཡོད་མ་རེད། ང་དེ་སྣོན་པ་རྒྱབ་བྱས་ང་རང་ཚོ་གི་ཁོག་མཐོང་མེད་པ་ནས་དཔེ་ཁོ་ཁ་སོ་ཞེན་པའི་དབང་གིས་བདེན་འཛིན་གྱི་དབང་གིས་ཨ་ནི་ང་ཟེར་དེ་དཔེ་སྣོན་པ་རྒྱབ་བྱས་སྣོན་པ་ཁོ་དཔེ། རྒྱ་ཁ་སོ་པའུན་10་ཟེར་མ་གཏོགས་མེད་ན་པའུན་90་ཐམ་པ་སྣོན་པ་རྒྱག་ད། སྣོན་པ་ཞུ་རྒྱག་དེ་རྒྱག་ཡོང་དུས་ད། བེད་ནོར་དེ་ཡོད་ད། འོ་བྱས་ཙང་ད། མི་འདུག་ཟེར་འདྲའི་ང་དེ་ཁྱོན་ནས་མི་འདུག་ཟེར་པའི་བློས་པའི་ངེས་པ་གཏིང་ནས་འདྲོངས་ཡོང་དུས་ཨེ་ནི་ཕྱིན་སྟོང་ཉིད་རྟོགས་དེ་ཟེར་གྱི་འདུག་བ། བྱས་ཙང་འོ་དེ་འདྲ་བྱེད་དུས་ད་མོ་ཐུགས་སྨོན་གནང་དགོས་རེད། བྱས་ཙང་ཐུགས་སྨོན་མང་པོ་གནང་རྗེས། འོ་ཁ་ས། ཨ་ནི་སླེབས་ཡོང་དུས་སྐྱབས་འགྲོ་སངས་རྒྱས་ལ་སྐྱབས་འགྲོ་ཡག་པོ་བྱས་ནས་ད་ག་ནང་བཞིན་གྱི་པའི་ད་དགེ་ལུགས་པ་ཡིན་ན་རྗེ་བླ་མ། ད་ག་ནང་བཞིན་རྙིང་མ་ཡིན་ན་ནི་སློབ་དཔོན་པད་མ་འབྱུང་གནས། ད་ག་ནང་བཞིན་ས་སྐྱ་ཡིན་ན་འོ་ད་འོ་ཨ་ནི་ད་ལྟ་ཁ་ས་ས་སྐྱ་གོང་མ་ལྔ་རྣམ་ལྔ། འོ་ད་ག་ནང་བཞིན་གྱི་ཅིག་དེ་ནི་འོ་རེད། ད་རྙིང་མ་ཡིན་ན་མཁན་སློབ་ཆོས་གསུམ་རེད་བ། འོ་ས་སྐྱ་ཡིན་ན་ཨ་ནི་ད་གོང་མ་རྣམ་ལྔ། ས་སྐྱ་གོང་མ་རྣམ་ལྔ་བྱས། ཨ་ནི་ད་ག་ནང་བཞིན་གྱི་བཀའ་བརྒྱུད་ཡིན་ན་ནི་དེ་ནི་མར་མི་དྭགས་གསུམ། རེད་བ། ཨ་ནི་དགེ་ལུགས་ཡིན་ན་ནི་རྗེ་ཙོང་ཁ་པ་ཡབ་སྲས་གསུམ། འོ་དེ་ལ་སོགས་པའི་དེ་ནི་ད་གང་ག་སྐྱབས་ཡུལ་གང་ག་རེད་བ། ཨ་ནི་བཀའ་གདམས། འོ། ཇོ་བོ་རྗེ་དང་། ཨ་ནི་ད་ག་ནང་བཞིན་ཇོ་བོ་ཡབ་སྲས། འོ་དེ་འདྲས་ཀྱི་ཕྱིན་ད་ག་ཚད་ཨ་ནི་ད་ག་ནང་བཞིན་ད་དེང་སང་གསར་བ་གསར་དུ་ད་ཇོ་ནང་ཡོད་རེད་བ། འོ་ད་ཇོ་ནང་པའི་གི་དེ་ནི་འོ་བླ་མ་འོ་དེ་དག་གི་དེ་ནི་དེ་དག་ཡར་གསལ་བཏབ། དེ་དག་ལ་གསོལ་བ་བཏབ། འོ་གསོལ་བ་བཏབ་བྱས་དེ་ནི་སྐྱབས་འགྲོ་བྱས། འོ་དེ་འདྲ་བྱས་པས་ན་ནི་སོ་སོ་ལ་ཡ་སྟོང་ཉིད་རྟོགས་ཡ་ལ་ཡ་ག་སོགས་ད་དགག་བྱ་དེ་ཚོ་ཡག་པོ་ཆགས་ཡ་དང་། སྟོང་ཉིད་རྟོགས་ཡ་ག་སོགས་ཅིག་གསལ་གསལ་རུ་ཆགས་ཡ་གི་འོ་དེ་འདྲའི་གི་དགེ་མཚན་ཤུགས་ཆེན་ག་ས་དགེ་མཚན་ཆེན་པོ་འདུག་བ། འོ་དེ་འདྲ་ཡོད་ས་རེད། འོ་འདུག་བྱས། འོ་དེ་འདྲ་བྱས། ད་དེ་ནས་ག་བ་སླེབས་སོང་། འོ་དེ་འདྲ་བྱས་བྱས་ད་དགག་བྱ་ད་གནད་བཞི་ཟེར་ཡོད་རེད། དགག་བྱ་གནད་བཞི་ཟེར་དེ། ལམ་རིམ་ཆེན་མོ་ནང་ལ་ཡོད་ཡོད་རེད་དེ། ཐོར་དེ་ཡོད་གསལ་པོ་གསུངས་ཡོད་མ་རེད། གནད་བཞི་གསལ་པོ་གསུངས་ཡོད་མ་རེད། བྱས་ཙང་ལམ་རིམ་འབྲིང་པོ་ནང་ལ་ཡ། འབྲིང་པོ་ཟེར་ན་འདྲ། སྐབས་འགའ་ལ་ཆུང་ངུ་གསུང་གི་རེད། འོ་ལམ་རིམ་ད་འབྲིང་པོ་ནང་ལ་ཡ་ག་རེ་ཡོད་ཟེར་ན། འོ་གནད་བཞི་གསལ་པོ་ཞིག་གསུངས་ཡོད་རེད། འོ་གནད་བཞི་དང་པོ་དགག་བྱ་ངེས་པའི་གནད། ད་ངས་མར་ཀློག་བཞག་ན་འགྲིག་གི་འདུག་བ། དགག་བྱ་ངེས་པའི་གནད། དེ་ནས་དེ་ཞུ་བ། འོ་དེ། གནད་བཞི་ཡོད་པའི་དང་པོ་ནི་རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པར་བྱ་སྟེ། བྱ་བ་སྟེ། དེ་ནི་སྔར་བཤད་ཟིན་སོ། ད་ག་ཚོད་དགག་བྱ་ངེས་པའི་གནད་རེད། དགག་བྱ་ངེས་པའི་གནད་དེ་གཅིག་རེད། ད་གཉིས་པ་དེ་གང་ཟག་དེ་རང་བཞིན་གྱིས་གྲུབ་ན་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་རུང་དུ་གྲུབ་མོད་ཀྱི། དེ་གཉིས་ལས་གཞན་གྲུབ་ཐབས་མེད་པས་ཐག་བཅད་པ། མེད་པར་ཐག་བཅད་པ། ད་ག་ཟེར་འདིར་གཉིས་པ་དེ་འདི་རེད། དང་པོ་དེ་དགག་བྱ་དེ་ཡག་པོ་ངོས་ཟིན་དགོས་དང་། དམག་དང་མ་སོང་རྒྱབ་དུས་ཁ་གཏད་དེ་ཡག་པོ་བྱེད། དགྲ་ཟླ་དེ་ཡག་པོ་ཞིག་ངོས་ཟིན། དང་པོ་དེ། གནད་དང་པོ་དེ། དགག་བྱ་ངེས་པའི་གནད་ཟེར། གཉིས་པ་དེ་ཁྱབ་པ་ངེས་པའི་གནད་ཟེར། ཁྱབ་པ་ངེས་པའི་གནད་ཟེར་དེ་ཐག་བཅད་དེ་རེད། ད་ཡོད་ན། ཡང་མིན་ན་གཅིག་ཡིན་དགོས་རེད། ཡང་མིན་ན་ཐ་དད་ཡིན་དགོས་རེད། གཅིག་དང་ཐ་དད། གཅིག་དང་ཐ་དད་ཟེར་ན་ག་རེ། མཁྱེན་འདུག་གཅིག་དང་གཅིག་མ་ཡིན་པ་ཟེར་འདི་རེད། ཡང་མིན་ན་ཆོས་ག་འདྲ་བྱས་ན་འདི་ག་རེ་ཟེར་གཅིག་རེད་བ། ད་འདིའི་གཉིས་ཟེར་དུས་ཐ་དད་རེད་བ། ཁ་ཁ། ཡང་མིན་ན་གཅིག་ཡིན་དགོས་རེད། ཡང་མིན་ན་ཁ་ཁ་ཡིན་དགོས་རེད། རེད་བ། འོ་བྱས་ཙང་དེ་ཡིན་དུས་ད། དེ་འདྲའི་ང་དེ་ད་ལྟ་ང་ལ་ང་ཆགས་བསྡད་ཀྱི་ང་དེ། འོ། དངོས་ཡོད་གནས་ཚུལ་དང་མི་མཐུན་པའི་ང་ཅིག་ཡོད་རེད་ད། ཚུགས་ཐུབ་ཀྱི་ང་དེ་ཡོད་མ་རེད། བྱས་ཙང་དེ་འདྲའི་ང་དེ་ཡོད་ན། ཨེ་ནི། ཁོ་རང་གི་ཁོ་རང་བཏགས་ས་གི་གདགས་གཞི་སྦྱོར་བ། གདགས་གཞི་ཕུང་པོ་དེ་དང་ཡང་མིན་ན་གཅིག་ཡིན་དགོས་རེད། ཡང་མིན་ན་ཐ་དད་ཡིན་དགོས་རེད། འོ་ད་གདགས་གཞི་ཕུང་པོ་དེ་གཅིག་ཡང་རེད་མི་འདུག་འོ་རེད་ད། ཡིན་དགོས་རེད། བྱས་ཙང་ད་བདེན་པར་ཡོད་ན། ང་དེ་འདྲའི་ང་དེ་ང་ལ་ཆགས་པ་ནང་བཞིན་ཡོད་ན། ཕུང་པོ་དང་ཡང་མིན་ན་གཅིག་ཡིན་དགོས་རེད། ཡང་མིན་ན་ཕུང་པོ་དང་ཐ་དད་ཡིན་དགོས་རེད། ག་རེ་རེད་ཟེར་ན། ཡོད་སྤྱིར་བཏང་གི་ཡོད་ན། ཡོད་ཚུན་ཆད་གཅིག་དང་ཐ་དད་གང་རུང་ཡིན་དགོས་འདུག་བ། དེ་ཡིན་ཙང་བདེན་པར་ཡོད་ན་ཡང་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་ཡོད་དགོས་རེད། ཐག་བཅད་དེ་ད། ཡང་མིན་ན་གཅིག་ཡིན་དགོས་རེད། ཡང་མིན་ན་ཁ་ཁ་ཡིན་དགོས་རེད། དེ་གཉིས་གང་རུང་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་ཅིག་རེད་ད། གནད་གཉིས་པ་དེ་རེད། ད་གནད་གསུམ་པ་དེ་ག་རེ་ཟེར་ན། བདེན་པའི། ད་བརྟག་དཔྱད་བྱས་རེད་བ། ད་བརྟག་དཔྱད་བྱས་དུས་ཡ་ད་དེ་འདྲའི་ང་དེ་ང་ལ་སྣང་ཡ་ང་དེ། ཕུང་པོ་དང་། རེད་བ། གཙོ་བོ་གཟུགས་ཀྱི་ཕུང་པོ་བསམ་དང་། ང་ལ་སྣང་ཡ་གི་ང་དེ་ང་དེ་དང་གཟུགས་ཀྱི་ཕུང་པོ་དང་གཟུགས་ཀྱི་ཕུང་པོ་གཉིས་དེ་གཅིག་རེད་དོ་ཐ་དད་རེད་ཤག་རེད་བ། ཕུང་པོ་ཟེར་ན་གདགས་གཞི་རེད། གདགས་གཞི་ད་མཁྱེན་གྱི་འདུག་པས། དཔེར་ན། ཤིང་རྟའི་ཡན་ལག་ཡོད་རེད་བ། ད་མོ་ཊ་འདྲ་བོ་ཆ་བཞག་ན་ཤིང་རྟ་ཟེར་ན་ཏོག་ཙམ་ད་དཔེ་དེ་རྙིང་པ་འདྲ་བོ་ཆགས་ཀྱི་འདུག་ད་མོ་ཊ་ཀར་འདུག་བ་ང་ཚོ་ཆིབས་འགྲུལ། མོ་ཊ་ཀར་དེ་ལ། ཀར་དེ་ལ་ཡ་ཀར་ཟེར་མིང་བཏགས་རེད་བ། ད་ང་ཚོ་རེད་བ། མོ་ཊ་ཟེར་མིང་བཏགས་ཀྱི་འདུག་བ། དེ་ཚོགས་ཙམ་དེ་ལ་ནི་མིང་བཏགས་རེད་བ། ཨོ་བྱས་ཙང་། ད་ངས་ཅིག་ལབ་དགོས་དྲན་ཟེར་ཏེ། ཨོ་རེད། བྱས་ཙང་ད་མིང་བཏགས་ས་གདགས་གཞི་དེ་ག་ཟེར་ན་དེ། ཁོའི་ཡན་ལག་དེ་ཚོ་གང་ག་རེད་བ་ད། གང་འཁོར་ལོ་དང་དེ་ཚོ་གང་ག་ཚོགས་ཙམ་དེ་རེད་བ། གདགས་གཞི་དེ་རེད་བ། ཨོ་དེ་ལ་ག་རེ་མིང་བཏགས་ཟེར་ན་ཁོ་ཚོས་ཀར་ཟེར་མིང་བཏགས་ཡོང་དོ། ཀར་ཟེར་མོ་ཊ་ཟེར་མིང་བཏགས་རེད་བ། ཨོ་མིང་བཏགས་བྱས་ད། ད་གལ་ཏེ་ཀར་ཟེར་ཡ་དེ། ཨེ་འདི་གི་འཁོར་ལོ་དང་ད་དེ་ཚོ་ཆ་ཤས་ཀྱི་མོ་ཊ་ཆ་ཤས་དང་གཅིག་པ་ཡིན་ན་གཅིག་ཡིན་ན། ད་མོ་ཊ་ལ་ཆ་ཤས་མང་པོ་ཡོད་རེད་བ་ད། རེད་བ། མོ་ཊ་ལ་ཡིན་ན་ལག་པའི་འཁོར་ལོ་བསྐོར་ཡ་དེ་ཡོད་རེད། ད་ག་ནང་བཞིན་འཁོར་ལོ་འདུག་བ། འཁོར་ལོ་ཡོད་རེད། སྒོ་ཡོད་རེད། ཤེལ་སྒོ་ཡོད་རེད། ཆ་ཤས་ཞེ་པོ་ཆ་ཤས་ཕལ་ཆེར་བརྒྱ་ཕྲག་མང་པོ་འདུག་བ། ད་གལ་ཏེ་མོ་ཊ་དེ་དང་། ང་ཚོ་མོ་ཊ་ཀར་ཟེར་དེ་དང་། ད་ཀར་གྱི་ཆ་ཤས་གཉིས་པོ་དེ། རེད་བ། ད་ཨ་ལས་ཀར་ཟེར་ན་ཏོག་ཙམ་འགྲིག་གི་མི་འདུག་ཏོག་ཙམ་ཞུ་བ་ངས་རླངས་འཁོར་ག་རེ་བསམ་བཏང་ན་ཡག་ས་རེད། ང་ཚོ་ཏོག་ཙམ་རྒྱ་གར་གྱི་རླངས་འཁོར་ག་རེ་དེ་སྙིང་རྗེ་པོ་འདུག་བ། རླངས་འཁོར་ག་རེ་ཟེར་བ་ང་ཚོ་མིང་བཏགས་རེད་བ་ད། རེད་བ། ད་རླངས་འཁོར་ག་རེ་ཟེར་དུས་འཁོར་ལོ་དང་ཤིང་དང་ད་དུང་གང་ག་ཚོགས་པ་དེ་ལ་བཏགས་འདུག་བ། ད་རླངས་འཁོར་ག་རེ་ཟེར་དེ་མིང་རེད་བ། རླངས་འཁོར་ག་རེ་ཟེར་དེ་མིང་རེད་བ། ད་དེ་གི་བཏགས་ས་དེ་ག་རེ་ཟེར་ན། རླངས་འཁོར་ག་རེ་གི་འཁོར་ལོ་དང་། འོ་ད་ཤིང་དེ་ཚོ་གང་ག་ད་མང་པོ་ཞིག་འདུག་བ། དེ་གང་ག་རེད་བ། ད་རླངས་འཁོར་ག་རེ་ལ་སྒོ་གཅིག་གཅིག་སྐྱོན་ར་སྒོ་གཅིག་གཅིག་འོ་ཐུགས་རྗེ་ཆེ། ད་རླངས་འཁོར་ག་རེ་དང་། གལ་ཏེ་རླངས་འཁོར་ག་རེ་གི་ཆ་ཤས་གཉིས་པོ་དེ་གཅིག་ཡིན་ན་ནི་སྐྱོན་ག་རེ་ཡོད་ས་རེད། གཅིག་ཡིན་ན་ད་རླངས་འཁོར་ག་རེ་གི་ཆ་ཤས་མང་པོ་འདུག་བ། འཁོར་ལོ་གཉིས་འདུག་དེ་ནི་རྩིབས་འདུག་རྩིབས་མང་པོ་ཞེ་པོ་ཅིག་འདུག་ད་ག་ནང་བཞིན་གྱི་དེ་ག་སོགས་རེད། རེད་བ། དེ་གཉའ་ཤིང་སྐས། གཉའ་ཤིང་འདུག་ད་དེ་ཚོ་མང་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ད་རླངས་འཁོར་ག་རེ་དང་ཨ་ནི་དེ་གི་ཆ་ཤས་ག་ས། ཆ་ཤས་གཉིས་པོ་དེ་གཅིག་ཡིན་ན། ད་རླངས་འཁོར་ག་རེ་མང་པོ་ཞེ་པོ་ཆགས་པ་ད། རེད་བ། ཆ་ཤས་མང་པོ་ཡོད་པ་ནང་བཞིན་རླངས་འཁོར་ག་རེ་ཡང་མང་པོ་ཞེ་པོ་ཆགས་པ་འདུག་བ། ཨོ་རྟ་ག་རེ་ཟེར་ན་འདྲ། རླངས་འཁོར་ག་རེ་ཟེར་ན་འདྲ། ཤིང་རྟ། ད་ཚིག་ཡག་པོ་བེད་སྤྱོད་བཏང་ན་ཤིང་རྟ་རེད། ད་བོད་སྐད་གཙང་མ་བརྒྱབ་ན་ཤིང་རྟ། རེད་བ། ཨོ་ཤིང་རྟ། ཤིང་རྟའི་ཡན་ལག་དེ་ཚོ། ཤིང་རྟའི་ཡན་ལག་དེ་ཚོ། ཤིང་རྟའི་ཡན་ལག་དང་ཤིང་རྟ་གཉིས་པོ་དེ་གཅིག་ཡིན་ན། ཨེ་ནི་ཤིང་རྟ་ལ་ཡན་ལག་མང་པོ་ཡོད་པ་ནང་བཞིན། ཨེ་ནི་ཤིང་རྟ་ཡང་མང་པོ་ཡོད་དགོས་རེད། ཤིང་རྟ་གཅིག་མ་གཏོགས་ཡོད་མ་རེད་བ། རེད་བ། ཤིང་རྟ་གཅིག་མ་གཏོགས་མི་འདུག་བ། ཨོ་འདི་དེ་འདྲའི་སྐྱོན་ཡོང་གི་འདུག་སྐྱོན་ཡོང་གི་ཡོད་ཙང་ད། ཤིང་རྟའི་ཡན་ལག་དང་ཤིང་རྟ་གཉིས་གཅིག་རེད་མི་འདུག་རེད་བ། གཅིག་མ་ཡིན་ཙང་ད་བདེན་པར་གྲུབ་པའི་གཅིག་ཡིན་གྱི་མ་རེད། ཡོང་ཤེས་ཀྱི་མ་རེད། ཨོ་དེ་འདྲས་འགྲོ་གི་འདུག་བ། དེ་ལ་ཨ་ནི་བདེན་པའི་ཆིག་དྲིལ་དུ་གྲུབ་པ། ད་དེ་འདྲའི་ང་ད་གིན་ང་ལ་ཆ་ཡ་ང་དེ། ཨོ། ཡོད་ན། ཕུང་པོ་དང་གཅིག་དང་། ཐ་དད་གང་རུང་དུ་ཡོད་དགོས་རེད། གཉིས་པ་དེ་བྱས། གནད་གཉིས་པ་བྱས། གསུམ་པ་དེ། ད་ཕུང་པོ་དང་གཅིག་ཏུ་ཡོད་རེད་པས་ཟེར་ན་མི་འདུག་ཟེར། ཕུང་པོ་དང་གཅིག་ཡིན་ན་ནི་ཕུང་པོ་མང་པོ། ཕུང་པོའི་ཆ་ཤས་མང་པོ་ཡོད་པ་ནང་བཞིན། ཨ་ནི་ག་ས། ཨ་ནི་ང་ཡང་མང་པོ་ཡོད་དགོས་ཕྱིར་ང་ཟེར་དེ་གཅིག་མ་གཏོགས་ཡོད་མ་རེད་བ། དེ་རེད། ད་ཕུང་པོ་དང་ཐ་དད་རེད་པས་ཟེར་ན་བདེན་པར་གྲུབ་པའི་ཐ་དད་རེད་པས་ཟེར། ད་སྤྱིར་བཏང་ཁ་ཁ་རེད་བ། གཟུགས་དང་ཕུང་པོ་གཉིས། ང་དང་ང་ཡི་ཕུང་པོ་གཉིས་ཁ་ཁ་རེད་བ། ཡིན་ན་བདེན་པར་གྲུབ་པའི་ཁ་ཁ་མ་རེད། བདེན་པར་གྲུབ་པའི་ཁ་ཁ་ཟེར་དེ་ག་རེ་ཟེར་བ་ཟེར་ན། དེ་རེད་ད། བདེན་པར་གྲུབ་པ་ཟེར་དེ་དཔེ་རང་དབང་བ་ཚུགས་ཐུབ། སུ་ལ་ལྟོས་མེད་ཀྱི། ལྟོས་མེད་ཀྱི་དཔེར་ན་ད། འདི་དཀར་ཡོལ་འདི་དང་། མིག་ཤེལ་གྱི་དེ། ག་སོགས་ད་ཤུབས་དེ་གཉིས་གཉིས། ཁ་ཁ་རེད་བ། ཁོ་གཉིས་འབྲེལ་བ་ཁྱོན་ནས་མི་འདུག་བ་ད། སྤྱིར་བཏང་བྱས་པ་ཡིན་ན་འབྲེལ་བ་ཁྱོན་ནས་མི་འདུག་བ། འདི་ནང་བཞིན་ཆགས་པ་ད། གལ་ཏེ་ང་དང་ངའི་གི་ང་ཟེར་ཡ་དང་ང་ཚོ་ཨའི་ཟེར་དེ་དང་ཨ་ནི་ཕུང་པོ་སྦྱོར་བ་ཨེ་གི་རི་གེ་ཊི་ཟེར་དོ། ཁོ་གཉིས་གཉིས་ཁ་ཁ་ཡིན་ན་བདེན་པར་གྲུབ་པའི་ཁ་ཁ་ཡིན་ན། འོ་འདི་ནང་བཞིན་འདི་གཉིས་གཉིས་ནང་བཞིན་དཔེ་འབྲེལ་བ་ཁྱོན་ནས་མེད་མཁན་ཁ་ཁ་ཅིག་དགོས་རེད། དེ་ཡིན་ན་ད་སྐྱོན་མང་པོ་བཏང་ཡོད་ད། དེ་འདྲ་ཡིན་ན་ཨ་ནི་དཔེ་ད། ད་ཁ་སོར། ཁ་ས་ད་ད་དེ། ད་དེ་ལ་སྐྱོན་མང་པོ་བཏང་ཡོད་དེ་ཞུ་བ་ངས་འདི་ལྟ་བ། ཨ་ནི་ཁ་སོར་ད་ད་དེ། གཞན་གྱིས་བསལ་ལ་གཞན་གྱིས་བསལ་བར་འགྱུར་ཟེར་དེ་དེ་ནང་བཞིན་དེ་ནང་བཞིན་གྱི་ཨ་ནི། དཔེར་ན་རེད་བ། ལས་བསགས་མཁན་དེ་དང་། ཨོ་ད་ཨ་ལེ་ཡོད་ཤོག་ད་ངས་ང་ཡག་པོ་དྲན་མ་སོང་ཡ། ད་ངས་ཅིག་བལྟ་བ་ད་དེ། ཁ་སང་ང་ཞིབ་ཚགས་ཅིག་བལྟ་རྒྱུ་མ་བྱུང་། ག་བ་ལས་སོང་། དེ་འདུག་བ། ད་ངས་ཀློག་གི་ཡིན་ད་རེད་བ། ཀློག་བྱས་ནི་འདུག་ག་ལེ་སི་གསན་ཤོག་གནད་བཞི་ཡོད་པའི་དང་པོ་ནི་རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པར་བྱ་བ་སྟེ། དེ་ནི་སྔར་བཤད་ཟིན་ཏོ། ད་དགག་བྱ་ངེས་ཡ་དེ་བྱས་རེད་བ། རྐུན་མ་ངོས་ཟིན་ཡ་དང་། དགྲ་ཟླ་ངོས་ཟིན་ཡ་དེ་བྱས། ད་གང་ཟག་དེ་རང་བཞིན་གྱིས་གྲུབ་ན་ཕུང་པོ་དང་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་ཀྱི། དེ་གཉིས་ལས་གཞན་གྲུབ་ཐབས་མེད་པར་ཐག་བཅད་པ། གཉིས་པ་དེ་བྱས། གནད་གཉིས་པ་དེ། ད་གལ་ཏེ་གང་ཟག་ཟེར་དེ་ཡོད་ན། གང་ཟག་དེ་རང་བཞིན་གྱིས་ཡོད་ན། ཡང་མིན་ན་ཕུང་པོ་དང་གཅིག་ཡིན་དགོས་རེད། ཡང་མིན་ན་ཕུང་པོ་དང་ཐ་དད་ཡིན་དགོས་རེད། དེ་ཐག་བཅད་ཡ་དེ་རེད། རེད་སོ། དེའི་ཕྱིར། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། གང་ཟག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་པ་ལ་གནོད་པ་མཐོང་བའོ། ད་གང་ཟག་དང་ཕུང་པོ་གཉིས་དེ། ཨ་ནི་རང་བཞིན་གྱིས་གྲུབ་པའི་ཨ་ནི་གཅིག་ཡིན་པ་ལ་ཨ་ནི་གནོད་བྱེད་མཐོང་ཡ་དེ་གནད་གསུམ་པ་དེ་བྱས། ད་དེ་ནས་དེ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ལ་གནོད་བྱེད་ལེགས་པར་མཐོང་བའོ། གནོད་དེ་བཞི་པ་དེ་རེད་ད། དེ་བཞི་པ་དེ། ཨོ་དེ་བཞི་དེ་ལ་ཨ་ནི་གནད་བཞི། ད་གནད་བཞི་དེ་མཁྱེན་སོང་ཡ། དང་པོ་དེ་ལ་ཡ་དེ་རེད། དགག་བྱ་ངེས་པའི་གནད། ཨ་ནི། ཁྱབ་པ་ངེས་པའི་གནད། ཁྱབ་པ་ངེས་པ་ཟེར་ཡ་དེ་ད་གང་ཅི། ཡོད་ན་གཅིག་དང་ཐ་དད་གང་རུང་ཡིན་དགོས། དེ་ནང་བཞིན་བདེན་པར་ཡོད་ན་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་ཡིན་དགོས་རེད། ད་ལས་སླ་པོ་རང་ཡོད་མ་རེད། ད་ཡིན་ན་ཏེས་ཨ་ལེ་ད་ག་གསུངས་དང་ག་ལེ་ཡོད་ལེ་ཡོད་རེད། དེ་བྱས་ཨ་ནི་གསུམ་པ་དེ་བདེན་པའི་གཅིག་བྲལ་དུ་བདེན་པར་གྲུབ་པའི་གཅིག་ཏུ་དེ་འདུག་བ། གསུམ་པ་ནི་གང་ཟག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་གཅིག་ཡིན་པ་ལ་གནོད་པ་མཐོང་བ། གནོད་བྱེད་མཐོང་བ། ཨ་ནི་བཞི་པ་དེ་གང་ཟག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ལ་གནོད་བྱེད་མཐོང་བ། འོ་དེ་འདྲ་བྱས་ནས་ད་བཞི་དེ་རེད། ད་ང་ཚོ་གྲྭ་ས་ནང་ལ་ཡིན་ན་རེད་བ། དཔེ་ཆ་བྱས་ཙང་ངས་དེ་གནད་འགག་ཞིག་ཡོད་རེད། གྲྭ་ས་ནང་ཡིན་ན་དཔེ་ཆ་ཁྲིད་དུས་སྒང་ལ་དཔེ་ལས་སླ་པོ་ཡོད་རེད། ག་ཚོད་ཁོང་ཚོ་ཧ་གོ་གི་རེད་བ། ད་མི་མང་ལ་དཔེ་ཆ་ཁྲིད་དུས་སྒང་ལ་ག་རེ་དཀའ་ལས་འདུག་ཟེར་ན། ད་ཁོང་ཚོ་དེ་ཐ་སྙད་དེ་ཚོ་ཧ་གོ་གི་ཡོད་མ་རེད་བ། ཨ་ནི་དེ་ནི་ཁྲིད་ཡིན་དུས་དཔེ་དཀའ་ལས་འདུག་བ། ག་འདྲས་ཁྲིད་དགོས་ཡོད་ན་ཟེར་ན་ད། དཔེ་དེ་ཅིག་ཁ་ནང་ལ་མར་སྤྲད་ཡ་ར་བྱས་ད་ངས་སྤྲད་ས་རེད་འདུག་ད་ཚིག་དེ་ལབ་ཡོང་དུས་ག་ལ་ཨ་ནི་ཁོ་ཁག་པོ་ཞིག་འདུག་བ་དེ། བྱས་ཙང་ཡང་རྣམ་པ་ཚོ་འདི་ཟེར་གི་ར་ད་ཁོ་ཁ་ཁོ་དེ་ལབ་ཐུབ་མི་འདུག་ས་དེ་འདྲ་དགོངས་ཀྱི་ཡོད་མ་འདྲ། ག་རེ་ཟེར་ན། འདི་ཁོ་ཚིག་ལས་སླ་པོ་ཞིག་འཚོལ་དགོས་འདུག་བ། ཚིག་ལས་སླ་པོ་ཅིག་འཚོལ། ད་ག་ནས་ཅིག་གོ་བདེ་པོ་ཅིག་བཟོས་དུས་དཔེ་དཀའ་ལས་འདུག་དེ། དེ་ཡིན་དུས་གྲྭ་ས་ལ་དཔེ་ཆ་ཁྲིད་དེ་ཞེ་པོ་ལས་སླ་པོ་རེད། དངོས་གནས་རེད། ག་ས་གོ་ས་གང་ག་ཧ་གོ་དེ་གཅིག་བཏང་གཉིས་བཏང་ལས་ལ་ཞུས། དེ་ནས་ད་དབྱིངས་ཕར་ཅིག་རྟགས་གསལ་བཏང་ཡ་དང་དེ་འདྲའི་ཞུ་ཅིག་དབྱིངས་ཕར་ཞིག་འདུག་བ། ད་མི་མང་ལ་ཁྲིད་ཏོག་ཙམ་ཁག་པོ་འདུག་བ། བཤད་ན་ད་བདེན་པའི་གཅིག་བྲལ་ཟེར་དུས་ཚོད་ལས་སླ་པོ་རེད། ཅེས་གནད་དེ་ཚོ་ལས་སླ་པོ་རེད། དང་པོ་དེ་ལ་དང་པོ་ལ་ག་ས་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། བདེན་པའི་གཅིག་བྲལ་དུ་ངེས་པའི་གནད། བདེན་པའི་དུ་བྲལ་དུ་ངེས་པའི་གནད། འོ་དེ་འདྲ་ཞིག་གནད་བཞི་དེ། གནད་འགག་བཞི་དེ་རེད། ད་གནད་འགག་བཞི་དེ་ཧ་གོ་རེད། གནད་འགག་བཞི་དེ་མ་ཤེས་ན་སྟོང་ཉིད་རྟོགས་ཐུབ་ཀྱི་མི་འདུག་རྟོགས་ཐུབ་ཀྱི་མ་རེད། གནད་འགག་བཞི་དེ་ཤེས་པ་ཡིན་ན་སྟོང་ཉིད་རྟོགས་ཐུབ་ཀྱི་རེད་གསུངས་འདུག་བ། གནད་འགག་བཞི་གནད་འགག་ཆེན་པོ་འདུག་བ། བྱས་ཙང་ཀ་ངས་ཅིག་ཞུ་དགོས་དྲན་སོང་ནས་ད་བྱས་མི་འདུག་ཐབས་ལམ་ཡག་པོ་འཚོལ་དགོས་འདུག་བ། ཡ་ཡ་ད་ཨ་ལེ་ད་འགྲིག་ཤག་ད་དེ་རིང་དེ་འདྲའི་ར་ཅིག་ཡིན་ས་རེད། དེ་འདྲའི་ར་ཅིག་ཡིན་ཕྱིན་ང་ཚོ་དེ་རྗེས་མ་དེ་ལ་ཏོག་ཙམ་བཏང་ཨ་ཐུ་མ་ཐུ་ཅིག་བཏང་དགོས་རེད་བ། ཡ་ཡ་ད་དེ་རིང་བཞག་ཤག་ད་དེ་ད་དེ་རིང་དེ་བཞག་ཤག་ཨ་ནི་རྣམ་པ་ཚོ་དྲི་བ་ཡོད་པས་འོ་ན། རེད་རེད་རེད། རྣམ་པ་ཚོ་ཁྱེད་རྣམ། རེད་རེད་རེད། ཆ་ཚང་ཚང་ཡོད། རེད་རེད་རེད། རེད་རེད། རེད་རེད། ཡ་ཡ་འདི་རྣམ་པ་ཚོ་འདི་བསྣམས་ཤོག་ད། ཁ་སང་འདི་མེ་མོ་རི་མ་རེད། མེ་མོ་རི་སི་ཊིག་བསྣམས་ཤོག་ད་ངས་ཕུལ། ཡ་ཡ་ད་འོ་ན་བཞག་ཤོག་དེ་རིང་ང་ཁ་སང་ཞུ་ཐང་ཆད་དེ་དེ་རིང་ཏོག་ཙམ་དྲག་བྱུང་ཤག་ད་ཅིག་ལྷ་དང་བླ་མའི་ཏོག་ཙམ་སྐྱོབ་དགོས་ས་རེད་ད་ཡིན་ན། ཡ་ཡ། ཨོ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་བཞིན་དུ། གནས་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་ངན་འགྲོ་ཐམས་ཅད་རྟག་ཏུ་གདུང་བ་དང་། བྱང་ཆུབ་སེམས་དཔའ་གང་ན་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར།